དགེ་བཤེས་རྣམ་པ་གཉིས་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་བཞུགས་ཡོད། ད་དེ་རིང་གི་བརྗོད་གཞི་དེ། དལ་འབྱོར་ངོས་བཟུང་བ་དོན་ཆེ་བ། ཨ་ནི་རྙེད་དཀའ་བ་ཟེར་བ་དེ་འདྲའི་ས་བཅད་གསུམ་སྒོ་ནས་ད་སྐྱེ་ཐོག་གི་དལ་བརྒྱད་འབྱོར་བཅུ་ཚང་བ་ཟེར་བ་དེའི་སྐོར་ལ། ཨ་ནི་ངེད་ཚོ་གི་སྐྱེ་ཐོག་གི་འདི་མི་ནི་སོ་ཊ། ཨ་ནི་ལམ་རིམ་འཛིན་གྲྭ་དེ་ད་དེའི་སློབ་ཚན་དེ་སོང་ཟིན་པ་རེད། ད་དེ་སོང་ཟིན་དུས་ད་ཀྱི་མ་འོངས་པ་ལ་ཀྱི་ད་ག་རེ་ཟེར་གི་རེད། བསམ་བློ་གཏོང་ས་ཟེར་དགོས་ན་སྡོམ་ཟེར་དགོས་ན། དེ་འདྲས་ཀྱི་དགེ་བཤེས་རྣམ་པ་གཉིས་ཀས། ཨ་ནི་དང་པོ་དོན་ཚན་དེ་ལ་དགེ་བཤེས་ཐོགས་མེད་ལགས་ཀྱིས་གསུངས་ཀྱི་དལ་འབྱོར་ངོས་བཟུང་བ་ཟེར། ཨ་ནི་ད་ཀྱི་སྐར་མ་10་15་ནང་ལ་ཨེ་འདྲས་ཚར་ཡག་འོ་ཅོག་ཀྱི། དེ་ནས་དེའི་འོག་དེ་ནས་ལ་རྒན་ལིང་ཤེད་ཀྱིས་ཨ་ནི་དེ་ནས་ལ་མར་དྲི་བ་དྲིས་ལན་གྱི་སྟེང་ནས་ཨེ་འདྲས་ཀྱི་འགྲོ་ཡག་ཡིན། ཨ་ནི་དགེ་བཤེས་ཐོགས་མེད་ལགས་དེ་ནས་མར་ཅིག་གསུང་རོགས་གྱིས། དལ་འབྱོར་ངོས་བཟུང་བ་ཟེར་བ་དེ། ལགས་སོ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། དེ་ནས་ད་དགེ་བཤེས་བསྟན་པ་ལགས་ཀྱིས་ད་ལྟ་མི་ནི་སོ་ཊ་ཨ་ནི་འདི་ནང་པའི་རིག་གཞུང་ལྟེ་གནས་ཁང་ཆོས་ཚོགས་ནང་ལ་སློབ་ཚན་ལམ་རིམ་རྣམ་གྲོལ་ལག་བཅངས་ཁྲིད་ནས། ཨ་ནི་དེ་ཅིག་སློབ་ཚན་ད་ཅིག་ཆོས་ཚན་རེ་འགྲོ་ཚར་དུས་དེའི་འོག་ལ་ཅིག་བགྲོ་གླེང་བཟོ་ལྟ་འདྲ་ཅིག་ཏོག་ཙམ་ཅིག་ངེས་ཤེས་རྙེད་ཡག་གི་ཆེད་དུ་ཕན་ཐོགས་འདྲ་ཡོད་ན་བསམ་ཁོ་རང་གིས་རྐང་བཙུགས་ནས་དེ་འདྲ་ཅིག་བྱས་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་ང་ཚོ་དལ་འབྱོར་ངོས་བཟུང་ཟེར་ཡ་དེ་ངོས་བཟུང་རྒྱུ་དེ་ལ་དལ་བ་བརྒྱད་དང་འབྱོར་བ་10་རེད་བ། ད་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཡོད་རེད། ངོས་བཟུང་ཟེར་ཡ་དེ་སྤྱིར་བཏང་བྱ་བ་གང་དང་གང་ཡིན་ཐམས་ཅད་ལ་སོ་སོ་གི་གནས་སྐབས་དེ་ན་སོ་སོ་ལ་ག་འདྲ་ཅིག་རེད་དེ་ཡོད་མེད། དཔེར་ན་སོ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 ་ངོས་བཟུང་ཡ་དེ་ལ་ད་སོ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 ་རྒྱལ་ཁབ་ཡིན་ན་རེད། ཆོས་ལུགས་ཡིན་ན་རེད། ཨ་ནི་སོ་སོ་གི་ད་བྱེད་དགོས་པ་ག་རེ་ཡིན་པ། བྱེད་མི་ཆོག་པ་ག་རེ་ཡིན་པ། ད་དེ་ངོས་འཛིན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ང་ཚོ་གི་ལུས་ལ་ན་ཚ་མེད། སེམས་ལ་སྡུག་བསྔལ་མེད། མཐུན་རྐྱེན་ཚང་བསྡད་པའི་ཁ་ཐུག་ལ་སོ་སོ་གི་དེ་ཡག་པོ་སྐྱིད་པོ་གནས་སྐབས་ཡག་པོ་ཅིག་རེད་དེ་ཡོད་པ་ཧ་མ་གོ་བ་བྱས་ནས་རྐྱེན་ཆག་སྒོ་མགོ་ཐོག་ལྷུང་ཡོང་དུས་ཨ་ཁ་ཟེར་ནས་ད་བློ་འགྱོད་བྱས་བསྡད་ཡ་དེ་ད་སོ་སོ་གི་ལས་ཀྱི་མཐའ་མ་དེ་རེད་འདུག་སོ་སོ་ད་ལྟའི་གནས་སྐབས་ལ་ཨ་ནི་ཅིག་ཚང་བསྡད་ཕྱོགས་ཀྱི་སོ་སོ་ལ་ཡོད་བསྡད་ཕྱོགས་ཆ་རྐྱེན་ག་རེ་ཡིན་པ་དེ་ངོས་འཛིན་ཡག་གི་ཆེད་དུ་དལ་འབྱོར་ངོས་བཟུང་བ་ཟེར་གྱི་ཡོད་རེད། དལ་འབྱོར་ངོས་བཟུང་ཟེར་དུས་དལ་བ་དང་འབྱོར་བ་ཟེར་ཡ་དེ། དལ་བ་ཟེར་དུས་དམ་པའི་ཆོས་སྒྲུབ་པ་ལ་ལོང་ཁོམ་ཡོད་པས་དལ་བ་ཟེར་གྱི་ཡོད་རེད། འབྱོར་བ་ཟེར་དུས་ཆོས་སྒྲུབ་པའི་མཐུན་རྐྱེན་ཚང་བ་ལ་འབྱོར་བ་ཟེར། སྤྱིར་བཏང་དལ་བ་དང་འབྱོར་བ་ཟེར་དུས་ད་ག་ཟེར་དུས་ཚོད་སྟོང་པ་ཡོད་པ་དང་དཔལ་འབྱོར་ཡོད་པ་ལ་དལ་འབྱོར་བརྩི་གི་ཡོད་མ་རེད། ཆོས་སྒྲུབ་པ་ལ་ལོང་ཁོམ་ཡོད་པས་ན་དལ་བ་ཟེར། ཆོས་སྒྲུབ་པའི་མཐུན་རྐྱེན་ཚང་བས་ན་འབྱོར་བ་ཟེར། ད་དལ་བ་ཟེར་ཡ་དེ་ངོས་བཟུང་དུས་ཆོས་སྒྲུབ་པ་ལ་ཁོམ་པས་ན་དལ་བ་ཡིན་ན། མི་ཁོམ་པ་དེ་ག་བ་ག་བ་ཡོད་རེད་ཟེར་དུས་སྤྱིར་བཏང་མང་པོ་ཞིག་རེད། བརྒྱད་ཀྱིས་ཚང་གི་མ་རེད། མི་ཁོམ་པ་བརྒྱད་དང་བྲལ་བའི་ཆ་ནས་དལ་བ་ཟེར། ད་དཔེ་ཆའི་ནང་ལ་གསུངས་བཞག་རྒྱུ་མི་ཁོམ་པ་བརྒྱད་ཟེར་ཡ་ཡོད་རེད། ད་མི་ཁོམ་པ་བརྒྱད་དེ་མི་ཡིན་མཁན་གྱི་ཆོས་སྒྲུབ་པའི་ལོང་ཁོམ་མེད་པས་མི་ཁོམ་པ་བཞི། མི་མ་ཡིན་མཁན་གྱི་ཆོས་སྒྲུབ་པའི་ལོང་ཁོམ་མེད་པས་མི་ཁོམ་པ་བཞི་དེ་བརྒྱད་ཡོད་རེད། ད་དེའི་ནང་ལ་ཅིག་མི་ཡིན་པའི་ཆོས་སྒྲུབ་པ་ལ་ལོང་ཁོམ་མེད་བསྡད་མཁན་གྱི་ག་རེ་ཟེར་དགོས་རེད། ད་ག་བྲལ་དགོས་ཡ་དེ་ལ་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་སངས་རྒྱས་འཇིག་རྟེན་ལ་མ་ཕེབས་པའི་སྐབས་མུའུ་འགལ་ཟེར་ཡ་ཅིག་རེད། རྒྱལ་བའི་བཀའ་མེད་པའི་ཡུལ་དུ་སྐྱེས་ཏེ་ཡོད་ན་མི་ཡིན་ན་ཕན་ཐོགས་ཡོད་མ་རེད། སོ་སོ་ཨ་ནི་ཅིག་ཆོས་བསྒྲུབས་ནས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ལ་སྒྲུབ་ཡག་གི་ཆ་རྐྱེན་དེ་ཁྱོན་ནས་མེད་ས་རེད། མེད་པ་རེད། ད་བསླབ་སའི་གི་ང་ཚོ་སློབ་དེབ་ཟེར་དགོས་རེད་པས། ལྟ་སའི་གི་གཞུང་དེ་ཁྱོན་ནས་མེད་པ་རེད། ད་སངས་རྒྱས་འཇིག་རྟེན་མ་ཕེབས་པའི་སྐབས་ཡིན་ན་རྒྱལ་བའི་བཀའ་མེད་པའི་ཡུལ་དུ་སྐྱེ་བ་དང་པོ་དེ། ད་གཉིས་པ་དེ་རྒྱལ་བའི་བཀའ་མེད་པའི་ཡུལ་དུ་སྐྱེས་མེད་ན་ཡང་དབུས་དང་དེ་འདྲའི་ལ་རྒྱལ་བའི་བཀའ་ཡོད། སངས་རྒྱས་ཕེབས་ཏེ་ཡོད་ན་ཡང་ཡུལ་མཐའ་འཁོབ་ཀླ་ཀློའི་ཡུལ་དུ་སྐྱེས་ཏེ་ཡོད་ན། ཨ་ནི་ཆོས་སྒྲུབ་པའི་ཆ་རྐྱེན་ཚང་གི་མེད་པ་ཡིན་ཙང་ཡུལ་མཐའ་འཁོབ་ཀླ་ཀློ་ཟེར་ཡ་དེ་གཅིག་པ་རེད། ཡུལ་མཐའ་འཁོབ་ཏུ་སྐྱེ་བའམ་ཀླ་ཀློ་ཡུལ་སྐྱེ་བ་ཟེར་ཡ་དེ་གཅིག་པ་རེད། ཡུལ་མཐའ་འཁོབ་ཀྱི་ཀླ་ཀློར་སྐྱེས་ཏེ་ཡོད་ན་ཆོས་སྒྲུབ་པ་ལ་ལོང་ཁོམ་མེད་པ་རེད། ད་སངས་རྒྱས་འཇིག་རྟེན་དུ་ཕེབས། ཨ་ནི་སོ་སོ་ཡུལ་མཐའ་འཁོབ་ཀླ་ཀློའི་ཡུལ་དུ་མ་སྐྱེས། ཡུལ་དབུས་ལ་སྐྱེས་ཏེ་ཡོད་ན་ཡང་། ཨ་ནི་སོ་སོ་གི་ཡིད་གླེན་པ་དང་ངག་ལྐུགས་པ་ཆགས་ཏེ་ཡོད་ན། ཨ་ནི་ཆོས་སྒྲུབ་ཤེས་ཀྱི་ཡོད་མ་རེད། གཞན་དག་གིས་ལབ་བཞག་རྒྱུ་བསམ་བློ་ནང་ལ་ཉར་ཤེས་ཀྱི་ཡོད་མ་རེད། ཐོས་ཤེས་ཀྱི་ཡོད་མ་རེད། དེ་མེད་པ་ཡིན་ཙང་ཨ་ནི་ཅིག་དབང་པོ་མ་ཚང་བ། ད་དབང་པོ་མ་ཚང་ཟེར་ཡ་དེ་དབང་པོ་ལ་ཡིད་ཀྱི་དབང་པོ་དང་ཨ་ནི་ཅིག་ལུས་ཀྱི་དབང་པོ་གཉིས་ཡོད་ར། ཡིད་ཀྱི་དབང་པོ་གླེན་པ་ཆགས་བསྡད་པ་དང་ཨ་ནི་ངག་གི་དབང་པོ་ལྐུགས་པ་ཆགས་བསྡད་ཡ་དེ་འདྲ་ཡོད་རེད་བ། འོ་དེ་ཚོ་སྤྱིར་བཏང་ཆོས་སྒྲུབ་སྟངས་ཤེས་ཀྱི་ཡོད་མ་རེད། གལ་སྲིད་ཏོག་ཙམ་ཅིག་བྱིས་པའི་དབང་དུ་བཏང་ན་ཡང་ལད་ཟློས་ཙམ་གྱིས་མ་གཏོགས་བྱེད་ཐུབ་མེད་པ་ཡིན་ཙང་ཨ་ནི་དབང་པོ་མ་ཚང་བར་འགྱུར་བ་ཟེར་ཡ་དེ་གསུམ་པ་དེ་བྱེད། ད་དབང་པོ་ཚང་སངས་རྒྱས་འཇིག་རྟེན་དུ་ཕེབས་ཡུལ་དབུས་ལ་སྐྱེས་ཏེ་ཡོད་ན་ཡང་ཨ་ནི་ཅིག་སོ་སོ་གི་ལྟ་གྲུབ་དེ་ཕྱིན་ཅི་ལོག་ལོག་ལྟ་ཅན་ལ་སྐྱེས་ཏེ་ཡོད་ན། མུ་སྟེགས་པ་དེ་འདྲའི་གི་ད་ཁོངས་གཏོགས་ལ་སྐྱེས་ཏེ་ཡོད་ན་ཨ་ནི་སངས་རྒྱས་ལ་དད་པ་བཞག་ནས་དེའི་ཆོས་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་གཏན་ནས་མེད་པ་རེད། ད་སྐྱེ་བ་དེ་ལ་ལོག་ལྟའི་དབང་གིས། དེ་ཡིན་ཙང་ད་དེའི་བཞི་པོ་དེ་མི་ཡིན་ན་ཡང་ཆོས་སྒྲུབ་པའི་ལོང་ཁོམ་གཏན་ནས་མེད་པ་ཡིན་ཙང་མི་ལ་ལྟོས་པའི་མི་ཁོམ་པ་བཞི། དེའི་བཞི་ལ་རེ་རེ་བཞིན་དུ་མ་སྐྱེ་བ་ལ་དགའ་བ་སྒོམ་དགོས་རེད། ད་ང་སངས་རྒྱས་འཇིག་རྟེན་དུ་མ་ཕེབས་པའི་སྐབས། ཕེབས་ཡོད་ན་ཡང་ཆོས་མ་གསུངས་པའི་སྐབས། ཆོས་གསུངས་ཡོད་ན་ཡང་ཆོས་མ་གནས་པའི་སྐབས། གནས་ཏེ་ཡོད་ན་ཡང་ཆོས་མ་དར་ས་དེ་འདྲ་གང་ཡང་སྐྱེས་ཡོད་མ་རེད། སྟབས་ཡག་པོ་རེད་བསམ། ཨ་ནི་སོ་སོ་ད་ལྟ་སྐྱེ་ས་དེ་ཨ་ནི་ཅིག་ཆོས་ཡོད་ས་ལ་སྐྱེ་བ་ཙམ་དུ་མ་ཟད། ཨ་ནི་ཅིག་ཆོས་སྒྲུབ་པ་ལ་ཆོས་ལ་དད་པ་དག་སྣང་ཞོག་ཤེས་མཁན། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་ཤེས་མཁན། ལུང་རྟོགས་ཀྱི་ཆོས་ལ་ཕྱག་མཆོད་འབུལ་བྱེད་ཤེས་མཁན། དད་པ་དག་སྣང་སྒོམ་ཤེས་མཁན། སོ་སོའི་བསམ་མནོ་བཏང་གཞན་གྱིས་དབྱེ་ན་གོ་ཐུབ་མཁན་ཅིག་སྐྱེ་བ་དེ་སྟབས་ཡག་ཤག་ང་དེ་འདྲའི་ཅིག་མཐའ་འཁོར་ལ་སྐྱེས་ན་ག་རེ་བྱེད་དགོས་རེད། དབང་པོ་མ་ཚང་བ་གྱུར་འདུག་ན་ག་འདྲས་བྱེད་དགོས་རེད། སྐབས་མེད་ས་ཅིག་ལ་སྐྱེས་ན་ག་འདྲས་བྱེད་དགོས་རེད། ད་དེ་ཚོ་ཚང་མ་དང་བྲལ་བ་དེ་སྟབས་ཡག་ཤག་བསམ་པ་གི་དགའ་བ་སྒོམ་དགོས་རེད། བྲལ་བ་བཞི་དེ་རེད། མི་ལ་ལྟོས་པའི་མི་ཁོམ་པ་བཞི་དང་བྲལ་བ། ད་མི་མ་ཡིན་ལ་ལྟོས་པའི་མི་ཁོམ་པ་བཞི་ཟེར་ང་ཚོས་དུས་རྒྱུན་ལབ་ཡ་དེ་རེད། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ་བཞི་པོ་ལ་སྐྱེས་ཏེ་ཡོད་ན་ཆོས་སྒྲུབ་པའི་མཐུན་རྐྱེན་དེ་ཁྱོན་ནས་མེད་པ་རེད། ག་རེ་ཟེར་ན་དམྱལ་བ་ལ་སྐྱེས་ཏེ་ཡོད་ན། ཚ་གྲང་གི་སྡུག་བསྔལ་དཔེ་ཉི་ཆོད་ན་ཚད་མ་གྱུར་བསྡད་པའི་བཟོ་ལྟ་འདྲ་ཅིག་ཆགས་ནས་རེད་འདུག་ང་ཚོ་ཧ་གོ་གི་རེད་པ། ད་ཨ་ནི་ཉི་མ་ཁ་ཤས་ཅིག་ལ་ཆུ་དང་ཟས་མ་རག་ན་དཀའ་ལས་ག་ཚད་ཡོད་མེད། ཨ་ནི་སོ་སོ་ཉི་མས་ཚིག་ཡག་དང་ཆག་ལྷགས་པས་རྡུང་ཡག་བྱས་ན་དཀའ་ངལ་ག་རེ་འདུག་ད་དེ་ལས་བརྒྱ་འགྱུར་དགུ་འགྱུར་གྱི་དཔེ་རེད། བརྒྱ་འགྱུར་སྟོང་འགྱུར་གྱི་དེ་འདྲའི་གི་དཔེ་རེད། ད་སྡུག་བསྔལ་མྱོང་ཚོར་ཆེ་བའི་དམྱལ་བ་ཡོད་གསུངས་ཡོད་རེད། དེ་ཡོད་ཡོད་ཐག་ཆོད་རེད། ག་རེ་རེད་ཟེར་ན་ང་ཚོ་གི་སྐྱེ་གནས་བཟང་ངན་དང་བདེ་སྡུག་ཟེར་ཡ་དེ་ལས་ཀྱི་འབྲས་བུ་རེད། ལས་དེ་ལ་ཨ་ནི་དགེ་སྡིག་གཉིས་རེད། སྡིག་པ་འདི་ལས་ཆེ་བ་ཅིག་བྱེད་ཡ་ཡོད་མ་རེད་ཟེར་ཡ་ཅིག་ཁྱོན་ནས་མེད་པ་རེད་ད། སྡིག་པ་ཞེ་པོ་བྱེད་ཡ་ཡོད་དེ་རེད། དེ་འདྲའི་སྡིག་པ་ཆེན་པོ་བྱས་པའི་འབྲས་བུ་མྱོང་ས་དེ་ལ་ང་ཚོས་མཐོང་བསྡད་ཡག་གི་ཨ་ནི་ཅིག་དུད་འགྲོ་ལས་ལྷག་པའི་སྡུག་བསྔལ་མྱོང་ཚུལ་ཡོད་བསྡད་མཁན་ཅིག་ཡོད་པ་ཐག་ཆོད་དགོས་རེད། ང་ཚོས་མིག་མ་མཐོང་ན་ཡང་ཡོད་པ་སངས་རྒྱས་ཀྱིས་གསུངས་པ་རེད། པཎ་གྲུབ་རྣམས་ཀྱིས་གསུངས་པ་རེད། ཨ་ནི་ང་ཚོའི་གི་ད་ལྟའི་གློག་བརྙན་གྲོང་གསུམ་དེ་འདྲའི་རྒྱལ་བ་ཐམས་ཅད་མཁྱེན་པས་གི་གཟིགས་ནས་གསུངས་ཡོད་རེད། དེ་ལ་ཡིད་ཆེས་བྱེད་དགོས་རེད། ང་ཚོ་དམྱལ་བ་ཡི་དྭགས་ཟེར་ཡག་དེ་ལྷ་ཟེར་ཡག་དེ་ཡོད་ན་མེད་ན་བཟང་དོགས་པ་སྐྱེ་ཡག་དེ་སོ་སོ་གི་མ་དོར་བ་རྒྱུ་མཚན་དུ་བྱས་ནས་ཡོད་ན་མེད་ན་བཟང་དོགས་པ་སྐྱེ་ཡག་དེ་སོ་སོས་སོ་སོ་གི་ག་རེ་ཟེར་དགོས་ད། ཡོད་ཚད་ཚང་མ་སོ་སོས་མཐོང་དགོས་དགོས་སྣང་འདྲ་ཅིག་ཡོད་ཚད་ཚང་མ་སོ་སོ་ཧ་གོ་དགོས་སྣང་འདྲ་ཅིག་ཤར་གི་རེད་བ། དེ་བྱེད་དུས་ཨ་ནི་སོ་སོ་བསམ་མནོ་གཏོང་དགོས་རེད། སོ་སོ་ལ་ཤེས་ཚད་ག་ཚད་ཡོད་རེད་བས། ཨ་ནི་ཆོས་དང་མགོན་པོ་ཀླུ་སྒྲུབ་ཀྱིས་ཟེར་ན་སུ་བློ་རྒྱ་ཆེ་གི་ཡོད་རེད། སུ་རྣམ་རིག་དགོས་ཀྱི་ཡོད་རེད། ཆོས་དང་སངས་རྒྱས་བཅོམ་ལྡན་འདས་གཉིས་ཟེར་ན་སུ་རྣམ་རིག་དགོས་ཀྱི་ཡོད་རེད། སུ་བློ་རྒྱ་ཆེ་གི་ཡོད་རེད། གཞན་དོན་ལ་སུས་བརྩོན་གི་ཡོད་རེད། གཞན་ཕན་བསམ་བློ་སུ་ཆེ་གི་རེད། དེ་བསམ་བློ་བཏང་དེ་ཚོ་ལ་ཡིད་ཆེས་བྱེད། ང་ཚོ་ལས་དང་པོ་བའི་ཚང་མ་ཨ་ནི་མིག་གིས་མཐོང་བ་དང་དཔེ་ནང་ཤེས་ཀྱིས་གསལ་པོ་བྱས་ནས་མཐོང་ཡ་མེད་དོ། དེ་ཚོ་ཚང་མ་ཡིད་མ་ཆེས་ཡ་དེ་རང་ལྟ་མཆོག་འཛིན་ཟེར་ཡ་དེ་སོ་སོ་ཏེ་བློ་ངན་གྱི་དབང་དུ་གཏོང་ཆེ་འགྲོ་གི་ཡོད་རེད། དེ་བྱེད་དུས་ཅིག་ཆོས་དང་སངས་རྒྱས་ལ་ཡིད་ཆེས་བྱེད། ཨ་ནི་དེ་འདྲ་དམྱལ་བ་ལ་མ་སྐྱེ་བ་སྟབས་ཡག་ཤག་དམྱལ་བ་ལ་སྐྱེས་དུས་ཚ་གྲང་སྡུག་བསྔལ། ཡི་དྭགས་ལ་སྐྱེས་དུས་ན་བཀྲེས་སྐོམ་གྱི་སྡུག་བསྔལ། ད་དུད་འགྲོ་ལ་སྐྱེས་དུས་ན་དུད་འགྲོ་བྱིངས་ན་གནས་པ་དང་ཁ་འཐོར་ཟེར་ཡོད་རེད། བྱིངས་ན་གནས་པ་ཟེར་དུས་ད་ང་ཚོ་རྒྱ་མཚོ་ཆེན་པོའི་ནང་ལ་དཔེར་མཆོང་ཁ་གི་སྦྲང་མ་ནང་བཞིན་ཡོད་གསུངས་ཡོད་རེད། ད་དེང་སང་ང་ཚོ་ཚན་རིག་ནང་ལ་ལྟ་དུས་འདུལ་བ་དེ་ཆོས་ནང་ལ་ད་འབུ་སྲིན་དཔེ་འདྲ་མི་འདྲ་ད་ཡ་མཚར་དགོས་ཡ་དེ་འདྲ་ཁྲི་ཕྲག་སྟོང་ཕྲག་འབུམ་ཕྲག་དེ་འདྲ་འདུག་བ། འོ་ད་དེ་འདྲ་ལ་མ་སྐྱེ་བ་སྟབས་ཡག་ཤག་ད་ང་ཚོ་དུད་འགྲོ་ཁ་འཐོར་ང་ཚོ་མི་དང་མཉམ་དུ་གནས་བསྡད་མཁན་བ་ཕྱུགས་དང་ཁྱི་དང་གླང་པོ་འདི་ཚོར་ཅིག་ལྟ་ད། ད་འདི་ཚོས་གི་སངས་རྒྱས་བཅོམ་ལྡན་འདས་མདུན་ལ་ཕེབས་ཏེ་ཡོད་ན་དད་པ་བྱེད་ཤེས་ཀྱི་ཡོད་མ་རེད། ད་ཁོ་ཚོས་ཏོག་ཙམ་ཤེས་བསྡད་རྒྱུ་དེ་ཚེ་འདི་གི་ཚ་གྲང་བཀྲེས་སྐོམ་སྲུང་སྐྱོབ་བྱེད་ཐུབ་ས་ཅིག་རེད། དེ་མ་གཏོགས་ཆོས་གང་གི་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་ཚུལ་ཁྱོན་ནས་མེད་པ་རེད་བ། ད་འདི་འདྲས་ཅིག་སྐྱེས་བསྡད་ན་ང་ཚོ་ག་རེ་བྱེད་དགོས་རེད། ད་ཆོས་བྱེད་བསམ་ན་བྱེད་ཡ་གཏན་ནས་མེད་པ་རེད་བ། འདི་འདྲས་མ་བྱེད་ལ་སྟབས་ཡག་ཤག་བསམ་པ་ཅིག་དམྱལ་བ་ཡི་དྭགས་དུད་འགྲོ་ལ་མ་སྐྱེས་པ་སྟབས་ཡག་ཤག་བསམ་དགའ་བ་སྒོམ། ལྷ་ཚེ་རིང་པོ་ཟེར་ཡ་དེ་ལ་གཟུགས་མེད་ཀྱི་ལྷ་དང་གཟུགས་ཁམས་ཀྱི་ལྷ་ད་དེ་ཚོ་ལབ་མ་ལབ་ཧ་མ་ཞེ་པོ་ཞེ་པོ་ཅིག་གོ་གི་ཡོད་ཀྱི་མ་རེད། མདོར་ན་ཨ་ནི་འདོད་པའི་ལྷ་གཡེང་བས་ཁྱེར་བསྡད་མཁན། གཟུགས་ཁམས་ཀྱི་ལྷ་ཨ་ནི་འདུ་བྱེད་མེད་པའི་ལྷ་ཟེར་སྐྱེ་སེམས་དང་འཆི་སེམས་མ་གཏོགས་བརྗེད་བསྡད་པའི་བཟོ་ལྟ་ར་བཟི་བསྡད་པའི་བཟོ་ལྟ་འདྲ་ཞིག་ཕར་དེ་འདྲས་བྱེད་བསྡད་མཁན། ཨ་ནི་གཟུགས་མེད་ཏིང་ངེ་འཛིན་ལ་འབྱམས་ནས་ཆོས་སྒྲུབ་པ་ལ་དེ་འདྲས་ཀྱི་དཔེར་མི་ནང་བཞིན་གྱི་མེད་བསྡད་མཁན། ཨ་ནི་དེ་འདྲས་ཀྱི་ལྷ་ཚེ་རིང་པོ་ལ་མ་སྐྱེ་བ་དེ་སྟབས་ཡག་ཤག་བསམ་པ། དེའི་བརྒྱད་དང་བྲལ་བ་དེ་ལ་མི་ཁོམ་པ་བརྒྱད་དང་བྲལ་བ། དེ་དལ་བ་བརྒྱད་ཟེར་བ། དལ་བ་ཟེར་ཡ་དེ་ཆོས་སྒྲུབ་པ་ལ་ལོང་ཁོམ་ཡོད་པས་ན་དལ་བ་ཟེར། ད་འབྱོར་བ་བཅུ་ཟེར་བ་རེད། འབྱོར་བ་བཅུ་ཟེར་ཡ་དེ་ག་རེ་ཟེར་བ་རེད་ཟེར་ན། ཆོས་སྒྲུབ་པའི་ཆ་རྐྱེན་སོ་སོ་ལ་ཚང་དགོས་ཡ་ལྔ་དང་གཞན་གྱི་མཐུན་རྐྱེན་ལ་ལྟོས་དགོས་ཡ་ལྔ་ཡོད་རེད། སོ་སོ་ལ་ཚང་དགོས་ཡ་ལྔ་དེ་མི་ཉིད་འཕགས་པ་ཐོགས་མེད་ཀྱི་ཉན་ས་ཡིན་པ་ཡོད་ཀྱི་རེད། མི་ཉིད་དབུས་སྐྱེས་དབང་པོ་ཚང་ལས་མཐའ་མ་ལོག་གནས་ལ་དད། ད་སོ་སོ་མི་ལ་སྐྱེ་བ་བླངས་ཏེ་ཡོད་རེད། ཡུལ་དབུས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གནས་བསྡད་ས་ཅིག་ལ་སྐྱེས་བསྡད་ཡོད་རེད། ད་ཡུལ་དབུས་ཟེར་ཡ་དེ་ཆོས་ཚིག་དེ་ས་ཚིག་མང་པོ་ཡོད་རེད། དེ་ལབ་མ་དགོས་ཤིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དར་བསྡད་ས། ཨ་ནི་དེ་ལ་ངོ་སྤྲོད་བྱེད་མཁན་གྱི་བླ་མ་ཚད་ལྡན་ཡོད་ས། སོ་སོ་དད་པ་དག་སྣང་བྱས་པས་ ཆོས་ལ་དད་པ་ཡོད་མཁན་གྱི་ཕ་མའི་བུ་ཕྲུག་ལ་སྐྱེས་བསྡད་ཡོད་རེད་བ། དེ་ཡིན་ཙང་མི་གཉིས་སྐྱེས་བསྡད་ཡོད་རེད། དབུལ་ཟེར་ཡ་དེ་སྐྱེ་བའི་དགོས་དོན་ཚང་བསྡད་ཡོད་རེད། དབང་པོ་ཚང་བསྡད་ཡོད་རེད། ཡིད་གླེན་པ་ཆགས་ཡོད་མ་རེད། ངག་ལྐུགས་པ་ཆགས་ཡོད་མ་རེད། ཕར་རྒྱབ་ལ་ལབ་པ་གོ་ཤེས་ཀྱི་ཡོད་རེད། སངས་རྒྱས་ཆོས་དགེ་འདུན་ལ་དད་པ་བྱེད་ཤེས་ཀྱི་ཡོད་རེད། སོ་སོ་གི་ཉམས་ལེན་བྱེད་ཤེས་ཀྱི་ཡོད་རེད་བ། མི་གཉིས་སྐྱེས་བསྡད་ཡོད་རེད། དབང་པོ་ཚང་བསྡད་ཡོད་རེད། ལས་ཀྱི་མཐའ་ལོག་ཡོད་མ་རེད། སྡེ་སྣོད་གསུམ་ལ་དད་པ་རྩེ་གཅིག་ཏུ་ཡོད་བསྡད་མཁན་ལ་སྐྱེས་བསྡད་ཡོད་རེད། ཨ་ནི། ལས་ཀྱི་མཐའ་མ་ལོག་པ་ཟེར་ཡ་དེ། མཚམས་མེད་ཀྱི་ལས་སྟོབས་ཆེན་བྱས་བསྡད་མཁན་དེ་ལ་ལས་མཐའ་ལོག་པ་ཟེར་གྱི་རེད་བ། མཚམས་མེད་ཀྱི་ལས་ཕར་ཟད་པ་མ་ཟད་པ་དེ་ཕལ་ཆེ་བ་ལ་ཡོད་མ་རེད་བ། ཨ་ནི་དགྲ་བཅོམ་པ་བསད་པ་ཟེར་ཡ་དེ་འདྲ་ཡོད་མ་རེད། ཨ་ནི་གནས་ལ་དད་པ་ཟེར་དུས་ཨ་ནི་གདུལ་བྱ་འདུལ་བའི་ཐབས་སྟོན་པའི་སྡེ་སྣོད་གསུམ། ཨ་ནི་དེས་བསྟན་པའི་བསླབ་པ་གསུམ་ལ་དད་པ་དག་སྣང་ཡོད་མཁན་གནས་ལ་དད། ལས་མཐའ་མ་ལོག་གནས་ལ་དད། མི་གཉིས་དབུལ་སྐྱེས་དབང་པོ་ཚང་། དབང་པོ་ཚང་ལས་མཐའ་མ་ལོག་གནས་ལ་དད། དེའི་ལྔ་པོ་དེ་རང་ལ་ཚང་དགོས་ཡ་ལྔ་དེ་རེད། མི་གཉིས་ལ་སྐྱེས་བསྡད་ཡོད་རེད། དབུལ་ལ་སྐྱེས་བསྡད་ཡོད་རེད། དབང་པོ་ཚང་བསྡད་ཡོད་རེད། ལས་ཀྱི་མཐའ་མ་ལོག་པ་དེ་མཚམས་མེད་བྱས་ཡོད་མ་རེད། ལོག་ལྟ་ཅན་མ་རེད། ཨ་ནི་གནས་ལ་དད་པ་དེ་ཨ་ནི་མདོ་སྡེ་སྡེ་སྣོད་ཏིང་ངེ་ག་རེ་ཟེར། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད་གསུམ་གྱི་བརྗོད་བྱ་བསླབ་པ་གསུམ་ལ་དད་པ་རྩེ་གཅིག་ཏུ་ཡོད་བསྡད་མཁན་ཅིག་སྐྱེས་བསྡད་ཡོད་རེད། དེ་ལ་སོ་སོ་ལ་ཚང་དགོས་ཡ་ལྔ་དེ་ཚང་བསྡད་འདུག་ད་གཞན་ལ་རོགས་པ་དགོས་རེད་བ། ང་ཚོ་གཅིག་གིས་ཆོས་སྒྲུབ་ཟེར་ཡ་དེ་ཡོད་མ་རེད་བ། ད་ག་རེ་རེད་ཟེར་ན་གཞན་ལ་བསྟུན་ནས་ཚང་དགོས་ཡ་གཞན་འབྱོར་ལྔ་ཟེར་ཡ་ཡོད་རེད། སངས་རྒྱས་བྱོན་དང་དམ་ཆོས་བསྟན། བསྟན་པ་གནས་དང་དེ་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ་ཟེར། སངས་རྒྱས་འཛམ་བུ་གླིང་ལ་བྱོན་ནས་ད་ལྟ་བཞུགས་ཡོད་མ་རེད་དེ། སངས་རྒྱས་བསྟན་པ་གནས་བསྡད་ཡོད་རེད། དང་། ཁོ་རང་གི་གདུལ་བྱའི་དབང་གིས་སངས་རྒྱས་འགའ་ཤས་གླིང་དེར་བྱོན་ན་ཡང་ཆོས་མ་གསུངས་ནས་དགོངས་པ་རྫོགས་འགྲོ་མཁན་ཡོད་དེ། དེ་འདྲ་མ་རེད། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ནས་ཕེབས་ནས་ཆོས་ཀྱི་ཕུང་པོ་84,000གསུངས་ཡོད་རེད། འཁོར་ལོ་རིམ་པ་གསུམ་གསུངས་ཡོད་རེད། གསུངས་པ་ཙམ་དུ་མ་ཟད་གནས་བསྡད་ཡོད་རེད། ད་ལྟའི་གནས་སྐབས་སུ་སངས་རྒྱས་བྱོན་དང་དམ་ཆོས་བསྟན། དམ་ཆོས་བསྟན་དུས་ཡིན་ན་ང་ཚོ་ད་ལྟ་སྐྱེ་བའི་སྐབས་སུ་ལ་བསྟན་པ་ཚང་མ་མཇུག་རྫོགས་ཚར་ཡོད་ན་ཕན་ཐོགས་ཡོད་མ་རེད་བ། བསྟན་པ་གནས་དང་གནས་བསྡད་ཡོད་རེད། ད་ལྟའི་གནས་སྐབས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་གནས་བསྡད་ཡོད་རེད། ཉམས་ལེན་བྱེད་མཁན་ད་ལྟའི་གནས་སྐབས་ལ་མཚན་གྱི་སྐྲ་ཐོག་ཕུར་པ་ས་གནས་ཀྱི་བྱང་ཆུབ་སེམས་དཔའ་རྒྱལ་བ་ཐམས་ཅད་མཁྱེན་པ་ལ་སོགས་པའི་ད་ང་ཚོ་གི་དངོས་སུ་ཞལ་མཇལ་གསུང་ཐུབ་ཀྱི་ཡོད་མཁན་མང་པོ་ཅིག་བཞུགས་བསྡད་པའི་སྐབས་རེད། བསྟན་པ་གནས་དང་། ད་དེའི་རྗེས་འཇུག་བསླབ་པ་སློབ་གཉེར་བྱེད་མཁན་གྱི་ཨ་ནི་དཔེར་དགོན་སྡེ་མང་པོ་དེའི་ནང་ལ་བཤད་གྲྭ་དང་སྒྲུབ་གྲྭ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་དེ་རེད། དེའི་རྗེས་འཇུག་བསྟན་པ་གནས་དང་དེ་རྗེས་འཇུག་ད་དེ་ཚོ་ཚང་མ་ཡོད་ན་ཡང་སོ་སོ་ཆོས་སྒྲུབ་པའི་མཐུན་རྐྱེན་གཏན་ནས་ཚང་གི་མེད་ན་ག་རེ་བྱེད་དགོས་རེད་ཟེར་ན། ཆོས་སྒྲུབ་པའི་མཐུན་རྐྱེན་རང་གི་ངོས་ནས་དགོས་པ་དེ་ཚང་བསྡད་ཡོད་རེད་དེ། ད་དེ་ལ་བསླབ་པ་སློབ་གཉེར་བྱེད་ས་དགོས་ཀྱི་རེད། ལྟ་རྒྱུ་གི་དེབ་དགོས་ཀྱི་རེད། སློབ་ཁྲིད་གནང་མཁན་དགོས་ཀྱི་རེད། ཨ་ནི་འཚོ་བའི་ཡོ་བྱད་དགོས་ཀྱི་རེད་བ། དེ་ཚོ་ཚང་མ་ལ་མཐུན་རྐྱེན་སྦྱར་མཁན་ཡོད་བསྡད་མཁན། གཞན་ཕྱིར་སྙིང་ནས་བརྩེ་བའོ་ཟེར་ཡ། བསྟན་པ་གནས་དང་དེ་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ། ད་ཡོད་རེད། ད་ང་ཚོ་འདི་ལོ་གསར་སྐབས་ལ་ཁྱི་མང་པོ་བྱུང་ཡོད་རེད། ད་འདི་ཕྱི་ལ། ད་ལོ་གསར་སྐབས་ལ་མི་དེ་ཚོ་ཕར་འགྲོ་ཚུར་འགྲོ་མང་པོ་ཕྱིན་ཡོང་དུས་ཁྱི་སྐད་ཞེ་པོ་རྒྱག་འདུག་བསྟན་པ་གནས་དང་དེ་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ། འོ་ད་དེ་འདྲའི་གི་གཞན་ལ་ཚང་དགོས་ཡ་གི་གཞན་ལ་ལྟོས་དགོས་ཡ་དེའི་ལྔ་དེ་ཚང་བཞག་སོ་སོ་ལ་ཚང་དགོས་ཡ་ལྔ་དེ་ཚང་བཞག་ཟེར། འབྱོར་པ་སྤྱོད་ཟེར་ཡ་དེ་ཆོས་སྒྲུབ་པའི་མཐུན་རྐྱེན་རེད། ཆོས་སྒྲུབ་པའི་མཐུན་རྐྱེན་སྤྱོད། སོ་སོ་ལ་དགོས་ཡ་ལྔ་དེ་སོ་སོ་ལ་ཚང་། གཞན་ལ་དགོས་ཡ་དེ་གཞན་ལ་བརྟེན་ནས་ཚང་བསྡད་འདུག་ད་དགའ་བ་སྒོམ་དགོས་ཡོད་རེད། སོ་སོ་གི་དགའ་བ་སྒོམ། དལ་འབྱོར་ངོས་བཟུང་ཟེར་ཡ་དེ་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་རེད་ཟེར་ན་ངོས་བཟུང་ཟེར་ཡ་དེ་སོ་སོ་ད་ལྟའི་གནས་སྐབས་དེ་ག་རེ་ཡིན་པ་ངོ་ཤེས་དགོས་པ་བྱེད། ད་དེ་འདྲའི་གི་ཡག་པོ་གི་ངོས་བཟུང་ན་ཨ་ནི་ཅིག་དལ་འབྱོར་དེ་ཤིན་ཏུ་ནས་དེ་རེད། རྙེད་དཀའ་བ་དོན་ཆེ་བ་དེ་འདྲ་གི་ད་ལྟའི་གནས་སྐབས་སུ་སོ་སོ་ལ་ཚང་བསྡད་ཡ་དེ་ཚང་དགོས་མཁན་དཔེ་ཆའི་ནང་ལ་གསུངས་བཞག་ཀྱོག་དེ། ཆོས་18་དེ་ཚང་བསྡད་འདུག་རེད་བ། ཡིན་ན་ཡང་སོ་སོ་གི་དེའི་སྒང་ལ་སྐྱུར་པོ་བཟོས་ནས་རེད་བ། མི་ཁོམ་པ་བརྒྱད་དུ་བྲལ་ཏེ་ཡོད་ན་ཡང་། དེ་ལས་གཞན་པའི་ཆོས་སྒྲུབ་པའི་ལོང་ཁོམ་ཁྱོན་ནས་མེད་པ་གྱིས་སོ་སོ། ད་ཚེ་དམྱལ་བ་ཡི་དྭགས་དུད་འགྲོ་ལྷ་སྲིན་པོ་ལ་སྐྱེས་ཡོད་མ་རེད། ལོག་ལྟ་ཅན་མ་རེད། མཐའ་འཁོབ་ལ་སྐྱེས་ཡོད་མ་རེད། དབང་པོ་ཚང་བསྡད་ཡོད་རེད། ཡུལ་དབུས་སྐྱེས་བསྡད་ཡོད་རེད། སོ་སོ་ཆོས་སྒྲུབ་ཡ་ལོང་ཁོམ་ཁྱོན་ནས་མེད་པ་བྱས་ནས་ག་དུས་ཡིན་ན་ཆུ་ཚོད་24་ལ་ཨ་ནི་མ་ཁོམ་མ་ཅང་ཅང་ཅང་ཟེར་ནས་ཆོས་ཀྱི་ཁ་འདོན་བྱེད་ཡ་དང་དེ་ཚོ་སྣང་ཆུང་ཆུང་ཆུང་ཤོར་གི་འདུག་ན་མི་ཁོམ་པ་དགུ་པའི་བྲན་དུ་སོང་བ། པཎ་ཆེན་བློ་བཟང་ཆོས་རྒྱན། ད་དེ་འདྲའི་ཁྱོན་ནས་གནང་རྒྱུ་ཡོད་མ་རེད་ཟེར་ལབ་རེད། ད་མདོར་ན་ག་རེ་རེད་ཟེར་ན་དལ་འབྱོར་ངོས་བཟུང་ཟེར་དུས་དམ་པའི་ཆོས་སྒྲུབ་པ་ལ་ཁོམ་པས་ན་དལ་བ། ཆོས་སྒྲུབ་པའི་ཕྱི་ནང་གི་རྐྱེན་ཚང་བས་ན་འབྱོར་བ་ཟེར་བ་རེད། དེ་འདྲ་ཡིན་ཙང་ད་མདོར་བསྡུས་ན་རང་ཅག་རྣམས་ཀྱིས་ཐོབ་པའི་དལ་འབྱོར་གྱི་རྟེན་དེ་དོན་ཤིན་ཏུ་ཆེན་པོ་རེད། འདི་ལ་བརྟེན་ནས་མངོན་མཐོའི་ལུས་རྟེན་ནས་ད་ཐམས་ཅད་མཁྱེན་པའི་བར་ཚང་མ་སྒྲུབ་ཐུབ་ཀྱི་ཡོད་རེད། འོ་ད་དལ་འབྱོར་ངོས་བཟུང་ཟེར་དུས་འོ་དེ་འདྲ་ཅིག་རེད། དེ་འདྲའི་སྐབས་སུ་ད་ང་ཚོ་གི་ཤེས་དགོས་ཡ་ངོ་མ་དེ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་ང་ཚོ་ག་འདྲ་ཡིན་ན་རེད། སློབ་གྲྭ་འགྲོ་མཁན་ཡིན་ན་རེད། དཔེ་ཆ་ལྟ་མཁན་གྱི་གྲྭ་པ་ཡིན་ན་རེད། ཨ་ནི་ཀྱི་ཚོང་ལས་དང་ཞིང་ལས་བཟོ་མཁན་ཡིན་ན་རེད། ད་སོ་སོ་གི་འཚོ་བའི་ཆེད་དུ་དཀའ་ལས་རྒྱག་མཁན་ཡིན་ན་རེད། སོ་སོ་གི་ད་ལྟའི་གནས་སྐབས་དེ་ལ་སྐྱིད་སྣང་ཚོར་བའི་དུས་སྐབས་དེ་ལ་སྐྱིད་སྣང་དང་མཐུན་རྐྱེན་དེ་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ང་ལ་རྒྱུས་དེ་ཟེར་ཡོད་དེ། ག་རེ་རེད་ཟེར་ན། ང་ཚོ་དུས་རྒྱུན་གྱི་སོ་སོ་ནད་ན་ཚ་ཡང་མེད། དགོན་པའི་ནང་ལ་བསྡད་སྐྱིད་པོ་ཧ་ཧོ་འགྲོ་དུས་སྐྱིད་སྣང་ཞེ་དྲག་ཚོར་གི་མི་འདུག་ཨང་། ད་དེ་ལས་སྡུག་པ་ཅིག་བཙོན་ཁང་དང་དེ་འདྲའི་ནང་ལ་ཅིག་སླེབས་ཟེར་དུས་ཁྱད་མཚར་པོ་ཞིག་འདུག་ང་བོད་ལ་ཅིག་འགྲོ་མྱོང་རེད། བཙོན་ཁང་ནང་ལ་འཛུལ་མྱོང་། གཞིས་ཀ་རྩེ་ཉ་རེ་བཙོན་ཁང་ནང་ད་ལྟ་ཆོས་ཚོགས་ཀྱི་ཚོགས་གཙོ་རྒན་དགེ་བཤེས་བསྟན་པ་ལགས་དང་ང་ཚོ་ཚང་མ་ཟླ་བ་3་གྱི་ཅིག་བཙོན་ཁང་ནང་འཛུལ་བ་རེད། ད་བཙོན་ཁང་ནང་འཛུལ་ནས་རི་ར་བ་ལ་སོགས་པ་མཐོང་ཡ་ཁྱོན་ནས་མེད་རྒྱུ། གྱང་ར་བསྐོར་བཞག་རྒྱུ། དེའི་ནང་ལ་ཟླ་བ་3་4་ཅིག་ཏོག་སྐྱོག་ནས་དེའི་ནང་ལས་མར་ཕྱི་ལོགས་ལ་བཏང་བའི་ཉིན་ཀ་དེ་ལས་ཚོར་སྣང་སྐྱིད་པ་མི་ཚེ་ལ་ཡོང་མ་མྱོང་། ག་རེ་ཟེར་ན་ང་ཚོ་དུས་རྒྱུན་ངུ་ཁྱོན་ནས་ཟེར་མི་འདུག་བ། སྐྱིད་སྣང་ཁྱོན་ནས་ཤར་གི་ཡོད་མ་རེད། ད་ཁོ་ར་དུས་རྒྱུན་ཉིན་ཞག་འདྲ་ཞིག་བྱེད་ཕར་འགྲོ་ཚུར་འགྲོ་སྐྱིད་སྣང་ཁྱོན་ནས་མ་ཚོར། ད་སྡུག་པོ་མི་ལ་མེད་པ་ཅིག་མྱོང་བའི་རྗེས་ནས་ཅིག་བྱེད་དུས་སྐྱིད་སྣང་གཞི་ནས་ཚོར་གི་འདུག་བ། དེའི་སྐྱིད་སྣང་དེ་འོ་རྒྱུན་རིང་པོ་བསྡད་གི་མི་འདུག་ཡལ་འགྲོ་གི། དེ་དངོས་གནས་ང་ཚོ་གི་ད་དལ་འབྱོར་ངོས་བཟུང་ཟེར་ཡ་དེའི་གནས་སྐབས་དེ་དང་གཅིག་པ་རེད། དལ་འབྱོར་ངོས་བཟུང་ནས་དེའི་གི་ཆོས་སྒྲུབ་པའི་དལ་བ་བརྒྱད་དང་འབྱོར་བ་10་ཚང་བསྡད་པ་དེ་ལ་ཚང་བ་ངོ་ཤེས་ནས། ད་དེ་འདྲའི་མ་ཚང་བའི་གནས་དེ་དང་དེ་ལ་སྐྱེས་ན་ག་འདྲས་བྱེད་དགོས་རེད། ད་ལྟ་དེ་ང་ཚོ་གི་མཐོང་བསྡད་ས་གི་དུད་འགྲོ་དེ་ཚོ་ལ་བལྟས་ན་ཉིན་འཁྱོལ་ན་མཚན་མི་འཁྱོལ་བསྡད་ས་ཟེར་ཡ་ཅིག་ཡོད་མ་རེད། སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཁྱོན་ནས་ཡོད་མ་རེད། ད་ཀྱི་ཚེ་འདི་གི་ཚ་གྲང་བཀྲེས་སྐོམ་སྲུང་སྐྱོབ་བྱེད་ཡ་ཅིག་ཏུ་ཚ་སོང་ན་ཕར་གྲིབ་ནང་ལ་འཇོག་ཤེས་ས་ཅིག་ཁ་ལག་མ་རག་ན་ཕར་ཚུར་རྔ་མ་གཡུག་ནས་ཅིག་འཚོལ་ཤེས་ས་མ་གཏོགས་མེད་པ་རེད་བ། ད་མི་གིས་ཤི་གི་ཡོད་རེད། མི་གིས་ཤི་ཡ་དེ་ལ་ཚད་ལས་བརྒལ་བ་རེད། ད་ལྟའི་གནས་སྐབས་ལ་ལྟ་ན་འདུག་བ། ད་འཛམ་བུ་གླིང་ན་མི་ལས་ལྷག་པའི་རྣམ་དཔྱོད་ཀྱི་ཁྱོན་ནས་མེད་པ་རེད་བ། ད་དེ་ཕན་བཏགས་ན་ཕན་ཚད་མེད་ཚོད་མེད་ཐོགས་ཐུབ་པ་རེད། གནོད་པ་བྱས་ན་གནོད་པ་ཚད་མེད་ཚོད་མེད་ཐོགས་ཐུབ་པ་རེད། ད་དེའི་ནང་ལས་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བ་དེ་ཆོས་སྒྲུབ་པའི་མཐུན་རྐྱེན་ལ་མ་ཚང་བྱས་ནས་སྡིག་པ་སྒྲུབ་པའི་མཐུན་རྐྱེན་ལ་བསམ་ན་ད་དུད་འགྲོ་ལས་རླབས་ཆེ་བའི་སྡིག་པ་ཚབས་ཆེན་ཞིག་གཏོང་འགྲོ་གི་ཡོད་རེད། ད་ག་རེ་རེད་ཟེར་ན་ཁོ་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཡོད་རེད་བ། གནོད་པ་བྱེད་དུས་གནོད་པ་བྱེད་ཐུབ། དུད་འགྲོ་ལས་གནོད་ཚབས་ཆེ་བ་བྱེད་ཐུབ་ཀྱི་ཡོད་རེད་བ། ད་དེ་འདྲ་ཅིག་མ་ཡོང་བ་བྱེད་དགོས་ཨ། མཐོ་རབ་ཅིག་བྱུང་ན་དལ་བརྒྱད་འབྱོར་བཅུ་ཚང་བའི་དགོས་དོན་གྲུབ་པ་ཅིག་བྱེད་དགོས། དེ་ལྟར་མ་བྱུང་ན་ཡང་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་འདི་ཉིད་སྡིག་པའི་གི་རྐྱེན་དུ་མ་སོང་བ་ཅིག་བྱེད་དགོས་བསམ་པ་ཅིག་ད་སོ་སོའི་སེམས་གཏིང་ལས་ཨ་ནི་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། ལྷ་དང་བླ་མ་ལ་གསོལ་བ་དང་སོ་སོ་གི་ཨ་ནི་དུས་རྒྱུན་ནས་དེ་འདྲའི་བསམ་བློ་ཡག་པོ་གཏོང་དགོས་ཡ་དེ་གལ་ཆེན་པོ་རེད་འདུག་མ་གཏོགས་ལམ་འགྲོ་ཅིག་མ་བྱུང་ན་ང་ཚོའི་གི་དེ་མཐུན་རྐྱེན་དེ་ཚོ་འགལ་རྐྱེན་ལ་སོང་། དལ་འབྱོར་དེ་སྡིག་པའི་སྣོད་དུ་སོང་ནས་ད་ཚད་ལས་བརྒལ་བའི་སྡིག་པ་སྟོབས་ཆེན་བསགས་ཡག་གི་རྒྱུར་འགྲོ་གི་ཡོད། ད་ང་ཚོ་མཐོང་དང་མཐོང་བཞིན་པ་རེད། རྒྱལ་ཁབ་དེ་ཚོ་གི་སྲིད་འཛིན་སྲིད་བློན་དེ་ཚོ་བསམ་བློ་གཏོང་ཕྱོགས་ཏོག་ཙམ་ཅིག་ནོར་སོང་ན། སྲོག་ཆགས་བྱེ་བ་འབུམ་ཕྲག་མང་པོ་གི་ཕར་ཚེ་སྲོག་འཕྲོག་པ་དང་ད་དེ་འདྲའི་གི་དཔེ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་ད་དེ་ཚོ་མཚུངས་བསྡུར་བྱས་ནས་སོ་སོ་ད་ལྟའི་གནས་སྐབས་དེ་ཧ་གོ་བ་བྱེད་ཡག་དེ་དལ་འབྱོར་ངོས་བཟུང་བ་ཟེར་ཡག་དེ་རེད། ཨ་ནི་འདི་དུས་ཚོད་ཞེ་དྲག་མི་འདུག་སྐར་མ་15་ཏག་ཏག་རེད་ཤག་ད་དེ་མཚམས་བཞག་བཞག་ཡིན། ལགས་སོ། ཨ་ནི་ཞུས་ཟིན་པ་ཡིན། ལགས་སོ། ཨ་ནི་སྐར་མ་15་འདྲ་བོ་ཅིག་དེ་ནས་དེའི་འོག་ལ་དྲི་བ་དྲིས་ལན་གཏོང་ཡིན། ད་ལྟ་མི་ཁ་ཤས་སླེབས་འདུག་ཁྱོད་རང་ཚོ་དྲི་བ་ག་རེ་ཡོད་པ་ཡིན་ན། གྲ་སྒྲིག་བྱས་ཡོད། ད་དྲི་བ་གཏོང་ཆོག་ཡོད་རེད། ད་ལྟ་འདིའི་གི་བརྗོད་གཞིའི་སྟེང་ནས་དྲི་བ་གཏོང་ན་འགྲིག་ཡོད་རེད། མར་ནས་ནམ་རྒྱུན་དུ་སོ་སོ་ལ་དོགས་པ་ག་རེ་ཡོད་ན་དྲི་བ་གཏོང་ཆོག་ཡོད་རེད། ཨ་ནི་དགེ་བཤེས་རྣམ་པ་གཉིས་ཀྱིས་ལན་སྐྱོན་འོང་དུས་ལན་ཏོག་ཙམ་ཐུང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 ་འདྲ་བོ། ག་རེ་ཟེར་ན་དྲི་བ་མང་པོ་ཆགས་ཡོང་ན་ཡང་སྔོན་དེ་ཚོ་མ་གཏོགས་གཞུག་དེ་ཚོ་གོ་སྐབས་ཁྱོན་ནས་རག་མི་འདུག་ད་ད་ལྟ་དེའི་འགོ་དང་པོ་ལ་ང་ལ་དྲི་བ་ཅིག་གཏོང་ཡ་ཡོད། ད་དེ་གཙོ་བོ་འདྲ་བོ་དགེ་བཤེས་ལགས་ཀྱིས་གསུང་ཐོག་དེ་བྱས་པ་ཡིན་ན། དལ་འབྱོར་ངོས་བཟུང་བ་ཟེར་བ་དེ་བཤད་ཡོང་དུས་ང་ཚོ་ད་གཞས་ཅིག་གཏོང་ཡ་ཡོད། སྔོན་མ་གང་བྱས་ད་ལྟའི་ལུས་ལ་བལྟ། ཕྱི་མ་གང་བྱས་ད་ད་ལྟའི་གི་སེམས་ལ་བལྟ་ཟེར་ཡ་ཅིག་ད་གང་ལྟར་ད་ལྟ་དལ་འབྱོར་ངོས་ཟིན་འོང་དུས་སོ་སོ་གི་བདེ་སྐྱིད་དང་ག་རེ་ཡོད་པ་དེ་སྐྱེ་བ་སྔ་མ་ལ་བརྟེན་ནས་བྱུང་བསྡད་ཀྱི་རེད། ད་སོ་སོ་གི་སྐྱེ་བ་སྔ་མ་དེ་གི་སོ་སོ་ལ་ཡག་པོ་ཞེ་པོ་ཅིག་བྱས་ཤག་ད་དེ་ངོས་ཟིན་དགོས་རེད་ཟེར་ཡ་ཅིག་གཙོ་བོ་དེ་ནས་ཡོང་ས་རེད། ད་དེའི་ནང་ལས་ད་བ་ཅིག་བརྗོད་པ་བཅོས་སུ་ལངས་ཡོང་དུས་དེའི་ནང་ལོགས་འདི་འདྲ་ཅིག་སླེབས་འདུག་ལས་མཐའ་མ་ལོག་གནས་ལ་དེད་ཟེར་བ་ཅིག་ཡོང་འདུག་ལས་མཐའ་མ་ལོག་གནས་ལ་དེད་ཟེར་ལབ་འོང་དུས་ད་གཞུང་དེ་ཚོ་ནང་ལ་ཚིག་འགྲེལ་རྒྱག་ཡོང་དུས། མཚམས་མེད་ཀྱི་ལས་མ་བྱས་པ་ཟེར་ལབ་འདུག་མཚམས་མེད་ཀྱི་ལས་མ་བྱས་པ་ཟེར་བ་དེ་སྐྱེ་བ་སྔ་མ་དེ་གི་མཚམས་མེད་ཀྱི་ལས་མ་བྱས་པ་ལབ་ཡོད་རེད། སོ་སོ་གི་མཚམས་མེད་ཀྱི་ལས་མ་བྱས་པ་ལབ་ཡོད་རེད། མཚམས་མེད་ཀྱི་ལས་བྱས་པ་ཡིན་ན། ཁོ་དལ་བརྒྱད་འབྱོར་བཅུ་མ་ཚང་བའི་གི་གནད་འགག་དེ་ག་འདྲ་ག་བ་ལ་ཐུག་འགྲོ་གི་ཡོད་རེད། འོ་རེད། ད་ལྟ་ལས་མཐའ་མ་ལོག་གནས་ལ་དེད་ཟེར་ཡ་དེ་རང་འབྱོར་ལྔ་ཡི་ནང་ནས་ད་ཕྱི་མ་གཉིས་དེ་རེད་བ། ལས་ཀྱི་མཐའ་མ་ལོག་པ། མཚམས་མེད་ཀྱི་ལས་མ་བྱས་པ། ཨ་ནི་ལོག་ལྟ་ཅན་མ་ཡིན་པ་ཅིག་རེད། ད་དེ་ལས་ཀྱི་མཐའ་ལོག་དང་མ་ལོག་ཟེར་ཡ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་སྒྲུབ་ཐུབ་མཁན། སྒྲུབ་པ་ལ་ཚེ་འདི་ལ་འགལ་རྐྱེན་ཡོད་བསྡད་མཁན་ཅིག་ལ་ལས་ཀྱི་མཐའ་ལོག་པ་ཟེར་གྱི་ཡོད་རེད་བ། དེ་ལས་ཀྱི་མཐའ་ལོག་པ་དེ། ལུས་ཀྱི་ཆ་ནས་དབང་པོ་མ་ཚང་བ་དང་མཐའ་འཁོབ་ཏུ་སྐྱེས་སོང་བ་མིན་ན་ཡང་བསམ་བློ་གཏོང་ཕྱོགས་ཀྱི་ཆ་ནས། ཨ་ནི་ལོག་ལྟ་ཅན་དུ་སྐྱེས་བསྡད་པ་དང་། སྡིག་པ་སྟོབས་ཆེན་མཚམས་མེད་ཀྱི་ལས་ཟེར་ཡ། ད་མཚམས་མེད་ལས་ཟེར་ཡ་དེ་སྤྱིར་བཏང་སྡིག་པ་མི་དགེ་བ་དེ་ལ་ཨ་ནི་ཀྱི་ཆེ་ཆུང་དེ་བསམ་པའི་སྒོ་ནས་དང་གཞན་གྱི་སྒོ་ནས་དང་ཡུལ་གྱི་སྒོ་ནས་བཞག་ཡོད་རེད། དེ་བྱེད་དུས་ད་མཚམས་མེད་ཀྱི་ལས་ཟེར་ཡ་དེ་ད་སྡིག་པ་དེ་ལས་ཆེ་བ་མེད་པ་ལྟ་བུ་ཅིག་ཕ་བསད་པ་དང་མ་བསད་པ་དང་ ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཕྲག་གཉིས་པ་ཟེར་དུས་དོན་དག་སངས་རྒྱས་བཅོམ་ལྡན་འདས་བཀྲོངས་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ་དེ་ལ་མཚོན་བརྡེགས་པ་དང་རྡོ་གཞུས་པ་དེ་ཚོ་རེད། མཚམས་མེད་ལས་བྱས་བསྡད་མཁན་སངས་རྒྱས་བཀྲོངས་འདོད་ཀྱི་མཚམས་མེད་ལས་བྱས་བསྡད་མཁན་ལྷས་སྦྱིན་རེད་བ། དགེ་འདུན་དབྱེན་བྱས་བསྡད་མཁན་དེ་ཚོ་ཚང་མ་ད་ལྷས་སྦྱིན་ལྟ་བུ་ལ་མཚན་ཡིན་བཞག་ཡོད་རེད་བ། ད་དེ་སངས་རྒྱས་ལ་ངན་སེམས་ཕྲག་བྱུང་བ་ཟེར་ག་རེ་རེད་ཟེར་ན་སངས་རྒྱས་མི་གཞན་གྱི་སྲོག་གཅོད་ཡ་མེད་པ་རེད་དེ། གསོད་འདོད་བསམ་པས་ཀུན་ནས་བསླངས་ཏེ་དེ་ལ་ཨ་ནི་མཚོན་བརྒྱབ་པ་དང་རྡོ་གཞུས་པ་ལ་སོགས་པ་དེ་དག་ལ་ངན་སེམས་ཕྲག་བྱུང་བ་ཟེར་བ་དེ་བྱེད་པའི་ལས་དེ། ཨ་ནི་ཀྱི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་གཡར་དམ་མ་བྱས་པ་དེ་ཚེ་འདི་ལ་ཟེར་གྱི་ཡོད་རེད། སྐྱེ་བ་སྔ་མ་མཚམས་མེད་ལས་བྱས་པ་དེ་ཆོས་སྒྲུབ་པའི་གོ་བ་དེ་སྐད་ཆ་མ་རེད། ཚེ་འདི་ལ་མཚམས་མེད་ལས་བྱས་ནས་གཡར་དམ་ཚུལ་བཞིན་བྱས་ནས་དེ་དག་མེད་ན། སོ་ཐར་གྱི་སྡོམ་པ་ནས་བཟུང་སྟེ་བྱང་སེམས་སྡོམ་པ་སྔགས་ཀྱི་སྡོམ་པ་གང་ཡང་སྐྱེ་བའི་སྒོ་བཀག་སྟེ། ཞིང་ས་རྐོ་རྒྱུ་ནང་བཞིན་ཆགས་འདུག་ཞིང་ས་རྐོ་རྒྱུ་ཟེར་དུས་ང་ཚོ་ཞིང་ས་རྡོ་ར་གུ་རུ་བ་རེད་དེ་ཟེར། ས་མ་ཅག་ཅག་རེད་དེ་ཟེར་དེ་ཚོ་ལ་འབྲུ་སྤུས་དག་པོ་ག་རེ་བཏབ་ན་སྐྱེ་གི་མ་རེད་བ། དེ་ག་རེ་རེད་ཟེར་ན་ས་བོན་གྱི་ཆ་ནས་སྐྱོན་མ་རེད་དེ་ཞིང་ས་ཁོ་རང་སྐྱོན་ཤོར་འདུག་དེ་ནང་བཞིན་མཚམས་མེད་ལས་བྱས་ལ་མ་དག་བར་དུ་ཐེག་པ་ཆེ་ཆུང་གང་གི་སྡོམ་པ་སྐྱེ་བའི་སྣོད་དུ་རུང་གི་མེད་པ་ཡིན་ཙང་ཨ་ནི་མཚམས་མེད་ལས་བྱས་པ་ལ་ལས་ཀྱི་མཐའ་ལོག་པ། དེ་ཡང་ཚེ་འདི་དང་སྔ་མ་བྱས་མ་བྱས་སྐད་ཆ་མ་རེད། ཚེ་འདི་ལ་བྱས་ལ་མ་བཞག་པ་ཅིག་ལ་གོ། ལགས་སོ་ལགས་སོ། དེ་ག་རེད། ཨ་ནི་ཁྱོད་རང་ཚོ་དེ་ལ་མི་ཁ་ཤས་སླེབས་འདུག་ཁྱོད་རང་ཚོ་དྲི་བ་ཡོད་ན་ཅིག་གཏོང་། དགེ་བཤེས་ལགས་ཡིས་ལན་ཐུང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 ་བྱས། ཏི་སི་ཁོང་ཅིག་ག་རེ་ཟེར་ན། ལྷུག་ལྷུག་འདྲ་བོ་བཟོ་རོགས་ཅིག་མགྱོགས་པོ་ཞེ་པོ་ཅིག་བཟོ་ཡོང་བ་ཡིན་ན་ཁོ་ཚོ་འཇུ་ཐུབ་ཡོད་ས་མ་རེད། ག་རེ་ཟེར་ན་ཐ་སྙད་དེ་ཚོ་མང་ཆེ་ཤོས་གསར་པ་ཆགས་ཡོད་རེད། ཨ་ནི་ཁྱོད་ཚོ་དྲི་བ་མེད་པ་ཡིན་ན་དགེ་བཤེས་ལེགས་བཤད་ལགས། ཨ་ནི་མར་འགྲོ་རྒྱུ་ཡིན། ཁྱོད་རང་ཚོ་དྲི་བ་ཡོད་ན་དྲི་བ་གཏོང་། རྒན་ལགས་འདི་ག་རེ་ཟེར་ད་ནི་ང་ཚོ་ཡུལ་མཐའ་འཁོར་ལ་མཐའ་འཁོར་དུ་སྐྱེ་བའམ་ཀླ་ཀློར་སྐྱེ་བའམ་ལབ་ཡ་ཅིག་འདུག་ལགས། འོ་འདི་ལ་ག་འདྲ་ཅིག་དཔེར་ན་ག་འདྲ་མཐའ་འཁོར་ཡུལ་ང་ཚོ་ཡུལ་ལ་ཡོད་པའི་སྐད་ཆ་བྱེད་དགོས་ར། ཨོ་རེད་རེད། ད་དེ་ཡུལ་མཐའ་འཁོབ་ཟེར་ཡ་དེ་དཔེ་ཆའི་ནང་ལ་བྲིས་པ་ལ་ག་རེ་ཡོད་རེད་ཟེར་ན། ས་ཆའི་དབང་དུ་ཟེར་དུས་ས་ཆའི་ཆ་ནས་ཡུལ་དབུས་བརྩི་སྟངས་གཅིག་དང་། ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་དར་ཚུལ་གྱི་ཆ་ནས་ཡུལ་དབུས་བརྩི་སྟངས་གཉིས་ཡོད་རེད། ད་ང་ཚོ་སངས་རྒྱས་བསྟན་པ་དར་ཚུལ་གྱི་ཆ་ནས་བརྩི་བ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་སྡེ་སྣོད་གསུམ་གྱི་བསྟན་པ་དེ་དར་དེ་ཉམས་ལེན་བྱེད་མཁན་གྱི་ཨ་ནི་ཅིག་ཁྱིམ་པའི་ཆ་ནས་དགེ་བསྙེན་ཕ་མ་གཉིས། རབ་བྱུང་གི་ཆ་ནས་དགེ་སློང་ཕ་མ་གཉིས་ཡོད་སའི་གི་ས་ཆ་གཅིག་ལ་ཡུལ་དབུས་བརྩི་གི་ཡོད་རེད། དེ་འདྲའི་མེད་སའི་གི་ས་ཆ་ཤིང་ནགས་ཀྱི་དཀྱིལ་ད་དཔེར་སངས་རྒྱས་ཀྱི་བསྟན་པ་མ་དར་ས་དང་ཨ་ནི་ཅིག་རབ་བྱུང་ཆ་ནས་དགེ་སློང་ཕ་མ་གཉིས་དང་ཁྱིམ་པའི་ཆ་ནས་བསྙེན་གནས་ཕ་མ་གཉིས་མེད་བསྡད་སའི་ས་ཆ་དེ་ལ་ཡུལ་མཐའ་འཁོབ་ཟེར་བརྩི་གི་ཡོད་རེད། ད་ད་ལྟ་ང་དང་དར་བ་རྒྱས་བརྩི་བའི་ཁ་ཐུག་ལ་གྲྭ་ར་དགོས་ཡ་དེ་ཡུལ་མཐའ་འཁོབ་ཟེར་ཡ་དེ་སངས་རྒྱས་ཀྱི་བསྟན་པའི་རྒྱུན་འཛིན་བྱེད་མཁན་མེད། སངས་རྒྱས་བསྟན་པ་བླ་མ་སློབ་གཉེར་བྱེད་མཁན་མེད་སའི་གནས་ལ་ཡུལ་མཐའ་འཁོབ་དང་ཀླ་ཀློ་དེ་གཉིས་གཅིག་པ་རེད། ཀླ་ཀློ་ཡོད་ཟེར་ཡ་དེ་ཡུལ་མཐའ་འཁོབ་ཟེར་ཡ་དེ་གོ་རྒྱུ་གཅིག་པ་རེད། མི་དགོན་པ་རྒྱས་བརྩི་ཡོང་དུས་གཅིག་རང་བརྩི་རྒྱུ་རེད་དེ། ཨ་ནི་ས་ཚིགས་དེ་ང་ཚོ་དེ་རེད། ད་དེ་སངས་རྒྱས་བསྟན་པ་དར་ཚུལ་གྱི་ཆ་ནས་རེད། ད་ས་ཚིགས་དབུས་དབང་དུ་བྱས་པ་ཡིན་ན་ཡུལ་དབུས་ཟེར་ཡ་དེ་རྡོ་རྗེ་གདན་ལ་བརྩི་དགོས་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་རྡོ་རྗེ་གདན། རྡོ་རྗེ་གདན་ཡུལ་དབུས་ལ་བཞག་ནས་ད་དེའི་ཕྱོགས་བཞི་ཤར་དུ་ལེགས་སྐར་ནུབ་ཏུ་ཨ་ནི་གྲོ་ག་ཡིན་ན་ཅིག་བྱང་དུ་ཨུ་ཤི་ར་ཟེར་ཡ་ཅིག་རི་ཆེན་པོ་བཞི་མིང་བཏགས་ཀྱི་ཡོད་རེད། དཔེ་ཆ་ན་དེའི་ཕན་ཆོད་ལ་མཐའ་འཁོབ་དང་དེའི་ཚུན་ཆོད་ལ་དབུས་ཟེར་གྱི་ཡོད་རེད། ད་དེའི་ས་ཚིགས་དབང་དུ་བྱས་པ་ཡིན་ན་ང་ཚོ་བོད་དེ་མཐའ་འཁོབ་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་ཡུལ་དབུས་དེའི་དོད་ཐོབ་དེ་ག་རེ་རེད་ཟེར་ན་སངས་རྒྱས་བསྟན་པ་བསླབ་པ་གསུམ་གྱི་ཉམས་ལེན་གནས་བསྡད་ས་དེ་རྒྱུན་འཛིན་བྱེད་མཁན་ཁྱིམ་པའི་ཕྱོགས་ནས་དགེ་བསྙེན་ཕ་མ་གཉིས་ཡོད་བསྡད་ས། རབ་བྱུང་ཕྱོགས་ནས་དགེ་སློང་ཕ་མ་གཉིས་ཡོད་བསྡད་ས་གཅིག་ལ་ཡུལ་དབུས་ཟེར། ད་དེ་གཙོ་བོ་དེ་གཞི་རྩ་ས་དེ་དཔེ་བྱས་ན་དེ་ཆགས་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ད་ནི་འདི་ཚིག་འདི་ག་རེ་ནང་ལ་རེད་དེ། ལྟུང་བཤགས་རེད་སྤྱི་བཤགས་ནང་ལ་རེད་དེ། ཡུལ་མཐའ་འཁོབ་ཏུ་སྐྱེའམ་ཀླ་ཀློར་སྐྱེའམ་ལྷ་ཆེན་རིན་པོ་རྣམས་སུ་སྐྱེའམ་ལབ་ཡ་དེ། ལྟུང་བཤགས་ནང་ལ་རེད། རེད་རེད། ད་དེ་ཡུལ་མཐའ་འཁོབ་དང་ད་ཡུལ་མཐའ་འཁོབ་ཏུ་སྐྱེ་བའམ་ཀླ་ཀློ་ག་རེ་ཟེར། ཀླ་ཀློ་ཡུལ་སྐྱེ་བའམ་ཟེར་ཡ་དེ་གྲངས་ཀ་གཉིས་ལ་བརྩི་བའི་སྐད་ཆ་མ་རེད། ཡུལ་མཐའ་འཁོབ་དེ་ཁྱབ་ཆེ་བ་དང་ཀླ་ཀློ་དེ་ཁྱབ་ཆུང་བ་རེད། དེ་བྱེད་དུས་ཁོ་རང་ནང་གསེས་ཀྱི་རེད་དེ། ཀླ་ཀློ་ཟེར་ཡ་དེ་ཡུལ་མཐའ་འཁོབ་ཀྱི་ནང་གསེས་ཀྱི། དེ་མི་ཁོམ་པ་བརྒྱད་བརྩི་ཡོང་དུས་ཡུལ་མཐའ་འཁོབ་དང་ཀླ་ཀློ་གཉིས་གྲངས་ཀ་གཅིག་ལ་བརྩི། དེ་གཉིས་ལ་མ་ཕྱེ་བ། ད་ལྟ་དེ་རེད་ང་ཚོ། འོ་རེད། དེ་ངས་ད་གིན་དེའི་རྩ་བ་དེ་ཀློག་མེད་བ། ད་ཚོད་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་དེ་ཡོད་རེད་བ། རྩ་བ་དེ། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེ་དང་གླེན་ཞིང་ལྐུགས་པ་ཉིད། མཐའ་འཁོབ་ཏུ་ཀླ་ཀློར་སྐྱེ་ཞིང་། མཐའ་འཁོབ་ཏུ་ཀླ་ཀློ་གཅིག་བརྩི་བ་རེད། རྒྱལ་བའི་བཀའ་མེད་པ་ཟེར་ཡ་དེ་གཅིག་བརྩི་བ་རེད། དབང་པོ་མ་ཚང་བ་ཟེར་ཡ་དེ་གཅིག་བརྩི་བ་རེད། ཨ་ནི་ལོག་ལྟ་ཅན་ཟེར་ཡ་དེ་གཅིག་བརྩི་བ་རེད། ལགས་སོ། ཨ་ནི། ཐུགས་རྗེ་ཆེ། ད་ཁོ་ཚོ་གཞན་པ་དེ་ཚོ་ལ་དྲི་བ་ཟེར་དམིགས་བསལ་མེད་ཡིན་ས་རེད། གྲངས་ཀ་དེ་ལ་སྐད་བཀག་ཞིག་འདུག་ཨ་ནི་དགེ་བཤེས་ལེགས་བཤད་ལགས། ད་དལ་འབྱོར་དེ་ལ་དོན་ཆེ་བ་ཅིག་གསུང་རོགས་གྱིས། ལགས་སོ། དགེ་བཤེས་ལགས། ཨ་ནི་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། བྱས་ནས་ད་དལ་འབྱོར་གྱི་ལུས་རྟེན་ངོས་འཛིན་བྱས་ཏེ་རྒན་ཐོགས་མེད་ཀྱིས་གསུངས་འདི་རེད་བ། ད་འདི་གི་ཨ་ནི་དོན་ཆེ་བ་བསམ་ཟེར་དེ་དོན་དག་ག་རེ་སྟོན་གྱི་ཡོད་རེད་ལབ་ན། དལ་འབྱོར་གྱི་ལུས་རྟེན་བཟང་པོ་འདི་གིས་ག་རེ་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་ལབ་ཡིན་ན། གཅིག་གི་རེད་བ། དོན་རབ་འབྲིང་ཐ་གསུམ་སྒྲུབ་ཀྱི་ཡོད་རེད་ཟེར་འདི་རེད། ད་དོན་རབ་ཅིག་སྒྲུབ་ཀྱི་ཡིན་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད། དོན་འབྲིང་ཅིག་སྒྲུབ་ཀྱི་ཡིན་ན་ཐར་པའི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད། ཨ་ནི་དོན་ཐ་མ་ཅིག་སྒྲུབ་ཀྱི་ཡིན་ན་གང་ལྟར་མ་མཐའ་ནས་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་འདི་སྒྲུབ་ཐུབ་ཀྱི་ཡོད་རེད། འདི་ད་ལས་ཀྱི་ལུས་རྟེན་བཟང་པོ་འདི་སྒྲུབ་ཐུབ་ཀྱི་ཡོད་རེད་བ། བྱས་ཙང་དོན་ཆེ་བ་ཟེར་ལབ་དུས་སྒང་ལ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་ཡས་ལ་དོན་ཆེ་བ་ཟེར་འོ་འདི་ལབ་ཀྱི་ཡོད་རེད་མ་གཏོགས། མི་ཚེ་འདིའི་རིང་ལ་དངུལ་མང་པོ་བཟོ་ཐུབ་ཡས་འདི་འདྲས་ཀྱི་ཆ་ནས་དོན་ཆེ་བ་ཟེར་འོ་འདི་ལབ་ཀྱི་ཡོད་མ་རེད། ད་འདི་མི་ཚེ་འདིའི་སྒང་ནས་དེ་འདྲས་སྒྲུབ་ཐུབ་ཡས་དེ་ག་རེ་བྱས་པ་རེད་ཟེར་ལབ་ཡིན་ན། ཡོང་ཡས་དེ་ཁོ་ཨ་ནི་རྣམ་དཔྱོད་ཀྱི་ཆ་ནས་ཁྱད་དུ་འཕགས་པ་ཆགས་ཡོད་རེད་བ། ག་རེ་ཟེར་ན། ད་ད་ལྟ་ང་ཚོས་དམྱལ་བ་དང་ཡི་དྭགས་སང་ཟེར་འདི་འདྲས་ད་ང་ཚོས་མཐོང་གི་མི་འདུག་བ། དེ་ཡིན་ནའི་དུད་འགྲོ་འདི་གྱད་ལ་ལྟ་ཡོང་དུས་སྒང་ལ་རྣམ་དཔྱོད་ཁྱོན་ནས་མི་འདུག་བ། མི་ལ་ལྟ་ཡོང་དུས་ང་ཚོས་མངོན་སུམ་དུ་མཐོང་ཡས་འདི་ལ་ག་རེ་ཡོད་རེད་ལབ་ན། ཨ་ནི་གཅིག་གི་རེད་བ། ཤེས་ཡོན་འདི་ག་ཚོད་ཅིག་ཨ་ནི་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ཚན་རིག་གི་ཆ་ནས་ཡར་རྒྱས་འདི་ག་ཚོད་འགྲོ་བསྡད་ཀྱི་ཡོད་རེད། དུད་འགྲོ་འདི་གས་བཟོ་གྲྭ་བཟོས་པ་རེད་ཟེར་ཏེ་ཡར་རྒྱས་བཏང་ཡ་ཡོད་མ་རེད། ཤེས་ཡོན་ཡར་རྒྱས་འགྲོ་ཡས་ཅི་ཡང་མི་འདུག་བ། ད་ང་རང་ཚོའི་དུད་འགྲོའི་ལག་པ་ལ་བལྟས་པ་ཡིན་ན་ཁོ་ཚོའི་ལག་པ་དེ་བཟོ་གྲྭ་བཟོ་ཡས་ཀྱི་ལག་པ་ཅིག་དང་རེད་མི་འདུག་བ་ཟེར་འོང་འདུག་ཟེར་ལབ་ཡིན་ནའི་ལས། ལག་པ་དང་བཟོ་གྲྭ་བཟོ་ཡས་ལག་པ་མ་རེད་དེ། ཡིན་ནའི་ཁོས་ལག་པས་མ་འདང་བ་མ་རེད། ག་རེ་གི་བྱས་པ་རེད་ཟེར་ལབ་ཡིན་ན། ཁོ་རང་གཅིག་གི་རྣམ་དཔྱོད་ཁོ་རང་ཁྱོན་ནས་ཡོད་མ་རེད། ཁོ་རང་དེ་འདྲའི་བཟོ་ཡས་ཀྱི་བསམ་བློ་འཁོར་བྱེད་ཡས་ཁོ་རང་ཁྱོན་ནས་ཡོད་མ་རེད་བ། འདུག་ཟེར་རེད། བྱས་ཙང་གི་རྣམ་དཔྱོད་ཀྱི་ཆ་ནས་མི་དང་དུད་འགྲོ་གཉིས་དེ་གི་ནང་ནས་མི་ཁྱད་དུ་འཕགས་པ་ཡོད་པ་ང་རང་ཚོས་ད་མངོན་སུམ་དུ་གྲུབ་ཡས་ཅིག་ཆགས་བསྡད་ཡོད་རེད་བ། འདུག་ཟེར་རེད། ད་འདི་ནས་ག་རེ་ཡོད་རེད་ཟེར་ལབ་ཡིན་ན་ཡང་། གཅིག་གི་རེད་བ། ལྷ་ལ་སྐྱེ་བ་བླངས་པ་ཆ་བཞག་དཔེར་ན་ཁམས་གོང་མའི་ལྷ་ཅིག་ལ་སྐྱེ་བ་བླངས་པ་ཡིན་ནའི་ལས། ད་རྣམ་དཔྱོད་ག་ཚོད་ཡོད་མེད་ང་ཚོས་ཧ་གོ་གི་མི་འདུག་ལ། རེད་དེ་ཡིན་ནའི་ལས། ག་རེ་ཟེར་ལབ་ཡིན་ན། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་ཡས་ཅིག་ཡོད་རེད་བ། འོ་འདི་ལ་གང་ལྟར་མི་དང་གཉིས་བསྡུར་ཡས་ཁོ་རང་ཁྱོན་ནས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་ཡས་ལ། ཡང་སོ་སོའི་བསམ་བློའི་ནང་ལས་གང་ལྟར་ངེས་འབྱུང་དེ་སྐྱེ་དགོས་ཀྱི་ཡོད་རེད། ངེས་འབྱུང་སྐྱེ་བ་ལ་ཡང་ཅིག་ད་འཁོར་བ་ལ་སྐྱོ་ཤས་དེ་སྐྱེ་དགོས་ཀྱི་ཡོད་ཙང་སྡུག་བསྔལ་ཡང་གང་འཚམ་ཡོད་པ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་ཁམས་གོང་མའི་ལྷ་འདི་གྱད་ལ་ད་ལྟ་སྡུག་བསྔལ་གྱི་སྡུག་བསྔལ་དེ་ཡོད་མ་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་སྒང་ལ་སྡུག་བསྔལ་གྱི་སྡུག་བསྔལ་དེ་མེད་པ་ཡིན་ཙང་འཁོར་བ་ལ་སྐྱོ་ཤས་དེ་སླེབས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཆོས་དྲན་རོགས་བྱེད་ཀྱི་ཡོད་མ་རེད། འདུག་ཟེར་རེད། བྱས་ཙང་། ལྷ་རྣམས་ཀྱིས་ཀྱང་ག་རེ་རེད་ཟེར་ན། སྐྱེ་བ་ཕྱི་མ་ང་མི་ལ་སྐྱེ་བ་ལེན་པ་ཤོག་ཟེར། འོ་འདུག་ཟེར་སྨོན་ལམ་སྐྱོན་གྱི་རེད་གསུང་གི་རེད། དེ་ག་ནང་བཞིན་བྱས་རེད་བ། ཁམས་གོང་མ་ཕར་བཞག་བདེ་བ་ཅན་ལ་བརྩི་བ་འདྲ་བོ་ཅིག་ཡིན་ན་ལས། ཆོས་བྱེད་ལ་ཆ་བཞག་པ་ཡིན་ན་དཔེར་ན་རེད་བ། བྱང་ཆུབ་ཀྱི་སེམས་བརྟན་པོ་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་གཅིག་གིས་གདམ་ག་མཛད་པ་ཡིན་ན། བདེ་བ་ཅན་ལ་སྐྱེ་གི་ཡིན་པས། ཨ་ནི་མི་ལ་སྐྱེ་གི་ཡིན་པས་ཟེར་གདམ་ག་མཛད་པ་ཡིན་ན་ཕལ་ཆེར་མི་ལ་སྐྱེ་གི་ཡིན་ཟེར་གདམ་ག་མཛད་ཀྱི་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་མི་ལ་སྐྱེ་བ་བླངས་ཡོང་དུས་སྒང་ལ། བྱས་ཙང་ད། ཁོང་ལ་ངེས་འབྱུང་གི་ད་གང་ལྟར་སྐྱོ་ཤས་སྐྱེ་ཡ་ཞིག་ཡོད་རེད་བ། འོ་འདི་ཤུགས་དྲག་པོ་སླེབས་ཀྱི་ཡོད་རེད། རང་ཇི་ཙམ་གྱིས་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་བསམ་བློ་འཁོར་ཡོང་དུས་སྒང་ལ། ཨ་ནི་གཅིག་གི་རེད་བ། གཞན་སྟེང་དུ་སྡུག་བསྔལ་གྱིས་མནར་ཚུལ་ལ་བསམ་བློ་བཏང་དུས་སྒང་ལ་སྙིང་རྗེ་ཤུགས་ཆེ་བ་སླེབས་ཀྱི་ཡོད་རེད། བྱས། དེ་ཡིན་དུས་སྙིང་རྗེ་ཇི་ཙམ་གྱིས་ཤུགས་ཆེ་བ་སླེབས་པ་དེའི་ཚོད་ཀྱིས་དེའི་ཤུགས་རྐྱེན་ག་བ་ལ་སྤྲད་ཀྱི་རེད་ཟེར་ལབ་ཡིན་ན། བྱང་ཆུབ་ཀྱི་སེམས་གོང་འཕེལ་དུ་བཏང་ཡ་ཞིག་ཡོད་རེད་བ། འདི་ལ་ཤུགས་རྐྱེན་ཆེ་བ་སྤྲད་ཀྱི་ཡོད་རེད། འོ་འདུག་ཟེར་རེད། ཅིག་ང་རང་ཚོ་ག་རེ་ཟེར་ན་བསམ་བློ་བཏང་ན་མི་ཚེ་གཅིག་ལ་བསམ་བློ་བཏང་ནས་ལས་དེ་ཡོང་བསྡད་ཀྱི་འདུག་བ། དཔེར་ན་རང་ཉིད་ནད་དྲག་པོ་ཞེ་པོ་ཅིག་གིས་མནར་མྱོང་མཁན་གྱི་མི་ཅིག་ཡིན་པ་ཡིན་ན། ད་དེ་རྗེས་མ་ནད་དེ་དྲག་ནས་སྨན་ཁང་འདྲ་བོ་ཅིག་ལ་སོང་ཡོང་དུས་ལ་ད་འདི་ལ་ནད་ཀྱིས་མནར་བའི་མི་མང་པོ་མཐོང་ཡོང་དུས་སྒང་ལ་སོ་སོ་རང་སྔས་མས་ནད་ཀྱིས་མནར་ཚུལ་དེ་དྲན་གསོ་བྱས་པ་ཡིན་ན། ཨོ་ད་འདི་དཀའ་ལས་ཞེ་པོ་ཅིག་ཡོད་རེད་བསམ་བློ་འཁོར་ཡོང་གི་འདུག་ཨ། བྱས་ཙང་རང་དཀའ་ངལ་གྱིས་མནར་བ་དེ་ཚོར་ནས་ཕར་ཕྱོགས་ལ་བསམ་བློ་མ་བཏང་ན་དེ་ག་རེད། བཏང་པ་ཡིན་ན་ཕར་ཕྱོགས་ལ་ཨ་ནི་སེམས་ཁུར་ཆེ་བ་དེ་སླེབས་ཡོང་གི་འདུག་ཨ། བྱས་ཙང་འདུག་སེ་རེད། ལམ་སྒྲུབ་ཡས་འདི་ལ་ག་འདྲ་ཅིག་དགོས་རེད་ཟེར་ལབ་ཡིན་ན། འཁོར་བ་ལ་དམིགས་པའི་སྐྱོ་ཤས་ཤུགས་ཆེན་པོ་ཡོང་གི་ཡོད་ཙང་འདི་ག་བ་རེད་ཟེར་ལབ་ཡིན་ན་མིའི་རྟེན་ལ་ཡོང་བསྡད་ཀྱི་ཡོད་རེད། ཨོ་འདུག་སེ་རེད། དེའི་ཕྱིར་ད་ གཅིག་གིས་ག་རེ་ཟེར་ལབ་ཡིན་ན་གང་ལྟར་མི་ཡི་སྐྱེ་བ་ཅིག་ཡོད་རེད་བ། ཏག་ཏག་འདྲ་བོ་ཅིག་ཡོད་རེད། གཅིག་གིས་དམྱལ་བ་ནང་བཞིན་གྱི་སྡུག་བསྔལ་ཆེ་དྲགས་ནས། ཨ་ནི་གཅིག་གིས་ག་རེ་ཟེར་ན། ཆོས་སྒྲུབ་མི་ཐུབ་པ་དེ་འདྲ་ཡང་མ་རེད། བདེ་སྐྱིད་ཆེ་དྲགས་ནས་ཨ་ནི་ཆོས་མ་དྲན་གྱི་དེ་འདྲ་ཡང་མ་རེད་རེད་བ། འོ་བྱས་ཙང་དེ་ཡིན་དུས་སྒང་ལ་ཁོ་རང་ཏག་ཏག་ཅིག་ཡོད་རེད། ད་མི་ལ་སྐྱེ་བ་བླངས་ཡོད་པ་བྱས། ཨ་ནི་ཡང་གཅིག་གིས་ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་བྱས། སངས་རྒྱས་ཀྱི་ཆོས་ལ་དད་པ་མེད་མཁན་དེ་འདྲ་ཅིག་ཡིན་ན་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་ཡ་ལ་བསམ་བློ་འཁོར་གྱི་མ་རེད་བ། བྱས་ཙང་དེ་འདྲ་མ་ཡིན་པ་བྱས་ད་ལྟ་ང་རང་ཚོ་ལ་ཆ་བཞག་པ་ཡིན་ན། ཨ་ནི་སྐྱེ་བ་སྔ་ཕྱི་སྤྱིར་མི་ལུས་ཐོབ། དེ་ནས་སྐྱེ་བ་སྔ་ཕྱི་ཅིག་གི་ལས་རྒྱུ་འབྲས་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་ཅིག་ལ་སྐྱེ་བ་བླངས་ཡོད་རེད། ད་དེ་འདྲ་ཅིག་ལ་སྐྱེ་བ་བླངས་པའི་ཁ་ཐུག་དེ་ལ་ཡང་སོ་སོ་ལ་ཆོས་སྟོན་མཁན་རག་གི་མི་འདུག་ན་ཨ་ནི་ཡང་ཆོས་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཆོས་སྟོན་མཁན་མ་རག་པའི་སེམས་ཁྲལ་ཡོད་མ་རེད། ག་རེ་རེད་ཟེར་ལབ་ཡིན་ན་ད་ཆོས་སྟོན་མཁན་མང་པོ་ཡོད་རེད། ལྷག་པར་དུ་ཨ་ནི་གཅིག་གིས་ད་ང་རང་ཚོ་ལ་གཅིག་གི་རེད་བ། ཚེ་འདི་ཕྱི་གཉིས་ཀྱི་ད་དབུ་ཁྲིད་སྐྱབས་མགོན་ག་རེ་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་བཞུགས་ཡོད་རེད། ད་ཁོང་ཐད་ཀར་ང་ཚོ་ཨ་ནི་གཅིག་གི་རེད་བ། ད་གཅིག་གི་རྣམ་པ་ཚོ་ཕ་གིའི་དུ་བ་ལ་བཞུགས་ཡོང་དུས་སྒང་ལ་ག་དུས་ཡིན་ན་མཇལ་ཡས་ཀྱི་གོ་སྐབས་དེ་འདྲ་རག་གི་ཡོད་མ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་གསུང་ཆོས་འདི་གའི་དྲ་ཐོག་ལ་མང་པོ་ཡོད་རེད་བ། བྱས་ཙང་འདི་གའི་ག་དུས་ཡིན་ན་ལས་གསན་པ་ཡིན་ན་ཨ་ནི་ཡང་གཅིག་གི་ཕན་ཐོགས་ཞེ་པོ་ཡོད་རེད་བ། རྒྱལ་བ་རིན་པོ་ཆེས་སྔོན་འགྲོའི་གསུང་ཆོས་དེ་འདྲ་གནང་གི་འདུག་བ། འདི་གའི་སྐབས་སུ་ལ་ཨ་ནི་ཡང་གཅིག་གི་རྡོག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 ་དེ་ག་རང་གསུང་ཡོང་དུས་སྒང་ལ་ཨ་ནི་ཞེ་པོ་ཅིག་ཕན་ཐོགས་ཡོང་བསྡད་ཀྱི་འདུག་བ། བྱས་ཙང་འོ་ད་གང་ལྟར་ང་རང་ཚོ་ལ་ཆ་རྐྱེན་དེ་ཚང་མ་ཚང་ནས་འདུག་སེ་ཡོད་རེད། འདི་བྱས། ད་ལུས་རྟེན་འདི་ལ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ལུས་རྟེན་འདི་ལ་དངོས་གནས་ཀྱི་ད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་ཡས་ཀྱི་ད་ནུས་པ་དེ་ཆ་ཚང་ཡོད་རེད། རེད་བ། ད་གཅིག་གི་རེད་བ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་དཔེར་ན། མངོན་མཐོའི་ལུས་རྟེན་བཟང་པོ་ཞིག་སྒྲུབ་ཀྱི་ཡིན་ན་ཨ་ནི་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་སྦྱིན་པ་ལ་སོགས་པས་གྲོགས་བྱས། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་འདུག་ཟེར་རེད། བྱས་ཙང་མི་ལ་སྐྱེ་བ་བླང་གི་ཡོད་ན་ཚུལ་ཁྲིམས་དགོས་ཀྱི་ཡོད་རེད། བྱས་ཙང་ཚུལ་ཁྲིམས་དེ་ཨ་ནི་མིའི་ལུས་རྟེན་གྱི་ཐོག་ནས་སྒྲུབ་ཡ་རེད་མ་གཏོགས་དུད་འགྲོ་དེ་གས་ལ་ཚུལ་ཁྲིམས་སྲུང་ཡ་ཟེར་དེ་ཡོང་ཐུབ་ཡོང་ཡ་མི་འདུག་བ། ད་མངོན་མཐོའི་རྟེན་ལ་ཡང་སྐྱེ་བ་རྗེས་མ་མངོན་མཐོའི་གོ་འཕང་ཅིག་ལེན་པ་ཡིན་ནའི་ལས་ཡང་དེའི་རྟེན་ལ་ག་རེ་ཟེར་ན། གཅིག་གི་རེད་བ། སོ་སོ་རང་ཡང་མཐུན་རྐྱེན་གྱིས་ཕོངས་པ་འདྲ་བོ་ཅིག་ཡིན་ན་དཀའ་ངལ་འཕྲད་ཡ་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་ཡ་གཅིག་གི་ག་ལོངས་སྤྱོད་ཡོང་ཡ་དེ་ལ་ནི་ག་འདྲ་ཡོང་གི་རེད་ཟེར་ལབ་ཡིན་ན། ད་ལྟ་ནས་ཡང་སྦྱིན་པ་བཏང་ཡ་དེ་གོ་སྐབས་སླེབས་ཀྱི་ཡོད་རེད་བ། འདུག་སེ་རེད། ཨ་ནི་ཡང་བསམ་བློའི་ནང་ལ་ཡང་འདི་དགོས་རེད། ག་རེ་རེད་ཟེར་ལབ་ཡིན་ན། ང་སྐྱེ་བ་རྗེས་མ་མངོན་མཐོའི་གོ་འཕང་ཅིག་ཐོབ་པ་བྱེད་ཀྱི་ཡིན། གཅིག་གི་རེད་བ། བྱས་ནས་འོ་ད་བསམ་བློའི་ནང་ལ་མངོན་མཐོའི་གོ་འཕང་ཅིག་ཐོབ་པ་བྱེད་དགོས་ཀྱི་འདུག་ཐར་པའི་གོ་འཕང་ཅིག་ཐོབ་པ་བྱེད་དགོས་ཀྱི་འདུག་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པ་བྱེད་དགོས་ཀྱི་འདུག་ཟེར་བྱས། དེ་འདྲའི་ཐོབ་ཡ་ལ་མོས་འདུན་ཡིན་གཅིག་མིན་གཉིས་བྱེད་དགོས་ཀྱི་ཡོད་རེད། མོས་འདུན་བྱས་ཏེ་སྨོན་ལམ་གྱི་ཚོད་ཆགས་བསྡད་ཀྱི་ཡོད་རེད། འདུག་སེ་རེད། ག་རེ་ཟེར་ན་སྨོན་ལམ་ཟེར་ལབ་དུས་ནམ་རྒྱུན་ང་རང་ཚོས་ཨ་ནི་ཙོག་ཙོག་འདྲ་བོ་བྱས་ཁ་ནས་ཚིག་ཙོག་ཙོག་འདོན་ཡ་ཅིག་ཡོད་རེད་བ། བྱས་ཙང་སྨོན་ལམ་ཟེར་ལབ་དུས་སེམས་བྱུང་རེད། སེམས་བྱུང་ཡིན་དུས་སྒང་ལ་བསམ་བློའི་ནང་ལ་མོས་འདུན་བྱས་དེ་རེད་མ་གཏོགས་ཚིག་སྐྱོར་ཡས་དེ་སྐད་ཆ་གང་ཡང་མ་རེད། ད་ཚིག་སྐྱོར་བྱས་མཉམ་དུ་བསམ་བློ་ཅིག་བཏང་ན་ནི་ཡག་པོ་རེད་བ། འོ་འདུག་སེ་རེད། མོས་འདུན་བྱེད་དགོས་ཡས་དེ་གལ་ཆེན་པོ་ཡོད་རེད། འོ་འདུག་སེ་རེད་ཤག་ད་འདི་ནས་ག་རེ་རེད་ཟེར་ལབ་ཡིན་ན། ལུས་རྟེན་འདི་ལ། མདོར་ན་མངོན་མཐོའི་གོ་འཕང་སྒྲུབ་ཀྱི་ཡིན་ན་འདྲ་འདུག་ཐར་པའི་གོ་འཕང་སྒྲུབ་ཀྱི་ཡིན་ན་འདྲ་འདུག་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཀྱི་ཡིན་ན་འདྲ་འདུག་ཆ་ཚང་སྒྲུབ་ཡས་ཀྱི་ནུས་པ་དེ་ཡོད་རེད། བྱས་ཙང་འདི་འདྲས་ཀྱི་རིན་ཐང་ཆེན་པོ་དེ་ཡོད་རེད། རེད་བ། རིན་ཐང་ཆེན་པོ་དེ་ཡོད་དུས་སྒང་ལ་ང་རང་ཚོས་འདི་ལ་ཨ་ནི་རིན་ཐང་དེ་མཐོང་བ་ཅིག་དགོས་ཀྱི་ཡོད་རེད། ལུས་རྟེན་བཟང་པོ་འདི་ལ། ཨ་ནི་གཅིག་གི་རེད་བ། རིན་ཐང་མཐོང་ནས་བེད་སྤྱོད་བཏང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བེད་སྤྱོད་བཏང་མ་ཐུབ་པ་འདྲ་བོ་ཅིག་ཡིན་ན་ད་ངས་བེད་སྤྱོད་བཏང་ང་ཟེར་དེ་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་ན། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་ཡས། ཨ་ནི་ཐར་པའི་གོ་འཕང་སྒྲུབ་ཡས། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡས། གང་ཐུབ་ཅི་ཐུབ་ཀྱིས་ཕར་ཉེ་རུ་བཏང་ཡས་ཅིག་ཡོད་རེད་བ། འདུག་སེ་རེད། རྣམ་པ་ཚོ་ག་རེ་རེད་ཟེར་ལབ་ཡིན་ན། ང་ལམ་སང་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་པ་བྱེད་ཀྱི་ཡིན། ལམ་སང་ཐར་པའི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་འདིའི་བསམ་བློ་བཏང་ཡས་ཁྱོན་ནས་མ་རེད། ག་རེ་རེད་ཟེར་ལབ་ཡིན་ན། ཁོ་རང་ད་ལྟ་ད་ལན་གྱི་མི་ཚེ་འདིའི་སྒང་ལ་གང་འཚམ་ཅིག་ང་རང་ཚོས་ཨ་ནི་སངས་རྒྱས་ཀྱི་ཆོས་ལ་མོས་འདུན་བྱས། ཐོས་བསམ་སློབ་གཉེར་ཅིག་བྱས་ཡོང་དུས་སྒང་ལ་འདི་གི་བག་ཆགས་ཅིག་བཞག་བག་ཆགས་ཅིག་བཞག་སྐྱེ་བ་དེ་ཡང་བཟང་དུ་བཟང་དུ་བཟང་དུ་སོང་ནས་ག་ལེ་ག་ལེ་ཡར་རྒྱས་བཏང་ཡ་རེད་བ། དེ་མ་གཏོགས་པ་ཁ་ཐུག་ཡོང་ཐུབ་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་རེད་བ། ལྟ་ན་ཧ་གོ་གི་ཡོད་རེད། རེད་བ། སློབ་གྲྭ་ད་ཅི་ག་རེ་ཟེར་ལབ་ཡིན་ན་ཀོ་ལེཇ་ཐོན་པ་རེད་ཟེར་འདུག་ཟེར་རེད། ཀོ་ལེཇ་ཐོན་པ་རེད་ཟེར་ལབ་དུས་སྒང་ལ་མ་ནས་གཞི་རིམ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་ག་ནས་ཡར་སློབ་ཚན་སྦྱངས་ནས་ཡར་གཞི་ནས་ཐོན་པ་དགོས་ཀྱི་འདུག་མ་གཏོགས་པ་ཅིག་གིས་ང་དང་པོ་ནས་ཀོ་ལེཇ་ལམ་སང་ཐོན་པ་བྱེད་ཀྱི་ཡིན་ཟེར་ཡོང་ཡ་ཁོ་རང་མི་འདུག་བ། བྱས་ཙང་དེ་ཡིན་དུས་གཞི་རིམ་ནས་མ་ནས་སྦྱངས་ཡོང་དུས་སྒང་ལ་གཞི་ནས་ཡར་ག་ལེ་ག་ལེ་ག་རེ་སླེབས་ཡོང་གི་འདུག་ཟེར་ལབ་ཡིན་ན། ཨ་ནི་ཀོ་ལེཇ་ཐོན་པ་ཟེར་འོང་འདུག་སེ་སླེབས་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ང་རང་ཚོ་ཡང་རེ་བ་ཅིག་ བེད་སྤྱོད་བཏང་ཡ་ཅིག་ཡོད་རེད་བ། དལ་འབྱོར་གྱི་ལུས་རྟེན་བཟང་པོ་དེ་བེད་སྤྱོད་བཏང་ཡ་དེ་ག་བ་ལ་བཏང་ཐུབ་པ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་གཅིག་གི་རེད་བ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་ཡ་ཅིག་ཡོད་རེད་བ། དེ་ལ་བེད་སྤྱོད་བཏང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གཅིག་ལ་ཨ་ནི་བེད་སྤྱོད་བཏང་མ་ཐུབ་པ་འདྲ་བོ་ཞིག་ཡིན་ན་ཨ་ནི་ག་རེ་ཆགས་ཡོང་གི་ཡོད་རེད་ཟེར་ལབ་ཡིན་ན། དཔེར་ན་དེའི་བཟོ་ལྟ་འདྲ་བོ་ཆགས་ཡོད་རེད་བ། གཅིག་གི་རེད། ལུས་རྟེན་བཟང་པོ་ཅིག་ཐོབ། ཨ་ནི་གཅིག་གི་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་ཡ་ལ་བེད་སྤྱོད་བཏང་མ་ཐུབ་པ་འདྲ་བོ་ཞིག་ཡིན་ན། དཔེར་ན་ང་རང་ཚོ་ག་འདྲ་ཡོང་གི་འདུག་ཟེར་ལབ་ཡིན་ན་དེ་ཡོང་གི་འདུག་བ། ད་མ་ནི་ཡ། ཨ་ནི་གཅིག་གི་སློབ་གྲྭ་ལ་འགྲོ་དུས་སྒང་ལ་སློབ་ཡོན་ཞེ་པོ་ཅིག་ཆེན་པོ་སྤྲད། ད་གཅིག་གི་ཨེམ་ཆི་སློབ་གྲྭ་ལ་འགྲོ་གི་ཡོད་ན་འདྲ་འདུག་ད་གཅིག་གི་སློབ་གྲྭ་ག་པར་འགྲོ་གི་ཡོད་ན་སློབ་ཡོན་ཞེ་པོ་ཅིག་ཆེན་པོ་སྤྲད། ད་མི་དེ་ཤེས་ཡོན་ཆེན་པོ་ཞེ་པོ་ཆགས། མི་དེ་ལ་ལས་ཀ་སྤུས་དག་པོ་ཞེ་པོ་ཅིག་རག་ཡོད་རེད། རེད་དེ་ཡིན་ནའི་ལས་མི་དེ་གིས་ག་རེ་ཟེར་ལབ་ཡིན་ན། ཁོ་རང་ལ་ལས་ཀ་སྤུས་དག་པོ་རག་ཡོད་རེད། ལས་ཀ་དེའི་སྒང་ནས་གཞན་ལ་ཕན་ཐོགས་སྒྲུབ་ཐུབ་ཀྱི་ཡོད་རེད་ལ། ཨ་ནི་སོ་སོ་ལ་ག་རེ་ཟེར་ལབ་ཡིན་ན། ད་དེའི་ཁེ་ཕན་ཞེ་པོ་ཅིག་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་ཅིག་ཡོད་བཞིན་དུ་མི་དེ་གིས། གཅིག་གི་རེད་བ། ག་རེ་ཟེར་ན་ལས་ཀ་དེའི་སྒང་ལ་མ་བསྡད་པ་བྱས་གད་སྙིགས་བཤུ་ཡས་ཀྱི་ལས་ཀ་ཅིག་བདམས་བཞག་པ་འདྲ་ཅིག་ཡིན་ན་ཕན་ཐོགས་ཁྱོན་ནས་ཡོད་མ་རེད་བ། བྱས་ཙང་འདི་དང་གཅིག་པ་རང་རེད། ང་རང་ཚོའི་ལུས་རྟེན་བཟང་པོ་འདི་སྐྱེ་བ་སྔ་མའི་ཨ་ནི་གཅིག་གི་ག་རེ་ཟེར་ན། འདི་རེད། ད་སྐྱེ་བ་སྔ་མ་གཅིག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། འདི་གི་འོག་ག་རེ་རེད་ཟེར་ལབ་ཡིན་ན། ཚུལ་ཁྲིམས་རྣམ་པར་དག་པ་གསུངས་ཡོད་རེད། སྦྱིན་པ་ལ་སོགས་པའི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། ད་རྒྱུ་ཚོགས་འདི་གས་ཚང་མ་ཚང་ནས་འོ་འདི་ལ་ང་རང་ཚོ་སྐྱེ་བ་བླངས་ཡོད་རེད། བྱས་ཙང་རྒྱུ་ཚོགས་འདི་གས་དེ་ཕ་མ་གཅིག་པུས་བཟོས་པའི་སྐད་ཆ་ཁོ་རང་མ་རེད། རྒྱུ་ཚོགས་ཚང་མ་རྒྱུ་ཚོགས་འདི་གས་ཚང་མ་སོ་སོ་རང་གིས་བཟོས་བཞག་ཡོད་རེད་བ། འོ་འདི་རེད། ཕ་མ་གཅིག་པུས་བཟོས་པའི་སྐད་ཆ་ཁོ་རང་མ་རེད། ང་རང་ཚོས་འདི་ཡོང་གི་འདུག་བ། དཔེར་ན་ཤིང་གི་ཅོག་ཙེ་ཅིག་བཟོ་ཡ་འདི་ལ་ཡང་རྒྱུ་ཚོགས་ཚང་མ་ཚང་བ་དགོས་ཀྱི་འདུག་བ། ཤིང་དགོས་ཀྱི་འདུག་ལ། ཨ་ནི་གཅིག་གི་རེད་བ། སྦྱར་རྩི་དགོས་ཀྱི་འདུག་གཟེར་ཁ་དགོས་ཀྱི་འདུག་པ་ལི་ཤི་བཏང་ཡ་དགོས་ཀྱི་འདུག་ཚང་མ་ཚང་ནས་ཨ་ནི་བཟོ་ཡ་ཅིག་ཡོང་གི་འདུག་བ། བྱས་ཙང་མ་ཚང་ན་བཟོ་ཐུབ་ཀྱི་མི་འདུག་བ། བྱས་ཙང་འདུག་སེ་རེད། བྱས་ཙང་ང་རང་ཚོས་ཨ་ནི་སྐྱེ་བ་སྔ་མ་དེ་འདྲའི་གཅིག་ལ་ཨ་ནི་ལུས་རྟེན་བཟང་པོ་ཁོ་རང་བེད་སྤྱོད་བཏང་ནས། ཨ་ནི་ད་ལྟ་ལུས་རྟེན་བཟང་པོ་དེ་འདྲ་ཞིག་ཐོབ་ཡོད་རེད། བྱས་ཙང་འདིའི་སྟེང་ལ་ང་རང་ཚོས་བེད་སྤྱོད་ཡག་པོ་ཅིག་བཏང་མ་ཐུབ་པ་འདྲ་ཞིག་ཡིན་ན། ཨ་ནི་གཅིག་གི་རེད་བ། ལུས་རྟེན་བཟང་པོ་དེ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་ཡ་ལ་བེད་སྤྱོད་བཏང་མ་ཐུབ་པ་འདྲ་ཞིག་ཡིན་ན། ཨ་ནི་ད་ད་གིན་ལབ་ཡ་དེ་རེད། འགྲོ་སོང་ཞེ་པོ་ཅིག་བཏང་ནས་ཨ་ནི་སོ་སོ་ལ་གཅིག་གི་རེད་བ། ལས་ཀ་སྤུས་དག་པོ་རག་དེ་གཡུག་བཞག་ནས་ཨ་ནི་གད་སྙིགས་བཤུ་ཡ་ལ་བེད་སྤྱོད་བཏང་བའི་བཟོ་ལྟ་དེ་ག་རང་འདྲ་བོ་ཆགས་པ་རེད། གཅིག་པ་རང་རེད་རེད་བ། ད་དུང་དེའི་སྒང་ལ་ང་རང་ཚོས་ཨ་ནི་སྡིག་པ་མང་པོ་བསགས་པ་འདྲ་ཞིག་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་གི་ནང་ལས་ག་རེ་གསུངས་ཡོད་རེད་ལབ་ན། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡི། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡི། ངན་སྐྱུགས་ཆགས་པ་བགྱིས་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་འདི་ནི་ཆེས་རབ་བསླུས་པ་ལགས་ཟེར་འདི་གསུངས་གནང་གི་ཡོད་རེད། བྱས་ཙང་འདི་ག་རེ་གསུངས་གནང་གི་ཡོད་རེད་ཟེར་ལབ་ཡིན་ན། ད་གཅིག་གི་རེད་བ། དཔེར་ན། གསེར་གྱི་སྣོད་ཅིག་བཟོས་པ་ཆ་བཞག་ད་དངོས་གནས་བྱས་ན་གསེར། གཅིག་གི་རེད་བ། གསེར་གྱི་སྣོད་ཡོད་ཟེར་བེད་སྤྱོད་ཡག་པོ་ཅིག་བཏང་པ་ཡིན་ན་ཁོ་རིན་ཐང་ཆེན་པོ་ཅིག་ཡོད་རེད། རེད་དེ་ཡིན་ནའི་ལས་སོ་སོ་རང་གིས་བེད་སྤྱོད་བཏང་ཡ་དེ་ག་བ་ལ་བེད་སྤྱོད་བཏང་པ་རེད་ལབ་ན། གཅིན་པ་བཤུ་ཡ་ཅིག་ཡོད་རེད་བ། འོ་གད་སྙིགས་བླུགས་ས་འོ་དེ་འདྲ་ལ་བེད་སྤྱོད་བཏང་བཞག་པ་འདྲ་བྱས་ན་ཁོ་ལ་ད། གཅིག་གི་རྒྱུ་ཆ་བཟང་པོ་དེ་བེད་སྤྱོད་ཡག་པོ་བཏང་མ་ཐུབ་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་ང་རང་ཚོ་ཡང་ག་རེ་རེད་ཟེར་ན། ལུས་རྟེན་བཟང་པོ་དེ་འདྲ་ཅིག་ཐོབ་ནས་འདིའི་བེད་སྤྱོད་བཏང་ས་དེ་སྡིག་པ་བསགས་ཡ་ཞིག་ལ་བེད་སྤྱོད་བཏང་བཞག་པ་འདྲ་ཞིག་ཡིན་ན་ཨ་ནི་ཁྱོན་ནས་ཆོག་ཡོད་མ་རེད་ཟེར། འོ་འདི་གསུངས་གནང་གི་ཡོད་རེད། བྱས་ཙང་འོ་འདི་འདྲ་ཡིན་དུས་སྒང་ལས། ང་རང་ཚོས་ཨ་ནི་ག་རེ་ཟེར་ན་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་གཏན་གྱི་བདེ་སྐྱིད་སྒྲུབ་ཡས་དེ་འདྲའི་ཅིག་ལ་ལུས་རྟེན་བཟང་པོ་ཅིག་ཐོབ་ཡོད་རེད། འདི་བེད་སྤྱོད་བཏང་ཤེས་པ་ཅིག་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཉིས་འདུག་སེ་རེད། ད་དེ་ནས་བེད་སྤྱོད་བཏང་ཡས་ཅིག་ཡོད་རེད་བ། ད་གང་ལྟར་རིན་ཐང་ཆེན་པོ་ཅིག་ཐོབ་ཡོད་རེད། རིན་ཐང་དེ་བེད་སྤྱོད་བཏང་ཐུབ་པ་ཅིག་དགོས་པ་རེད། རིན་ཐང་དེ་རིན་ཐང་ཅིག་ཡིན་པ་ངོ་འཕྲོད་པ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་བེད་སྤྱོད་གཏོང་བ་ལ་ཁོ་རིན་ཐང་མཐོང་དགོས་ཀྱི་ཡོད་རེད། རིན་ཐང་དེ་མཐོང་བ་ལ་ག་རེ་རེད་ཟེར་ན། ལུས་རྟེན་འདིའི་སྒང་ནས་འདི་སྒྲུབ་དགོས་ཀྱི་འདུག་སྒྲུབ་ཐུབ་ཀྱི་འདུག་ལུས་རྟེན་འདིའི་སྒང་ནས་འདི་སྒྲུབ་ཐུབ་ཀྱི་འདུག་ཟེར་འོང་འདུག་ཟེར་རེད། བྱས་ཙང་འདི་ལ་རིན་ཐང་ཅིག་མཐོང་བ་ལ་སྔོན་དང་པོ་ལ་ཡང་ནི་དད་པ་ཞིག་ར་འཕྲོད་ཡས། སངས་རྒྱས་ཀྱི་གོ་འཕང་ར་འཕྲོད་ཡས་དེ་འདྲས་ཅིག་ཡོང་ཡས་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དང་པོ་ངེད་ལ། དཔེར་ན་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་རང་ལ་ད་ཅིག་གི་སྒྲིབ་གཉིས་མ་ལུས་པ་ཟད་པར་སྤངས། ཅིག་གི་རེད་བ། ཅིག་གི་རེད་བ། རྣམ་མཁྱེན་གྱི་གོ་འཕང་ཐོབ། དེ་ཡིན་དུས་སྒང་ལ་རང་དོན་ཕུན་སུམ་ཚོགས་པ་སྒྲུབ་ཐུབ་པ་རེད། གཞན་དོན་མཛད་ཀྱི་ཡོད་ན་ལས་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡོངས་སུ་རྫོགས་པ་མངའ་བ་ཡིན་ཙང་། ཨོ་ད། ཅིག་གི་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་འབད་མེད་དུ་སྒྲུབ་ནུས་ཡས་ཀྱི་ཁེ་ཕན་འདི་འདྲ་ཞིག་ཡོད་རེད་བ། ད་ཐར་པའི་གོ་འཕང་ཐོབ་པ་ཡིན་ནའི་ལས་ག་རེ་ཟེར་ན། རང་ཉིད་སྡུག་བསྔལ་ལས་གཏན་དུ་ཐར་བའི་བདེ་སྐྱིད་དེ་ཨ་ནི་ཐོབ་པ་རེད། དེ་ཡིན་དུས་སྒང་ལ་དེ་གས་ཁེ་ཕན་ཅིག་མཐོང་བ་ཡིན་ན། ད་ག་འདྲ་ཡོང་གི་རེད་ཟེར་ལབ་ཡིན་ན། ཧོ། བྱེད་ཀྱི་རེད་བ། ཐར་པའི་གོ་འཕང་ཐོབ་ན་ཁེ་ཕན་དེ་འདྲ་ཡོང་གི་འདུག་བ། ཐམས་ཅད་མཁྱེན་པའི་ཁེ་ཕན་ཅིག་གི་གོ་འཕང་ཐོབ་པ་ཡིན་ན་ཁེ་ཕན་དེ་འདྲ་ཅིག་ཡོང་གི་འདུག་བ། དེ་འདྲ་གི་ཁེ་ཕན་གཉིས་པོ་དེ་ག་རེ་གིས་སྒྲུབ་ཐུབ་ཀྱི་འདུག་ཟེར་ལབ་པ་ཡིན་ན། ད་ལན་མི་ཚེ་བཟང་པོ་འདིས་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་འོ་བདེན་པ་བཞི་ལ་སློབ་སྦྱོང་བྱས། ཨ་ནི་བྱེད་ཀྱི་རེད་བ། ཐར་པའི་གོ་འཕང་ཅིག་ར་འཕྲོད་པ་བྱས། སངས་རྒྱས་ཀྱི་གོ་འཕང་ཅིག་ར་འཕྲོད་པ་བྱུང་བ་ཡིན་ན། འདིའི་ལུས་རྟེན་བཟང་པོ་འདི་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་། ལུས་རྟེན་བཟང་པོ་འདི་ལ་དངོས་གནས་ཀྱི་རིན་ཐང་ཐོབ་ཡ་ཅིག་ཏན་ཏན་སླེབས་འགྲོ་གི་ཡོད་རེད་བ། འདུག་ཟེར་རེད། དཔེར་ན་ང་རང་ཚོ་རེད་བ། འདི་རེད་བ། ག་རེ་ཟེར་ལབ་ན། མི་ཚེ་གཅིག་ལ་ཆ་བཞག་པ་ཡིན་ནའི། ད་ང་རང་ཚོ་སྐྱབས་བཅོལ་ལ་འགྲོ་ཡ་ཡིན་པ་ཡིན་ན། སོ་སོ་རེད་བ། ཨ་རི་ལ་སྐྱབས་བཅོལ་ལ་འགྲོ་གི་ཡིན་པས། ཡང་ན་ནེ་པཱལ་ལ་སྐྱབས་བཅོལ་ལ་འགྲོ་གི་ཡིན་པས་ལབ་ན། ཨ་རི་ལ་སྐྱབས་བཅོལ་འགྲོ་ཡ་དེ་གདམ་པ་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་སྒང་ལས་སོ་སོ་ལ་ནེ་པཱལ་གྱི་པ་སེ་བཟོ་ཡས། ཨ་རི་པ་སེ་བཟོ་ཡས་གཉིས་ཡོད་པའི་ནང་ནས་ག་རེ་གདམ་པ་བྱེད་ཀྱི་རེད། ག་རེ་རིན་ཐང་ཆེ་བ་བྱེད་ཀྱི་རེད་བྱས་ན། ཨ་རི་དེ་རིན་ཐང་ཆེ་བ་བྱེད་ཀྱི་རེད་བ་ཡ། དེ་རྒྱུ་མཚན་ག་པར་ཐུག་གི་རེད། ཨ་རི་དེ་ལ་བརྟེན་ནས་སོ་སོ་ལ་མི་ཚེ་གཅིག་གི་ད་ཁེ་ཕན་དེ་ཡག་ག་སླེབས་ཀྱི་ཡོད་ཙང་། འོ་འདི་གི་ཆ་ནས་བྱེད་ཀྱི་རེད་བ། འདི་རིན་ཐང་ཆེ་བ་བརྩི་ཡ། ཨ་རི་ད་ལག་ཁྱེར་ཞིག་ཡོད་རེད་བ། འདི་རིན་ཐང་ཆེ་བ་བརྩི་ཡ་འདུག་ཟེར་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་མི་ཚེ་འདི་ལ་མི་ལུས་བཟང་པོ་ཞིག་ཡོད་རེད་བ། འདི་ལས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་ཡས་འདི་ལ་རིན་ཐང་མཐོང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འོ་ད་ངས་ཞུ་ཡོད་འདི་ཡང་མང་དྲགས་དགོས་ཀྱི་རེད། ཐུགས་རྗེ། མང་དྲགས་ན་ཡག་པ་ད། ཕབ་བཞག་གི་རེད་པ་ད། ད་དེ་རེད། སྐྱེ་ཡོད་ཨ། དགེ་ཚོ་ཚོ་གྲོགས་ཀྱི་ཡོད། ཨ་ཅོ་མང་དྲགས་ན་ཡག་མ་རེད་ཟེར་ར། ད་ས་ཆེ་ན་གྲོང་ཁར་ཁྱིམ་པ་ན་ཟེར་ཡ་ཆེ་བ་རྩེད་མོ་ཞིག་ད་དགེ་བཤེས་ལགས་དང་པོ་དྲི་བ་ང་དེ་ཅིག་གཏོང་ཡིན། དེའི་འོག་ལ་ཁྱོད་རང་ཚོ་དྲི་བ་གཏོང་ཡ་འོ་ན་གཏོང་ཤོག་ཨ་ནི་སུས་དྲི་བ་གཏོང་ཡ་འོ་ན་ད་ལྟ་འདི་སྐབས་ཐོག་གཏོང་ཡ་འོ་ན་འགྲིག་རེད། མ་ནི་སོ་སོ་གི་དྲི་བ་ག་གཏོང་ན་ཨ་ནི་དགེ་བཤེས་རྣམ་པ་གཉིས་ཀྱིས་ལན་དུས་སུ་དུས་སུ་ག་རེ་ཟེར་ན་མང་པོ་བརྒྱུད་དུ་ཡོང་། ངེད་ཀྱི་དྲི་བ་དེ་གཏོང་ཡིན། ད་ལྟ་ད་དགེ་བཤེས་ལགས་ཡིན་གསུངས་པ་ཡིན་པ་ཡིན་ན། ད་ལྟ་ང་ཚོ་གི་ད་ལུས་རྟེན་ཐོབ་དེ་ཀྱང་ནས་ཀྱེ་ག་རེ་ཟེར་བ་ཡིན་ན་ཁེ་ཕན་ཆེན་པོ། བེད་སྤྱོད་གཏོང་ཤེས་པ་ཡིན་ན་བེད་སྤྱོད་ཆེན་པོ་དེ་འདྲ་ཅིག་ཅ་ལག་དང་མ་སོང་ན་རིན་ཐང་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་བེད་སྤྱོད་ཡག་པོ་ཅིག་གཏོང་ཤེས་པ་དགོས་ཀྱི་ཡོད་རེད། ད་གཏོང་ཤེས་པ་ལ་ལུས་རྟེན་དེ་འདྲའི་འདྲ་བོ་མི་ལུས་ཀྱི་མ་འོངས་པ་ལ་ཐོབ་པ་ལ། རྒྱུ་གཙོ་བོ་དེ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཀྱི་གྲོགས་བྱེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། ད་དེའི་བཟུང་གི་སྟེང་ནས་མི་ལུས་ཟེར་བ་དེ་དེ་བཟུང་སྟེང་ནས་ཐོབ་དགོས་རེད། ད་ད་ལྟ་དེ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཟེར་ལབ་འོང་དུས་ཚུལ་ཁྲིམས་ཀྱི་བཟུང་དགོས་རེད། ད་ང་ཚོ་ག་རེ་ཟེར་ན་སྐྱེ་བ་རྗེས་མ་མི་ལུས་ཐོབ་པ་ལ་ཚུལ་ཁྲིམས་བཟུང་དགོས་རེད། ཚུལ་ཁྲིམས་དེ་ལ་མང་པོ་ཅིག་ཡོང་བསྡད་ཡོད་རེད། ད་གྲྭ་པ་དང་ཨ་ནེ་དེ་ཚོ་གི་བཟུང་ཡག་གི་ཚུལ་ཁྲིམས་ཟེར་ཡག་འདྲ་བོ། གསང་སྔགས་ཀྱི་དབང་ཞུས་ནས་དེ་འདྲའི་གི་ཚུལ་ཁྲིམས་བཟུང་ཡག་ཟེར་ཡག་འདྲ་བོ་འདྲ་དང་། དེ་ལས་གཞན་པའི་གི་བྱང་ཆུབ་སེམས་དཔའི་གི་སྡོམ་པ་ལེན་ནས་དེ་འདྲའི་གི་ཚུལ་ཁྲིམས་ཟེར་ཡག་འདྲ་བོ་འདྲ་དང་། ཡང་དགེ་བསྙེན་གྱི་སྡོམ་པ་ཟེར་ཡག་འདྲ་བོ། ད་ད་ལྟ་སྐབས་སུ་བབ་པ་དེ་ནས་ལས་ཡོང་ཡག་འདི་འདྲ་ཅིག་ཤེས་བསྡད་འདུག་ད་ལྟ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་ཡག་ཅིག་ཡོང་འདུག་འོ་དེ་བྱེད་འོང་དུས་ད་ལྟ་སྐབས་སུ་བབ་པ་མི་ལུས་སྐྱེ་བ་ལ་ཚུལ་ཁྲིམས་བཟུང་དགོས་ཞེས་པའི་གི་དུས་ཚུལ་ཁྲིམས་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་ད་ལྟ་དགེ་བཤེས་ལགས། ང་རང་ཚོས་གཅིག་མི་འདུག་ཡས་ག་རེ་ཟེར་ན་དགེ་བསྙེན་གྱི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ་དེ་འདྲས་བྱུང་བ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་ཞར་བྱུང་མཉམ་དུ་ཡོང་ཡོང་བ་རེད་བ། རེད། བྱེད་དུས་སྒང་ལ་ད་ཅིག་གི་ཚུལ་ཁྲིམས་རྣམ་པར་དག་པ་སྲུང་ཟེར་ལབ་དུས་སྒང་ལ་ཡིན་གཅིག་མིན་གཉིས་ཨ་ནི་སྡོམ་པའི་སྐད་ཆ་མ་རེད། དེ་འདྲས་ཡིན་ན་ཨ་ནི་མི་སྐྱ་གཅིག་གིས་ག་རེ་ཟེར་ན་ད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ད་གང་ལྟར་ཅིག་གི་མངོན་མཐོའི་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་སྒྲུབ་ཡས་ཟེར་དེ་ཡང་ད་མེད་མཁན་བཟོ་ལྟ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། ཡིན་གཅིག་མིན་གཉིས་ཡང་དགེ་བསྙེན་གྱི་སྡོམ་པ་ལེན་དགོས་ཀྱི་རེད་ཟེར་གྱི་བཟོ་ལྟ་དེ་འདྲས་ཡོང་བསྡད་པ་ཞིག་རེད་བ། བྱས་ཙང་དེ་འདྲས་མ་རེད། བྱས་ནས་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ལབ་དུས་སྒང་ལ། ལུས་གཅིག་གི་རེད་བ། ད་ལུས་ཀྱི་ཉེས་སྤྱོད་གསུམ། ངག་གི་ཉེས་སྤྱོད་བཞི། ཡིད་ཀྱི་ཉེས་སྤྱོད་གསུམ་ཟེར། ད་འདི་ག་ནང་ནས་གཙོ་བོ་ཨ་ལས་སྔོན་དང་པོ་འདི་ལ་རྩིས་དང་། ལུས་ངག་གི་ཉེས་སྤྱོད་བདུན་ཞིག་འདུག་བ། འདི་ད་ཉེས་སྤྱོད་བདུན་པོ་འདི་ལ་ལུས་ཀྱི་ཉེས་སྤྱོད་གསུམ། སྲོག་གཅོད་པ། མ་བྱིན་ལེན། ལོག་གཡེམ་ཟེར་བྱས། ངག་གི་ཉེས་སྤྱོད་བཞི། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་ཟེར་འདི་བྱས། བྱས་ཙང་ད་འདི་ཡི་བཞི་བོ་དེ་སོ་སོ་རང་གིས་ཁྱོན་ནས་བྱེད་ཀྱི་མེད་བསམ་པའི་སྡོམ་སེམས་རྣམ་པར་དག་པ་སྐྱེ། རེད་བ་ཡ། ག་དུས་ཡིན་ན་ལས་སྡོམ་སེམས་སྐྱེ། སྡོམ་སེམས་སྐྱེ་དུས་སྒང་ལ་ཡང་། འདི་འདྲ་བྱས་པ་ཡིན་ན་དཔེར་ན་སྲོག་བཅད་ལ་ཆ་བཞག་པ་ཡིན་ན་ངས་སྲོག་བཅད་པ་ཡིན་ན་སྐྱེ་བ་ཕྱི་མ་ང་ངན་སོང་ལ་སྐྱེ་བ་ལེན་གྱི་རེད། དེ་ཙམ་དུ་མ་ཟད་ལ་སེམས་ཅན་ལ་ཨ་ནི་ཞེ་པོ་ཅིག་གནོད་འཚེ་ཡོང་གི་འདུག་དེ་ག་ནང་བཞིན་མ་བྱིན་ལེན། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་ཚང་མ་ལ་སྡུག་ཅིག་སྦྱར་ཡ་རེད་བ། དེ་ནས་ང་དེ་འདྲས་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ང་ངན་སོང་ལ་སྐྱེ་བ་ལེན་གྱི་རེད། ཨ་ནི་གཞན་ལ་ཞེ་པོ་ཅིག་གནོད་འཚེ་ཡོང་གི་འདུག་བ། བྱས་ཙང་དེ་འདྲས་བྱས་ན་འགྲིག་གི་མི་འདུག་ཟེར་སེམས་ནང་ནས་སྡོམ་སེམས་སྙིང་ཐག་པ་ནས་སྐྱེ་བ་བྱུང་ན་ཨ་ནི་མི་དགེ་བཅུ་སྤོང་གི་ད་གང་ལྟར་ལུས་ངག་གི་མི་དགེ་བ་བདུན་སྡོམ་པའི་ཚུལ་ཁྲིམས་ཟེར་འདུག་ཟེར་རེད། བྱས་ཙང་ཡིད་ཀྱི་ཡང་ཅིག་གི་འདི་གས་ལ་ ཁོ་རང་གཉེན་པོ་ཤུགས་ཆེན་པོ་ཅིག་བསྟེན་ན་མ་གཏོགས་ང་བྱེད་ཀྱི་མེད་བྱས་པ་ཙམ་གྱིས་དཔེར་ན་བརྣག་སེམས་བྱས་གནོད་སེམས་བྱས་ལོག་ལྟ་ཟེར་རྒྱུ་ཡོད་མ་རེད་པས། དེ་གས་དེ་ཁོ་ཉོན་མོངས་དེ་གས་ལ་ཁོ་རང་གཅིག་གི་ཁོ་རང་གི་ད་ག་འདྲ་ཟེར་དགོས་མ་རེད་པས། རེད་བ། གཉེན་པོ་ཞིག་ཡོད་རེད་བ། དེ་རྒྱུན་རིང་པོ་ཅིག་བསམ་བློ་བཏང་ན་མ་གཏོགས་ང་དེ་འདྲ་བྱེད་ཀྱི་མེད་བསམ་པ་ཙམ་གྱིས་ལ་ཨ་ནི་ཁོ་དཀའ་ལས་ཁག་པོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ནས་ད་ཨ་ལས་ལུས་ངག་གི་མི་དགེ་བ་བདུན་པོ་དེ་ལ་ཁོ་རང་ཅིག་གིས་ང་དེ་འདྲ་བྱས་པ་ཡིན་ན་ང་ལ་མི་ཡིས་འཕྱ་ལད་རྒྱག་གི་རེད་ཟེར་གྱི་བཟོ་ལྟ་དེ་འདྲ་མ་ཡིན་པ། ངས་མི་ཞིག་བསད་པ་ཡིན་ན་ང་བཙོན་ཁང་ལ་ཚུད་ཀྱི་རེད་བསམ་པའི་དེ་འདྲ་མ་ཡིན་པ། གང་ལྟར་ཚེ་འདི་རྒྱུ་མཚན་དུ་བཀོད་པ་མ་ཡིན་པའི་སྐྱེ་བ་ཕྱི་མ་ཕན་ཆད་ཨ་ནི་ང་ལ་གནོད་ཀྱི་རེད་ཟེར་དང་། ཨ་ནི་སེམས་ཅན་ལ་གནོད་ཀྱི་རེད་བསམ་དེ་འདྲའི་བསམ་བློ་བཏང་ནས་ཨ་ནི་ཅིག་གི་རེད་བ། ལུས་ཀྱི་ཉེས་སྤྱོད་གསུམ། ངག་གི་མི་དགེ་བ་བཞི། དེ་གས་ཨ་ནི་ཅིག་གི་བྱེད་ཀྱི་མེད་བསམ་པའི་སྡོམ་སེམས་རྣམ་པར་དག་པ་སྐྱེ་བ་ཡིན་ན་ཨ་ནི་ལུས་ངག་གི་མི་དགེ་བ་བདུན་སྡོམ་པས་ཨ་ནི་ཚུལ་ཁྲིམས་སྲུང་བ་ཟེར་འོང་འདུག་ཟེར་རེད་ཤག་ལགས་སོ། ད་ད་ལྟ་དེ་ཡིན། ཁྱོད་རང་ཚོ་དྲི་བ་གཏོང་མཁན་ཡོད་ན་རོ། ད་ལྟ་དགེ་བཤེས་ཐོགས་མེད་དང་ལེགས་བཤད་ཡོད་རེད། ཁོང་གཉིས་ད་ལྟ་གཙོ་བོ་དེ་གའི་རྒྱུད་སྨད་ཀྱི་དགེ་བཤེས་དེ་མིང་ལ་ཨ་ནི་ལེགས་བཤད་ལགས་རེད། རྒྱུད་སྟོད་ཀྱི་དགེ་བཤེས་དེ་མིང་ལ་ཨ་ནི་ཐོགས་མེད་ལགས་རེད་རོ། ཁྱོད་རང་ཚོ་ད་མིང་ཏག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 ་ལབ་ཐུབ་པ་ད་ལྟ་རྒྱུད་སྟོད་དགེ་བཤེས་དང་རྒྱུད་སྨད་དགེ་བཤེས་ལབ་བཞག་ན་འགྲིག་རེད། རྒྱུད་སྟོད་དེ་ཚོ་དམར་པོ་གོན་རེད། རྒྱུད་སྨད་དེ་ཚོ་སེར་པོ་གོན་རེད། ཨ་ནི་རྒྱུད་སྟོད་རྒྱུད་སྨད་ལབ་བཞག་ན་འགྲིག་རེད། ཨོ་ཁྱོད་རང་ཚོ་ལན་དེ་དགོས་ཡོད་ཟེར་ན་དེའི་ལན་རྒྱག་རོགས་ཟེར་ལབ་རོགས། ཨ་ནི་དེ་མེད་པ་ཡིན་ན་ལན་རིང་པོ་བྱེད་དུ་འགྲོ་ཡིན། ད་ག་སྟངས་འཛིན་པ་རེད། ད་དེ་རིང་ཁྱོད་རང་གིས་འདུག་ད་འདྲ་མ་འདུག་འདྲ་ད་ངས་ཁ་ལ་ལབ་ཉན་སྐོར་ད། ཨ་ནི་ལེགས་བཤད་ཀྱི་ལན་རྒྱབ་ཚར་དུས་དེའི་འོག་ལ་དྲི་བ་གཏོང་མཁན་ཡོད་ན་ཐོགས་མེད་ཡིན། ད་ལྟ་བྱུང་ཡིན་དེ་གཅིག་པ་རེད་ཀྱང་ད་ཁོ་ས་བཅད་ཏོག་ཙམ་མ་གཏོགས་པ་ལ་ད་ཁྱོད་རང་དྲི་བ་གཏོང་ཡ་ཡོད་ན་གཏོང་། དྲི་བ་ག་རེ་གཏོང་ན་འགྲིག་རེད་ད། དྲི་བ་ལ་ཆེ་ཆུང་ག་གེ་ཡོད་མ་རེད། ག་རེ་གཏོང་ན་འགྲིག་རེད། ཁྱད་པར་ཅི་ཡོད་མ་རེད། མང་གཏོང་ན་ཕན་ཐོགས་ག་ཡོད་རེད་ཟེར་བའི་སོར་ལབ་ན་འགྲིག་རེད། ད་ཏིས་དྲི་བ་གཏོང་ཡོད། ཨོ་རྒན་བསྟན་པའི་གི་ད་ནང་གི་རྒན་བསྟན་པའི་གི་ད་ལྟ་གི་གོང་ལས་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་སྦྱིན་སོགས་ཀྱི་གྲོགས་བྱེད་ཟེར་ཡ་དེ་མི་ལུས་ཐོབ་པ་ཙམ་གྱིས་དེ་མ་རེད། མི་ཡི་ལུས་རྟེན་ཐོབ་པ་ལ་དེ་ཆ་ཚང་དགོས་ཀྱི་ཡོད་མ་རེད། ཨ་ནི་ད་མི་ལུས་ཐོབ་པ་དེ་ལ་ཡང་དར་རྒྱས་ཀྱི་རྒྱུ་དཔལ་འབྱོར་གྱི་ཆ་ནས་ཨ་ནི་གཟུགས་ལང་ཚོ་གི་ཆ་ནས་ཨ་ནི་ཚང་མ་ཡག་པོ་ཡོང་བ་ལ་སྦྱིན་སོགས་ཀྱི་གྲོགས་དགོས་ཀྱི་ཡོད་རེད། སྦྱིན་པའི་ལོངས་སྤྱོད་དང་ཚུལ་ཁྲིམས་ཀྱི་ཨ་ནི་ཀྱི་མདངས་དང་ལྡན་པ་བཟོད་པའི་མདངས་དང་ལྡན་པ་ཨ་ནི་ཚུལ་ཁྲིམས་ཀྱི་བདེ་འགྲོ་སྐྱེ་བ་དེ་འདྲའི་རེད་བ། དེའི་ཚུལ་ཁྲིམས་ཟེར་ཡ་དེ་རྒན་ལེགས་བཤད་གསུངས་པ་ནང་བཞིན་རེད། ང་ཚོ་རང་བཞིན་ཁ་ན་མ་ཐོ་བ་སྡིག་པ་མི་དགེ་བའི་ལས་དེ་རེད། དེ་ལ་ཀྱི་བླ་མ་དང་སངས་རྒྱས་སྐུ་མདུན་ལ་ཁས་བླངས་མ་བླངས་སྐད་ཆ་ཅིག་མ་རེད། སྡོམ་པ་བླངས་མ་བླངས་སྐད་ཆ་ཁྱོན་ནས་མ་རེད། རང་བཞིན་གྱིས་ཁ་ན་མ་ཐོ་བ་ཟེར་སྡིག་པ་མི་དགེ་བའི་ལས་འཛེམ་པ་ཅིག་དགོས་ཀྱི་ཡོད་རེད། ང་ཚོ་ཚུལ་ཁྲིམས་ཟེར་ཡ་དེ་ཚིག་བསྡུས་བཞག་རེད་བ། ཚུལ་དང་མཐུན་པའི་ཁྲིམས། ཚུལ་དང་མཐུན་པའི་ཁྲིམས་ཟེར་ཡ་དེ། ཚུལ་དང་མཐུན་པའི་ཁྲིམས་ཟེར་ཡ་དེ། རྒྱལ་པོ་བྱེ་བྲག་པ་ཅིག་གིས་བཟོས་བཞག་རྒྱུ་སྐད་ཆ་ཁྱོན་ནས་མ་རེད། འཇིག་རྟེན་སྤྱི་ཡོངས་ཀྱི་ཆ་ནས་སྡིག་པ་མི་དགེ་བའི་ལས་དང་སྤོང་བ་དེ་ལ་ཚུལ་དང་མཐུན་པའི་ཁྲིམས་ཆགས་ཡོད། ཚུལ་ཁྲིམས་ཟེར་ཡ་དེ་ཤི་ལ་ཟེར་དེ་འདྲ་ཅིག་རེད། གསེར་ཐུབ་ཟེར་དེ་འདྲ་ཅིག་རེད་མ་གཏོགས་ཀྱི་ཁས་ལེན་སྡོམ་པ་བྱས་ནས་གྲྭ་པ་ཨ་ནེ་སྒྲུབ་དགོས་ཡ་དང་དགེ་བསྙེན་དགེ་ཚུལ་སྒྲུབ་དགོས་ཡ་དེ་འདྲ་སྐད་ཆ་མ་རེད། ལགས་སོ། ཨ་ནི་གཞན་ཞུ་ཡ་དེ་རྒན་ལེགས་བཤད་གསུང་ཡ་དེ་ག་རང་རེད་ཤག་ལགས་སོ། ཨ་ནི་ད་དྲི་བ་བཏང་དགོས་རེད་ད། ད་ལོ་གསར་གྱི་དྲི་བ་བཏང་དགོས་རེད་ད། ད་ལོ་གསར་ཚོ་ཐུགས་སྤྲོ་ཡོད་རེད། དྲི་བ་ཁ་ཏོག་ཏོག་རེད་ད། ད་ལོ་གསར་ལ་སྡེར་ཁ་ག་རེ་སྒྲིག་གི་ཡོད་ཟེར་འདི་འདྲས་ཀྱི་ཡང་དྲི་བ་ཡོད་མ་རེད་ད། དེ་ལབ་ཡ་ཡོད་མ་རེད་ད། སྡེར་ཁ་ཚོང་མཁན་འགའ་རེ་ཁོ་ཚོ་ཡག་པོ་ཆགས་མི་འདུག་ཟེར་ནས་རྙོག་དྲ་བཤད་བསྡད་འདུག་ད་དེའི་ཚོང་སྐོར་ལ་ལབ་ཡ་ཡོད་མ་རེད། འགའ་ལ་འགན་ཡོད་རེད་ད་དེ། ཨོ་འདི་རེད་འདི་རེད། ད་ལོ་གསར་སྡེར་ཁ་སྐད་ཆ་ལབ་ན་ཡོད་མ་རེད་ང་ཚོ་ལ་ཁྱོན་ནས། ཨོ་ད་ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་དགེ་བཤེས་ལྷན་རྒྱས་ཚང་མ། ཨ་ནི་དྲི་བ་འདི་འདི་ག་རེ་ཟ་ང་ཚོ་ད་ལྟ་བདེན་པ་བཞི་སྦྱང་དུས་སྡུག་བསྔལ་བདེན་པ་ནང་ལོགས་ལ་སྦྱང་དུས་ད་ལྟ་ཕུང་པོ་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ནི་དཔེ་སྡུག་བསྔལ་གྱི་རྩ་བ་འདྲ་པོ་ཅིག་ངོས་ཟིན་གྱི་འདུག་ཨ། ཡང་ད་ལྟ་དལ་བ་བརྒྱད་དང་འབྱོར་པ་10་སྦྱང་དུས་སྒང་ལ་ཡང་ཕུང་པོ་འདི་རྩ་ཆེན་པོ་དཔེ་རྩ་ཆེན་པོ་ཡིན་པས་ཡང་སྦྱང་གི་འདུག་བ། བྱས་ཙང་ངོ་བོ་གཅིག་ལ་དཔེ་ཁྱད་ཆོས་མ་འདྲ་དཔེ་གཅིག་མ་ག་ལ་བར་ད་སྡུག་བསྔལ་བྱས་གཅིག་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་བྱེད་མཁན་ཅིག་འདི་ཚོ་གཉིས་དཔེ་མ་འདྲ་དཔེ་འདུག་ཡང་ངོ་བོ་གཅིག་འདྲ་བོ་ཞིག་རེད་ཤག་འདི་བློ་འགྱུར་བ་བཏང་དུས་ག་ལ་ཅིག་ཁྱད་མཚར་འདྲ་བོ་ཞིག་འདུག་འོན་ཏེ་ཅིག་གསལ་བཤད་ཞིག་རོགས་ཞིག་དང་། ཐོགས་མེད་ཡིན་ད། ངས་མགོ་འཐོམ་འགྲོ་འདུག་ད་དེ། ཨོ་ཡ། ད་ད་ལྟ་དེ་དངོས་གནས་རེད། ད་དེ་ཏོག་ཙམ་ཅིག་མགོ་འཁྲུག་པོ་འདྲ་ཞིག་འདུག་ད་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ཡ་དེ། ལུས་པོ་ཁོ་རང་ལས་ཉོན་དབང་གིས་ཞུགས་པའི་ཟག་བཅས་ཀྱི་ཕུང་པོ་དེ་ལས་ཆེ་གལ་ཆེན་པོ་རེད་ཁྱོན་ནས་ཟེར་གྱི་ཡོད་མ་རེད་བ། དེའི་ལུས་རྟེན་དེ་མིག་གི་རྣམ་ཤེས་གནས་བསྡད་སའི་གི་ལུས་རྟེན་གྱི་ཡོད་རེད་བ། ང་ཚོའི་གཟུགས་པོ་ཞིག་ འདིའི་ནང་ལ་རྣམ་ཤེས་གནས་བསྡད་པའི་རིང་ལ་འདི་ལ་བེད་སྤྱོད་གཏོང་ཐུབ་པ་བྱས་ན་ཞེ་པོ་ཅིག་ནུས་པ་ཡོད་དེ་ད། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱིན་ཏེ་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་ཟེར། ཞི་བ་ལྷས་སྤྱོད་འཇུག་ནང་། ད་འདི་ང་ཚོ་གྲུ་ནང་བཞིན་གྱི་རེད། གྲུ་གཟིངས་ནང་བཞིན་འདི་ག་དུས་ཡིན་ན་ང་ཚོ་རག་གི་ཡོད་མ་རེད། ད་འདི་ད་སྐྱེ་བ་སྔ་མའི་གི་ད་སྐྱེ་བ་སྔ་མ་དེ་གི་ཚུལ་ཁྲིམས་བསྲུངས་ནས་ད་ཨ་ནི་ཅིག་སྦྱིན་པ་ཚུལ་ཁྲིམས་ལ་སོགས་པ་ལ་སློབ་སྦྱོང་བྱས་ནས་ད་ང་ཚོ་ད་ལྟའི་ལུས་རྟེན་འདི་ཐོབ། འདི་ལུས་རྟེན་འདི་ག་ཚོད་གནས་ཡོང་མི་ཡོང་ང་ཚོ་གི་ཐག་གཅོད་ཁྱོན་བྱེད་ཐུབ་ཀྱི་ཡོད་མ་རེད་བ། འདིའི་ནང་ལ་རྣམ་ཤེས་གནས་བསྡད་པའི་རིང་ལ་ང་ཚོ་མི་རེད་བ། འདི་དང་ཁ་བྲལ་ནས་ཕར་ཕྱོགས་ལ་སྐྱེ་བ་བླངས་པ་ཡིན་ན་ཕར་ཕྱོགས་ཀྱི་ལུས་རྟེན་ནང་ལ་རྣམ་ཤེས་གནས་བསྡད་དུས་ང་ཚོ་ཕར་ཕྱོགས་ཆགས་ཟེར་བ། ཕར་ཕྱོགས་ལུས་པོ་དེ་ལ་ཐོབ་ཐང་ཁྱོན་ནས་མེད་རེད། ང་ཚོ་ལུས་པོ་འདི་རྩ་ཆེན་པོ་ཆགས་ཡག་འདི་ག་རེ་ཟེར་ན་འདིའི་ནང་ལ་རྣམ་ཤེས་གནས་བསྡད་པའི་རིང་ལ་བེད་སྤྱོད་ཡག་པོ་ཅིག་བཏང་བ་ཡིན་ན། བེད་སྤྱོད་ཞེ་པོ་སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ཐམས་ཅད་བཅས་ནས་སོ་ཐར་སྡོམ་པས་མངོན་མཐོའི་ལུས་རྟེན་ཐོབ། ཨ་ནི་ཅིག་བྱང་སེམས་ཀྱི་སྡོམ་པས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ། གསང་སྔགས་ཀྱི་སྡོམ་པས་མྱུར་དུ་ལོ་མི་ཚེ་གཅིག་ནང་ལ་སྒྲུབ་ཐུབ་ཡག་གི་ནུས་པ་ཡོད་ཡག་དེ། ཕུང་པོ་འདིའི་ནང་ལ་གནས་བསྡད་པའི་རྣམ་ཤེས་དེའི་གནས་སྐབས་ལ་རེད་མ་གཏོགས་ཕུང་པོ་འདི་ནུས་པ་ཆེ་དྲགས་ནི་མ་རེད་རེད་བ། ཨ་ནི་དེ་ཡིན་ཙང་ང་ཚོའི་གི་ལུས་པོ་འདི་ཉེས་དམིགས་ལྟ་དུས། ཁོ་ལས་ཉོན་དབང་གིས་བྱུང་བསྡད་ཀྱོག་ཅིག་རེད། ཁོ་རང་སྡུག་བསྔལ་རང་བཞིན་རེད། ད་ལྟའི་སྡུག་བསྔལ་ཐམས་ཅད་འདི་ལ་བརྟེན་ནས་ཡོང་གི་ཡོད་རེད། ང་ཚོའི་གི་ན་ཚ་ཞེད་སྣང་ཚ་བོ་ཅིག་སླེབས་འོང་དུས། ཏོག་དབྱིབས་ན་ཚ་སླེབས་སོང་། ང་ཚོ་ལུས་པོ་འདི་བླངས་མེད་ན་ཞེད་སྣང་བྱེད་དགོས་ཡ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ད་འདིའི་སྡུག་བསྔལ་ཚང་མའི་སྣ་འདྲེན་ད་ལྟའི་སྡུག་བསྔལ་བསྟན་ཞེས་བྱེད་ཀྱི་ཡོད་པ་ཡིན་ཙང་འདི་ལ་ཉེས་དམིགས་ལྟ། ལས་ཉོན་དབང་གིས་བྱུང་བའི་རྒྱུ་ཡི་ཆ་ནས་ཉེས་དམིགས་ལྟ་དགོས་རེད། ད་ལྟའི་བེད་སྤྱོད་ཆ་ནས་སྲུང་དགོས་རེད། དཔེར་ན། འཕགས་པ་ལྷ་གི་བཞི་བརྒྱ་པའི་ནང་ལ་དེ་འདྲས་གསུངས་ཡོད་རེད། ལུས་ནི་དགྲ་དང་མཐུན་མོད་ཀྱི། དེ་ལྟར་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བ་ནི། དེ་ལས་བསོད་ནམས་ཆེན་པོ་ཆེ། ལུས་པོ་དེ་དགྲ་ནང་བཞིན་རེད་ཟེར་ཏེ་ཉེས་དམིགས་ཀྱི་ཆ་ནས་རྒྱུ་ཡི་ཆ་ནས་ལས་ཉོན་གྱི་སྐྱེ་བ་བླངས་ཕྱིན་ཆད་ལ་བདེ་བའི་གོ་སྐབས་མི་འདུག་ཟེར། ད་ང་ཚོའི་སེམས་ནང་ལ་ག་རེ་རེད་ཟེར་ན་ད་ལྟ་དེ་དོགས་པ་ཡོད་ཐག་ཆོད་རེད། དངོས་གནས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་བསྡད་པའི་གནས་སྐབས་སུ་དེ་བྱུང་བ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟག་བཅས་ཉེར་ལེན་ཕུང་པོའི་ཉེས་དམིགས་མང་པོ་ཅིག་གསུངས་ཡོང་དུས། སོ་སོ་གི་ལུས་རྟེན་འདི་མེད་པ་བྱས་བཞག་ན་ད་མེད་འགྲོ་སྣང་འདྲ་ཅིག་རེད་བ། འདི་ཕན་ཐོགས་ཡོད་མ་རེད། འདི་ལས་སྡུག་པའི་ནང་ལ་འཛུལ་འགྲོ་དགོས་ཡ། སྐྱེ་བ་ལེན་དགོས་རང་འཁོར་བ་ལས་མ་ཐར་ཕྱིན་ཆད་ཟག་བཅས་ཕུང་པོ་དང་ཁ་བྲལ་ཡ་ཁྱོན་ནས་མེད་པ་རེད། ཟག་བཅས་ཕུང་པོ་ཁ་བྲལ་ཡ་མེད་ཟེར་ང་ཚོའི་ཕུང་པོ་འདི་མ་རེད་བ། ང་ཚོ་ད་ལྟ་ཕུང་པོ་ནི་མགྲོན་ཁང་ལྟ་བུ་ཅིག་ང་ཚོའི་རྣམ་ཤེས་དེ་དེའི་ནང་ལ་བསྡད་མཁན་གྱི་འགྲུལ་པ་ལྟ་བུ་ཅིག་རེད་བ། འདི་དང་ཁ་བྲལ་ན་ཡང་ཡང་བསྐྱར་ལུས་རྟེན་ཅིག་ལེན་དགོས་རེད། དེ་ལས་སྡུག་པའི་ཟག་བཅས་ཕུང་པོ་ཅིག་ལེན་འོང་རེད་བ། དེ་ཡིན་ཙང་ང་ཚོའི་གི་ཟག་བཅས་ཕུང་པོ་ཉེས་དམིགས་མཐོང་ཡོང་དུས་འདི་མེད་པ་བཟོ་དུ་དགོས་སྣང་ཤར་ཡ་དེ་ནོར་འཁྲུལ་རེད། འདིའི་བརྗོད་བྱ་ག་རེ་རེད། ཉོན་མོངས་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། དེའི་ལས་བསགས་ལས་ཀྱི་དབང་གིས་འཁོར་བ་སྐྱེས་ཕྱིན་ཆད་ལ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལེན་ཡོང་གི་རེད་བ། ད་དེ་ལེན་བསྡད་པའི་རིང་ལ་སྡུག་བསྔལ་ལས་ཐར་ཐུབ་ཀྱི་མེད་པ་ཡིན་ཙང་། དེའི་རྒྱུ་ལ་རྩད་གཅོད་བྱས་ནས་ཨ་ནི་ཟག་བཅས་ཀྱི་ཕུང་པོ་ཉེས་དམིགས་བསམ་དགོས་རེད། ཟག་བཅས་ཀྱི་ཕུང་པོ་དེ་ལ། མི་ཡི་ལུས་རྟེན་གྱི་ཟག་བཅས་ཕུང་པོ་འདི་ལ་གནས་བསྡད་པའི་རིང་ལ་བེད་སྤྱོད་ག་ཚད་ཙམ་ཡོད་མེད་རྒན་ལེགས་བཤད་ཀྱིས་ད་གིན་གསུངས་སོང་། འོ་བེད་སྤྱོད་དེ་གཏོང་ཐུབ་པ་ཅིག་དགོས་རེད། ད་དེ་གཉིས་ཀྱི་ནང་ལས་འགལ་མཚམས་དེ་དེ་འདྲས་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་བསྡད་པའི་གནས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟག་བཅས་ཉེ་བར་ལེན་པའི་ཕུང་པོའི་ཉེས་དམིགས་ཡང་ནས་ཡང་དུ་ལུས་ཀྱི་ཉེས་དམིགས་གསུངས་པས། ཨ་ནི་དེའི་གནས་སྐབས་ཀྱི་དགེ་སློང་མང་པོ་ཞིག་ཕན་ཚུན་ལུས་ལ་དཔེ་ཧ་ཅང་གི་ད་ངེས་འབྱུང་སྐྱེས། འདི་དང་བྲལ་འདོད་སྐྱེས། ཨ་ནི་གཅིག་གིས་ཆོས་གོས་དང་། གཅིག་གིས་ཁོ་རང་གི་གྲྭ་ཆས་དང་ཆོས་གོས་དང་དེ་ཚོ་ཁྱོད་རང་ལ་རྔན་པ་སྤྲད་དགོས། ང་གསོད་རོགས་གྱིས། གཅིག་གིས་གཅིག་བསད། གཅིག་གིས་གཅིག་ཟེར་ནས་གྲྭ་པ་ཉུང་ཉུང་ཆགས་སོང་། གྲྭ་པ་ཉུང་ཉུང་ཆགས་སོང་ནས་ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་གསོ་སྦྱོང་ཚོགས་ཡོང་དུས་འདི་གྲྭ་པ་ཉུང་ཉུང་ག་འདྲས་ཆགས་དེ་རེད་ཟེར་ལབ་དུས། ཨ་ནི་སངས་རྒྱས་ཀྱིས་ཕུང་པོའི་ཉེས་དམིགས་མང་པོ་ཞིག་གསུངས་ཙང་ཁོ་ཚོས་དེ་འདྲས་དེ་འདྲས་བྱས་སོང་ཟེར་དུས། ད་དེ་འདྲས་བྱས་ཡོད་ན་ཕམ་པ་རེད་ད། ཨ་ནི་བྱེད་ཆོག་གི་མ་རེད། འདིའི་ལུས་རྟེན་འདིའི་སྟེང་ནས་སོ་སོའི་འདོད་རྒྱལ་གྱི་ཨ་ནི་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ནས་བཟུང་སྟེ་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲས་བྱེད་ཆོག་གི་མ་རེད། ལུས་འདི་སྲུང་དགོས་རེད། སྲུང་དགོས་རེད་ཟེར་ཡ་དེ་བེད་སྤྱོད་ཀྱི་ཆ་ནས། ཉེས་དམིགས་བལྟ་དགོས་རེད་ཟེར་ཡའི་ཆ་ནས། འོ་དེ་འདྲས་ཀྱི་རེད། ད་གོ་ཡོད་ན་མེད་ན་མི་ཤེས་ད། འོ་དེ་ག་རེད་ད། མི་གོ་ཅིག་ཞུ། མ་གོ་ཅིག་ཞུ་ཞུ་མི་འདུག་ཡ། ད་སྐྱུར་བོ་ད་ལྟ་ལུས་པོ་དེ་ལ་སྡུག་བསྔལ་འདུག་དཀའ་ངལ་འདུག་ག་རེ་འདུག་ཟེར་ན། ཨ་ནི་དེ་ལ་བསམ་བློ་གཏོང་དགོས་རེད་ཟེར་ཡ་དེ་རེད་དོ། རྒྱུ་ལ་བསམ་བློ་བཏང་ནས་རྒྱུ་དེ་མེད་པ་བཟོ་དགོས་རེད་ཟེར། ཨ་ནི་སྐྱེ་བ་རྗེས་མ་ལ་ཡག་པོ་ཡག་པོ་ཅིག་དགོས་ཡོད་ན་ད་ལྟ་དེ་བེད་སྤྱོད་སྤུས་དག་གཏོང་ཡ་ཡོད་རེད། བེད་སྤྱོད་གཏོང་གི་རེད་ཟེར་ཡ་ཅིག་དཔེ་ཤག་སོགས་འདྲ་བོ་ཅིག་རེད་དོ། ད་ཡག་པོ་བྱས་ན་ཡག་པོ་བྱེད་ཡ་ཡོད་རྒྱུ། སྡུག་ཅག་བྱས་ན་སྡུག་ཅག་ཨ་ནི་ཁྱེད་ད་དྲི་བ་ཡོད་ཡ་རེད། དྲི་བ་གཞན་དག་ཡོད་ན་གཏོང་ཤོག་གཞན་དག་དེ་ཚོ་དྲི་བ་ཡོད་ན་གཏོང་ཤོག་མེད་ན་ནི། དྲི་བ་ངེས་པར་དུ་དགོས་ཡ་ཡོད་མ་རེད་ད་ཡོ། ཡོད་ན་ག་ཚོད་གཏོང་གཏོང་གཏོང་ཆོག་རེད། མེད་ན་དགོས་ཡ་ཡོད་མ་རེད་ད་ཡོ། དྲི་བ་གཏོང་དགོས་རེད་ད། དྲི་བ་གཏོང་དགོས་རེད་ད། ཆོས་རའི་ནང་ན་རྩོད་རྒྱག་རྒྱག་རྒྱག་རེད་ད། ད་དྲི་བ་གཏོང་ཡ་གོ་སྐབས་མེད། དེ་རེད་དེ། དྲི་བ་མེད་པ་ཡིན་ན་ང་ཚོ་ད་ལྟོ་གི་མ་འོག་ལ་མར་འགྲོ་ཡིན། ཁྱོད་རང་ཚོ་དྲི་བ་གྲ་སྒྲིག་བྱེད་ཤོག་འོག་ལ་མར་འགྲོ་ཡིན། ད་དེ་རིང་ཁོ་རང་གཉིས་དེ་སྐྱེ་ཐོག་གདན་ས་ལ་སེ་ར་བྱེས་ཀྱི་ད་དཔེ་ཁྲིད་གལ་ཆེ་ཤོས་གཉིས་ཡིན་ལབ་པ་རེད་དེ། ཡིན་ན་ཡང་ དེ་རིང་དེ་ཞབས་ཐེབས་པའི་འོག་ལ་དེ་སྐོར་ད་ཞབས་ཐེབས་པའི་གོ་སྒྲིག་བྱེད་ཆོག་རོགས། འདུག་ཆོག་མ་འདུག་ཆོག་ཞབས་ཐེབས་པའི་འོག་ལ་དེ་ཡ་རེད་ད། གོ་སྒྲིག་བྱེད་མཁན་ཞབས་ཐེབས་པ་རོགས། ཨ་ནི་ད་དེ་ནི་འདི་ཡིན་ད། ཨ་ནི། དགེ་བཤེས་ཐོགས་མེད་ལགས་ད་ལྟ་དེ་གྱི་འདུག་ད་ལྟ། རྒྱུ་ཡི་སྒོ་ནས་རྙེད་དཀའ་བ། ཨ་ནི་འབྲས་བུའི་སྒོ་ནས་རྙེད་དཀའ་བ། དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར་ཡག་ཅིག་ཡོད། ད་རྒྱུ་ཡི་སྒོ་ནས་རྙེད་དཀའ་བ་སྤྱིར་བཏང་ཟེར་ན་ད་ཕལ་ཆེར་འགྲོ་ཚར་བའི་གི་བཟོ་འདྲ་རེད། ད་དགེ་བཤེས་གཉིས་ཀྱིས་མང་ཆེ་བཤད་འོང་དུས་མང་ཆེ་ཤོས་ཀྱི་འགྲོ་ཚར་བའི་བཟོ་འདྲ་རེད། ཨ་ནི་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དེ་དུས་དུས་ཀྱི་བཟུང་ནས་གཙོ་ཆེ་ཤོས་དེ་དྲི་བ་ཡོད་པ་ཡིན་ན་དེ་ཏོག་ཙམ་བྲོ་བ་ཆེ་ཡོད་ས་རེད། ཡ་མང་པོ་ཅིག་བཤད་བསྡད་པ་ཡིན་ན་དེ་རང་དེ་འདྲའི་འདྲ་ཚེ་ཆ་འོ་ཟེར། ཨ་ནི་ཁྱོད་རང་ཚོ་དྲི་བ་འོང་ན་དེའི་བར་ལ་བསམ་བློ་གཏོང་ཤོར་བ། ང་དྲི་བ་འདི་གཏོང་གི་འདུག་བསམ་བསམ་འདུག་པ་ཡིན་ན། ཨ་ནི་དྲི་བ་འདི་འདིའི་གི་བྱུང་ཡིག་ཐོག་ཏུ་འབྲེལ་ཡོད་ཡིན་གི་མ་ད་གར་གཏོང་ན་འགྲིག་འོ་ཡ། ཨ་ནི་དགེ་བཤེས་ཐོགས་མེད་ལགས་ཀྱིས་གསུང་རོགས་གྱིས། ལགས་སོ། ལགས་སོ། ད་ང་ཚོ་དལ་འབྱོར་གྱི་ལུས་རྟེན་དེ་རྒྱུ་ཡི་སྒོ་ནས་རྙེད་དཀའ་བ་རེད་ཟེར་དུས། དལ་འབྱོར་ཟེར་ཡ་དེའི་དོན་དག་དེ་ག་རེ་རེད་ཟེར་ན། ཨ་ནི་ཀྱི་ཆོས་སྒྲུབ་པའི་ལོང་ཁོམ་ཡོད་མཁན་གྱི་ལུས་རྟེན་ཅིག་ལ་ཟེར་གྱི་ཡོད་རེད་བ་རེད། དེ་བྱེད་དུས། དལ་བ་བརྒྱད་དང་འབྱོར་བ་བཅུ་དང་ལྡན་པའི་ལུས་རྟེན་འདི། ཨ་ནི་རྒྱུ་ག་འདྲ་ཅིག་དགོས་རེད་ཟེར་ན། དགེ་བཤེས་ལེགས་བཤད་ལགས་ཀྱིས་ད་གིན་གསུངས་པ་ནང་བཞིན། ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་ཟེར་དུས་ཚུལ་དང་མཐུན་པའི་སྡིག་པ་མི་དགེ་བ་སྤངས་པའི་ཚུལ་དང་མཐུན་པའི་ཁྲིམས་རྣམ་པར་དག་པ་དང་ལུས་ངག་གི་ལས་བདུན་ཨ་ནི་སྤངས་པ། ད་སྤངས་པ་ཟེར་དུས་ང་ཚོ་མི་དགེ་བའི་བཤགས་སྡོམ་བྱེད་དུས་སོ་སོ་གི་སྡིག་པ་མི་དགེ་བའི་ལས་བྱས་བཞག་ཀྱང་དེ་ལ་འགྲིག་མི་འདུག་བསམ་པའི་བསམ་བློ་སྐྱེ། ཨ་ནི་དེ་ལ་བརྟེན་ནས་དེའི་རྣམ་སྨིན་ཡིད་དུ་མི་འོང་བ་མ་ཡོང་ཡག་གི་ཆེད་དུ་སོ་སོ་ཁ་འདོན་བྱེད། སྐོར་ར་རྒྱབ། ཕྱག་མཆོད་འབུལ་བྱེད། ཨ་ནི་བླ་མ་དང་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་སོང་། ཨ་ནི་ཀྱི་སངས་རྒྱས་ཀྱི་མཚན་བརྗོད་པ་དེ་འདྲའི་བཤགས་སྡོམ་བྱེད་དགོས་ར། བཤགས་སྡོམ་བྱེད་རིམ་བཞིན་དུ་ཚུལ་ཁྲིམས་ཟེར་ཡ་དེ་རེད། ཕྱིན་ཆད་མི་བྱེད་སྙམ་པའི་བསམ་བློ་དེ་ལ་སྡོམ་སེམས་ཟེར་གྱི་ཡོད་རེད། དེ་ལ་ཚུལ་ཁྲིམས་བྱེད་དགོས་རེད། ཚུལ་དང་མཐུན་པའི་ཁྲིམས། འོ་དེ་འདྲ་ཅིག་ངེས་པར་དགོས་ཀྱི་ཡོད་རེད་ལུས་ངག་གི། ཨ་ནི་དེའི་སྟེང་དུ་ཨ་ནི་ཀྱི་ལོངས་སྤྱོད་མ་སྤངས་ཡང་ཡང་སྦྱིན་པ་དང་། ཨ་ནི་སོ་སོ་གི་ཀྱི་དབང་པོ་ཚང་ཡག་དེ་དེ་ཚོ་ཡོང་ཡག་གི་རྒྱུ་ཆ་ཁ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 ་ཡོད་རེད། ད་དེ་སྦྱིན་སོགས་ཀྱི་གྲོགས་བྱེད་ཟེར་ཡ་དེ་རེད། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཟེར་དུས་ཚེ་འདི་འབའ་ཞིག་གི་ཆེད་དུ། ཚེ་འདིའི་ཆེད་དུ་དཔལ་འབྱོར་ཡོང་ཡག་ན་ཚ་མ་ཡོང་ཡག་ཅིག་རྐྱང་རྐྱང་ཡིན་ན་སྨོན་ལམ་དྲི་མ་མེད་པ་ཟེར་ཡ་ཁྱོན་ནས་མ་རེད། ཚེ་འདི་སྣང་གི་དྲི་མས་གོས་བསྡད་ཡོད། འདིའི་དྲི་མ་མེད་ཟེར་ཡ་དེ་དྲི་མ་ག་རེ་མེད་དགོས་ཟེར་ན་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དུ་བསམ་བློ་ཅིག་དགོས་རེད་མ་གཏོགས་ཚེ་འདི་རྐྱང་རྐྱང་གི་བསམ་བློ་གི་དྲི་མས་གོས་བསྡད་པ་ཡིན་ན་སྐྱེ་བ་ཕྱི་མའི་མངོན་མཐོའི་གོ་འཕང་ཐོབ་ཡག་ལ་དཀའ་ལས་ཁག་པོ་ཆགས་པ་ཡིན་ཙང་ད་དེ་དཀའ་བོ་ཞེ་པོ་ཅིག་རེད། དེ་རེད། ང་ཚོ་མི་རེད། དབང་པོ་ཚང་དུ་ཡོད་རེད། ཆོས་སྒྲུབ་ཤེས་ཀྱི་ཡོད་རེད། དད་པ་ཡོད་རེད་དེ། ལུས་ངག་གི་མི་དགེ་བདུན་རྣམ་པར་དག་པ་ཅིག་སྤོང་ཐུབ་ཀྱི་འདུག་མི་འདུག་ལ་སོགས་པའི་དེ་འདྲའི་གི་སོ་སོ་གི་འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བ་ཅིག་བྱེད་ཀྱི་འདུག་མི་འདུག་ཨ་ནི་སོ་སོ་ཏོག་ཙམ་སྐོར་ར་ཞབས་བརྟན་བྱེད་ན་ཡང་། སྐྱེ་བ་ཕྱི་མའི་དོན་དག་བྱེད་ཀྱི་འདུག་པས། ཚེ་འདི་གི་ནད་ན་ཚ་མ་ཡོང་ཡག་དང་ཚོང་དཔལ་འབྱོར་ཡོང་ཡག་ཆེད་དུ་བྱེད་ཀྱི་འདུག་མི་འདུག་ཡག་པོ་གི་བློ་ཁ་ནང་དུ་ཕྱོགས་ནས་བསམ་བློ་གཏོང་ན། ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་། སྦྱིན་སོགས་ཀྱི་གྲོགས་བྱེད། སྨོན་ལམ་གྱི་མཚམས་སྦྱར་ཟེར་ཡ་དེ་ཧ་ལམ་སྲིད་མཐའ་ཙམ་རེད་ང་ཚོ་ལ། ང་ཚོ་ལ་སྲིད་མཐའ་ཙམ་ཡིན་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་ད་ཤེས་བྱ་མི་སྲིད་རེད། ང་ཚོ་མང་ཉུང་གི་ཆ་ནས་བྱས་ན་འཛམ་བུ་གླིང་ལ་མི་དུང་ཕྱུར་70་80་ཞིག་ལབ་དགོས་ཡོད་རེད། བ་ཕྱུགས་ལྟ་བུ་ཤི་བསྡད་ཆོག་གི་རོ་ཉི་མ་གཅིག་ས་ཅིག་བཞག་པ་ཡིན་ན་དེའི་ནང་ལ་སྲོག་ཆགས་དུང་ཕྱུར་80་90་མི་ཚེ་བ་སླེབས་ཐུབ་རེད། ང་ཚོ་མངོན་སུམ་མཐོང་གི་ཡོད་རེད། མང་ཉུང་ཁྱད་པར་དེ་འདྲས་ཤོར་གི་ཡོད་རེད། དེ་འདྲས་བྱེད་དུས་ད་མི་ཡི་ལུས་རྟེན་སྤྱིར་ཤིན་ཏུ་དཀོན་པོ། དེའི་ནང་ནས་ཀྱང་ཆོས་སྒྲུབ་པའི་ལུས་རྟེན་དཀོན་པོ་དེ་འདྲས་རེད། དེ་ཡོང་ཡག་དེ་ག་རེ་ཟེར་ན་རྒྱུ་ཆ། ཚུལ་ཁྲིམས་རྣམ་པར་དག་པ་བསྲུང་བ་དང་། ཨ་ནི་སྦྱིན་སོགས་གྲོགས་བྱེད་པ་དང་། ཨ་ནི་ཚེ་འདི་སྣང་གི་དྲི་མས་མ་གོས་པའི་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཡག་དེ་ཤིན་ཏུ་དཀོན་པོ་ཆགས་པ་རེད་ཟེར། རྒྱུ་ཡི་སྒོ་ནས་རྙེད་དཀའ་བ་ཟེར་དེ་འདྲས་ཅིག་རེད། དེའི་རྒྱུ་ཡི་སྒོ་ནས་རྙེད་དཀའ་བའི་མི་ལུས་དེ་མི་ལུས་ཙམ་ལ་བརྩི་གི་ཡོད་མ་རེད། ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་ལ་བརྩི་གི་ཡོད་རེད། དཔེར་ན་རྗེ་བཙུན་མི་ལ་རས་པས་ཕྱི་རབས་མགོན་པོ་རྡོ་རྗེ་ལ་དེ་བཀའ་གནང་ཡོད་རེད། སྤྱིར་མི་ལུས་རིན་ཆེན་དཀོན་ནོ་གསུངས། བུ་ཁྱོད་འདྲ་ཡིན་ན་དཀོན་རྒྱུ་མེད། ད་དལ་འབྱོར་སྡིག་པའི་སྣོད་དུ་མ་སོང་བ་ངེས་པར་དུ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་གི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཨ་ནི་དེ་རེད། དལ་འབྱོར་སྡིག་པའི་སྣོད་དུ་མ་སོང་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ང་ཚོ་ཨ་ནི་ག་རེ་རེད་ཟེར་ན། ཆོས་སྒྲུབ་པའི་མཐུན་རྐྱེན་གཙོ་བོ་དེ་ལ་རང་གི་ངོས་ནས་ཚང་དགོས་ཡ་གཅིག་གཞན་གྱི་ངོས་ནས་ཚང་དགོས་ཡ་གཅིག་ཡོད་རེད་བ། ད་དེ་ཚང་མ་ཚང་བསྡད་པའི་གནས་སྐབས་སུ། ཅིག་མཐོ་རབ་ཅིག་བྱུང་ན་ཆོས་རྣམ་པར་དག་པ་སྒྲུབ། དེ་ལྟར་མ་བྱུང་ན་ཡང་དེ་སྡིག་པའི་རྐྱེན་དུ་མ་སོང་བ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ད་གིན་དགེ་བཤེས་ལེགས་བཤད་ལགས་ཀྱིས་གསུངས་སོང་། མིའི་གི་རྣམ་འགྱུར་ལ་བརྟེན་ནས་འདྲ་མ་འདྲ་ད་ཚན་རིག་བཟོ་གྲྭ་ད་ཉི་མ་དང་ཟླ་བའི་གྲངས་ཅན་ལ་འགྲོ་གི་ཡིན་ཟེར་འོ་དེ་བྱེད་ཐུབ་ཀྱི་ཡོད་རེད། རྣམ་འགྱུར་དེ་ཡོད་རེད། དེ་འདྲ་ཅིག་གི་སྟེང་དུ་བསམ་བློ་སྡུག་ཅག་ཅིག་ལ་གནོད་འཚེ་གི་བསམ་བློ་ལ་ཅིག་སོང་བ་ཡིན་ན་ཚད་མེད་ཚོད་མེད་ཀྱི་སྡིག་པ་ད་བསགས་འགྲོ་གི་ཡོད་རེད། དེ་བྱེད་དུས་དལ་འབྱོར་སྡིག་པའི་སྣོད་དུ་མ་སོང་བ་ཅིག་བྱེད་དགོས་བསམ་པ་ཅིག་དེ་དགོས་ཡོད་རེད། རྒྱུ་ཡི་སྒོ་ནས་རྙེད་དཀའ་ཟེར་ཡ་དེ་ང་ཚོ་དེ་འདྲས་ཅིག་རེད། ད་རྒྱུ་དེ་ཚང་དཀའ་བ་ཡིན་ཙང་འབྲས་བུ་དེ་ཉུང་ཉུང་ཆགས་པ་རེད། ག་རེ་ཟེར་ན་ང་ཚོ་འཛམ་བུ་གླིང་ལ་ཕེར་ཞིབ་འཇུག་གི་སློབ་མ་ཤེས་ཚད་དང་ལྡན་པ་བསམ་བློ་སློབ་གསོ་གཏོང་མཁན་ཉུང་ཉུང་རེད་དོ། སྤྱིར་བཏང་མི་མང་པོ་ཞེ་པོ་རེད་དོ། དེ་ག་རེ་ཟེར་རྒྱུ་ཆ་དཀའ་ལས་ཁག་པོ་ཞེ་པོ་ར། ཁོ་རང་གི་དེ་སློབ་སྦྱོང་བྱེད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་གི་ཐོག་ནས་ཡར་སླེབས་དགོས་པ་ཡིན་ཙང་དཀའ་ལས་ཁག་པོ་ཆགས་པ་རེད། སྤྱིར་བཏང་ང་ཚོ་འབྲས་བུ་མང་ཉུང་ལ་བལྟས་ནས་ཨ་ནི་རྒྱུ་དེ་གལ་ཆེན་པོ་ག་ཚད་ཡིན་མིན་དཔོག་ཐུབ་ཀྱི་རེད། འབྲས་བུ་ག་ཚད་ཉུང་ཉུང་རེད་འདུག་ན་རྒྱུ་དེ་དཀོན་པོ་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་ནང་ནས་ང་ཚོ་སྤྱིར་མིའི་ལུས་རྟེན་དེའི་ནང་ནས་ཆོས་སྒྲུབ་པའི་ལུས་རྟེན་ཟེར་ཡ་དེ་མང་ཉུང་ག་ཚད་རེད་འདུག་འགྲོ་བ་གཞན་དགོས་མ་རེད། ཉ་དང་སྦལ་པ་ལྟ་བུ་གཅིག་པོ་ལ་བསྡུར་ན་ཧ་གོ། འཛམ་བུ་གླིང་གི་མིའི་གྲངས་ཀ་དེ་ཆུ་མིག་ཆུང་ཆུང་གཅིག་གི་ནང་ལ་ཉ་དང་སྦལ་པའི་གྲངས་ཀ་དེ་ཚད་ཀྱི་མ་རེད། དུད་འགྲོ་ཤི་བསྡད་རྒྱུ་གཅིག་ཉི་མ་གསུམ་བཞག་པའི་རོ་ཡི་ནང་ལ་འཁོར་བསྡད་རྒྱུ་འབུ་དེ་ཚད་ཀྱི་མ་རེད། དེ་འདྲའི་ཁྱད་པར་མང་ཉུང་ཤོར་འགྲོ་དགོས་ཡ་དེ་ག་རེ་རེད་ཟེར་ན་རྒྱུའི་ཆ་ནས་ཁྱད་པར་ཤོར་རེད། འོ་ད་དེ་འདྲ་ཅིག་རེད། ལགས་སོ། རྒྱུ་ཡི་སྒོ་ནས་རྙེད་དཀའ་བ་ཟེར། ལགས་སོ། དགེ་བཤེས་རྣམ་པ་གཉིས་ད་གཙོ་བོ་འདྲ་བོ་དེ་མི་དེ་རྣམ་དཔྱོད་ཞེ་པོ་ཅིག་ཡོད་རེད། དུད་འགྲོ་ག་དང་ག་ཡིན་ཟེར་བ་ཡིན་ན་ཨ་ནི་མི་ལ་རྣམ་དཔྱོད་ཐོབ་པ་ཁྱོན་ནས་ཡོད་མ་རེད་ཟེར། ད་སྐད་ཀྱི་གཙོ་བོ་ཅིག་སྐད་དེ་ལ་རྒྱབ་སྐྱོར་འདྲ་བོ་ཞེ་པོ་བྱེད་ཀྱི་འདུག་དེ་ཚོ་དེ་ལ་འདི་ཉེན་རྟོག་པའི་གི་ཁྲིད་དེ་ཡང་ཁྱི་ངན་པ་དེ་འདྲ་འདུག་ད་མི་རྩིས་གཅིག་མ་གཏོགས་ཀྱི་ཁྱི་རྩིས་གཅིག་ཡོང་མཁན་རྐུན་མ་དང་མི་བསད་མཁན་དང་ཇག་པ་དང་དེ་ཚོ་པུ་ལིས་དེ་ཚོ་ཁྱི་ཅིག་ཁྲིད་འདུག་ཁྱི་དེ་ཚོ་མི་ལས་རྣམ་དཔྱོད་ཡག་འདུག་ད། དེ་རེད། ད་དེའི་རྣམ་དཔྱོད་དེ་ད་དེའི་རྣམ་དཔྱོད་དེ་ང་ཚོ་ལབ་ཡག་དེ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་རྣམ་དཔྱོད་ཁྱོན་ནས་མ་རེད་ད། སྐྱེ་བ་ཕྱི་མ་ཡིན་དེ་མིན་ཁོ་ད་རྣམ་དཔྱོད་མི་དེ་པུ་ལིས་དེ་ཚོ་གང་ག་ཁྱི་ལ་སྐྱབས་བཅོལ་ཏེ་འགྲོ་བསྡད་འདུག་ད། རྣམ་རྟོག་ཐོག་ཅིག་ལ་ཁྱི་ཁྲིད་དེ་འགྲོ་བསྡད་འདུག་ད། ད་དགེ་བཤེས་ལེགས་བཤད་ལགས་ཡིས་དེའི་འོག་དེ་ལ་དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར་བ་དེ། ད་གཙོ་བོ་དེ་ད་ལྟ་དེ་དལ་འབྱོར་དཔེ་ཡི་སྒོ་ནས་རྙེད་དཀའ་བ་རྒྱུ་ཡི་ད་ག་རེ་ཟེར་ན་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དོན་གྱི་སྒོ་ནས་ག་ད་ག་རེ་ཡིན་ཀྱང་མིན་ཀྱང་ད་ལྟ་ཁྱོད་རང་གི་བབས་ས་དེ་ད་ཁྱོད་རང་གི་ལུས་རྟེན་དེ་རིན་ཐང་ཆེན་པོ་ཞེ་པོ་ཅིག་རེད་ཟེར། ཧ་ལས་པའི་རིན་ཐང་ཆེན་པོ་འདི་རག་ཡ་ཁྱོན་ནས་ཡོད་མ་རེད། ད་དེ་འཕྲོ་བརླག་གཏོང་ཡ་ཡོད་མ་རེད། ད་ད་ལྟ་ཁྱོད་བྱེད་ཀྱི་རེད་ཟེར་བའི་བཟོ་འདྲ་བོ་ཅིག་ཡིན་ས་རེད། རྒྱལ་ས་དེ་ད་ཡིན་ན་དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར་བ་དེ་དགེ་བཤེས་ལེགས་བཤད་ལགས་བལྟས་ས་ཅིག་གསུངས་དང་། འདི་རེད། དཔེ་ཡི་སྒོ་ནས་རྙེད་དཀའ་བ་གསུང་དུས་སྒང་ལ། ད་ལྟ་བཤེས་སྤྲིང་ལ་ཡོད་རེད། དེ་ག་ནང་བཞིན་བྱས་རེད་བ། དཔེ་དངོས་སུ་བཀོད་ནས་ཡོད་རེད། བཤེས་སྤྲིང་བྱས་མགོན་པོ་ཀླུ་སྒྲུབ་ཀྱིས། དེ་ག་ནང་བཞིན་སྤྱོད་འཇུག་ཆེན་མོའི་ནང་ལས་དཔེ་གཅིག་ལ་ག་རེ་གསུངས་ཡོད་རེད་ལབ་ན། སྤྱོད་འཇུག་ཆེན་མོའི་ནང་ལས། རྒྱ་མཚོ་ཆེ་རིང་གཉའ་ཤིང་གི་བུ་གར་རུས་སྦལ་མགྲིན་བཅུ་དང་མི་ཉིད་ཤིན་ཏུ་ཐོབ་དཀའ་གསུངས་གསུངས་རེད། ད་འདི་བཤེས་སྤྲིང་དང་གཅིག་པ་རང་རེད། གང་ལྟར་ད་རྒྱ་མཚོ་ཞེ་པོ་ཅིག་ཆེན་པོ་ཅིག་ཡོད་རེད་བ། རྒྱ་མཚོ་ཞེ་པོ་ཆེན་པོ་ཅིག་ཡོད་པ་བྱས། དེའི་སྒང་ལ་སྤང་ལེབ་དེ་དཀྱིལ་དེ་ལ་ཨི་ཁུང་ཅིག་བཏོན་ཡོད་པ་ཆ་བཞག་བྱས་ཙང་འདི་ད་མཚོ་ཡི་ནང་ལ་ཕར་བཏང་། མཚོ་ནང་དེ་ལ་ག་རེ་ཡོད་རེད་ཟེར་ན་རུས་སྦལ་ཨ་ནི་ལོང་བ་ཅིག་ཡོད་རེད་ཟེར་བྱས། རུས་སྦལ་དེ་མཚོ་ཡི་སྒང་ལ་ཨ་ནི་མགོ་ཐོན་ཡ་ཅིག་ཡོད་རེད་བ། ལོ་100ནས་ཐེངས་རེ་རེ་ཐོན་ཡོང་གི་ཡོད་རེད། དེ་ཡོང་དུས་ད་ཁོ་རུས་སྦལ་ཡ་ག་རེ་ཟེར་ལབ་ཡིན་ན། མགོ་ཐོན་ཡ་དེ་ཡང་ད་ལོ་100ནས་རེ་རེ་ཐོན་གྱི་ཡོད་ཙང་ལོ་ཡི་ཆ་ནས་ཡུན་རིང་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཅིག་གི་རེད་བ། སྤང་ལེབ་དེ་ལ་གཅིག་ལས་ཡོད་མ་རེད། རྒྱ་མཚོ་དེ་ནི་ཞེ་པོ་ཅིག་ཆེན་པོ་རེད། རུས་སྦལ་ཁོ་རང་ལོང་བ་ཡིན་ཙང་ད་འོ་ན་དེ་འདྲའི་སྐབས་སུ་ལ་རུས་སྦལ་གྱི་མགོ་བོ་དེ་མཚོ་ཡི་རྒྱ་མཚོ་དེ་ཡི་ནང་གི་སྤང་ལེབ་ཅིག་ཡོད་རེད་བ། དེ་གི་ཨི་ཁུང་དེ་ལ་ཡ་གཅིག་གི་རེད་བ། ཆུད་སྲིད་ཀྱི་རེད་པས། ད་ལམ་འགྲོ་བརྒྱུད་ནས་ཟེར་དེ་རེད་བ་ཡ། ཆུད་སྲིད་ཀྱི་རེད་པས་ཟེར་ལབ་ན་ད་དེ་འདྲའི་དེ་ཆུད་མི་སྲིད་པའི་བཟོ་ལྟ་འདྲ་བོ་ཞེ་པོ་ཅིག་དཀོན་པོ་རེད་བ། བྱས་ཙང་འོ་འདི་ག་ནང་བཞིན་བྱས་ནས་ང་ཚོ་མིའི་ལུས་རྟེན་བཟང་པོ་ཅིག་ཡོད་རེད་བ། འོ་འདི་ནང་བཞིན་གྱི་ཨ་ནི་རྙེད་དཀའ་བ་ཡིན་ཟེར་འོ་འདི་གསུངས་གནང་གི་ཡོད་རེད། དེའི་བྱས། འདི་ག་ནང་བཞིན་ང་ཚོས་འདི་ཡོད་བ་ག་རེ་ཟེར་ལབ་ཡིན་ན། དགོངས་པ་རབ་གསལ་ལ་ཡོད་རེད། ལམ་རིམ་ཆེན་མོའི་ནང་ལོགས་ཡོད་རེད། འདུལ་བ་ལུང་གི་ཨ་ནི་མདོ་དྲངས་ནས། ངན་སོང་དང་བདེ་འགྲོ་ནས་ཚེ་འཕོས་ཏེ། གཅིག་གི་རེད་བ། བདེ་འགྲོ་ལ་སྐྱེ་བ་ལེན་ཡས་ཅིག་ཡོད་རེད་བ། དེ་ད་མཁར་གྱི་རྩེ་མོ། སེན་མོའི་རྩེ་མོ་ཡོད་རེད་བ། འོ་འདིའི་སྟེང་གི་གདུགས་ནང་བཞིན་རེད་གསུངས་གནང་གི་འདུག་བ། དེ་དེ་ཡོད་བ། ཡང་ངན་སོང་དང་བདེ་འགྲོ་ནས་ཚེ་འཕོས་ཏེ་ངན་སོང་ལ་སྐྱེ་བ་ལེན་ཡས་ཅིག་ཡོད་རེད་བ། དེ་ས་ཆེན་པོའི་གདུགས་ནང་བཞིན་རེད་ཟེར་ད་ཞེ་པོ་ཅིག་ཨ་ནི་མང་པོ་རེད་ཟེར་གསུངས་གནང་གི་ཡོད་རེད་བ། བྱས་ཙང་འོ་ཆ། གང་ལྟར་དཀོན་པོ་ཡོད་པ་དེ་འདུག་སེ་རང་རེད། དཔེ་ཡི་སྒོ་ནས་ཨ་ནི་དཔེ་འགའ་ཤས་ལ་གསུང་དུས་སྒང་ལ་སྲན་མ་སྤ་ར་གང་གྱང་ལ་འདུག་སེ་བཤོས་བཞག་པ་འདྲ་ཅིག་ཡིན་ན་ཨ་ནི་གྱང་གི་སྒང་ལ་བསྡད་ཀྱི་རེད་པས། བསྡད་མི་སྲིད་པའི་བཟོ་ལྟ་འདྲ་ཅིག་རེད་བ། བྱས་ཙང་འདི་འདྲ་ཡིན་དུས་འོ། དལ་འབྱོར་གྱི་ལུས་རྟེན་བཟང་པོ་རྙེད་དེ་འོ་ད་འདི་ནང་བཞིན་ཤིན་ཏུ་ནས་རྙེད་དཀའ་བ་རེད་ཟེར་འོ་འདི་གསུངས་གནང་གི་ཡོད་རེད། བྱས་ཙང་ད་འདི་ཐུག་ས་ངོ་མ་དེ་ག་པར་ཐུག་པ་རེད་ལབ་དུས་སྒང་ལ་ཁོ་རྒྱུ་རང་ལ་ཐུག་ཡས་ཆགས་འགྲོ་གི་ཡོད་རེད་བ། ཁོ། གཅིག་གི་རོ། ཁ་སང་མ་རེད་པས། ད་རང་རེད་ཅིག་འདི་ཡིན་པ། རྒན་ཁྱེད་རང་གཉིས་སུས་དྲངས་སོང་། གཅིག་གི་རོ་བ་ག་རེ་ཟེར་ན། སྔ་མ། ད་ལྟ་གང་ཡོད་སྔ་མའི་ག་རེ་ཟེར་ཅིག་ལ་ལྟོས། ཕྱི་མ་ཨ་ལས། ད་དུང་ད་དུས་ལ་ལྟོས་ཟེར་ཅིག་ཡོད་ཨ། སྔ་མ་གོ་ཤེས་ད་ལྟའི་ལུས་ལ་ལྟ་ཟེར་རོ། ཕྱི་མ་གོ་རྒྱུ་ད་ལྟའི་སེམས་ལ་ལྟ་ཟེར་ལ་རོ། ཞེས་རོ་དེ་དེ། སེམས་ལ་ལྟ། ཡུལ་ཤུགས་འཕྲོ་ཡ། དེ་ད་ཞེས་རོ། བྱས་ཙང་འདི་རེད། ང་རང་ཚོའི་རེ་བ་ག་རེ་ཟེར་ན། སྡིག་པ་ཅིག་བསགས་དགོས་བྱུང་པ་ཡིན་ན་ཉོན་མོངས་ཤིག་མངོན་དུ་གྱུར་ཡོང་དུས་སྒང་ལ་གྱུར་ཆོག་ཆོག་ཡོད་རེད། ཡིད་དུ་འོང་བ་ཅིག་མཐོང་ན་ལམ་སང་འདོད་ཆགས་སྐྱེ་གི་རེད། གཞན་པ་ཞིག་གིས་ཚིག་རྩུབ་པོ་ཞིག་ལབ་ན་ལམ་སང་ཁོང་ཁྲོ་སྐྱེ་གི་རེད། ཨ་ནི་ཉོན་མོངས་འདི་གས་སྐྱེ་ཡོང་དུས་སྒང་ལ་སྐྱེ་ཆོག་ཆོག་ཡོད་པ། ཨ་ནི་ག་འདྲ་འདུག་ཟེར་ལབ་དུས། རྦད་དེ་ཞི་ཁག་པོ་བྱས་ནས་ཡོང་གི་འདུག་བ། སྐྱེ་ཆོག་ཆོག་ཡོད་པ། ཞི་ཁག་པོ་ཡོད་པ། རེད་བ། སེལ་ཁག་པོ་ཡོད་པ། འོ་དེ་འདྲས་རྦད་དེ་སྟོབས་ཆེན་པོ། འོ་དེ་འདྲས་ཡོང་བསྡད་ཀྱི་འདུག་བ། ཡིན་ནའི་ལས་ང་རང་ཚོ་དགེ་རྩ་ཅིག་སྒྲུབ་དགོས་བྱུང་བ་ཡིན་ནའི། ད་ང་རང་ཚོ་འདི་མེད་པ་བྱས། ག་རེ་ཟེར་ན་སྦྱིན་པ་བཏང་ཡས་ཟེར་འདྲ་བོ། ཨ་ནི་ཡོན་ཆབ་ཕུལ་ཡས་ཟེར་གྱི་བཟོ་ལྟ་དེ་འདྲ་མེད་པ་བྱས། སོ་སོ་ཏིག་ཙམ་ཅིག་སྒོམ་ཅིག་བརྒྱབ་ནས་བསྡད་ཁ་ཅིག་དང་སྐར་མ་གཅིག་ཡང་བསྡད་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲས་ཀྱི་དཀའ་ལས་ཁག་པོ་ཡོད་འདུག་བ། བྱས་ཙང་ཉོན་མོངས་ཀྱི་རིགས་ཅིག་ཡོད་རེད་བ། དེ་དང་སྡིག་པ་བསགས་ཡ་དེ་ལ་ང་རང་ཚོ་རྦད་དེ་རྩོལ་མེད་ཀྱི་མྱོང་བ་ཐོན་ནས་བསྡད་ཡོད་རེད། སྟོབས་ཆེན་པོ་ཡོད་རེད། དགེ་བ་བསགས་ཡ་ཞིག་ཡོད་རེད་བ། དེ་ཨ་ནི་ཞེ་པོ་ཅིག་གང་ལྟར་ང་ཚོ་མི་ཚེ་གཅིག་ལ་ཆ་བཞག་ན་དེ་འདྲས་ཀྱི་དཀའ་ལས་ཁག་པོ་ཡོང་བསྡད་ཀྱི་འདུག་བ། མི་ཚེ་གཅིག་ད་ལྟ་དངོས་གནས་ཟེར་ན་ང་རང་ཚོ་ད་འདི་ཡོད་དགོས་ཡ་འདྲ་ཅིག་རེད་བ། ག་རེ་ཟེར་ལབ་ཡིན་ན། སྤྱིར་ཨ་ནི་མི་ལུས་བཟང་པོ་ཐོབ། དེའི་ནང་ནས་སངས་རྒྱས་པའི་ཆོས་ཁས་ལེན་མཁན་ཅིག་ལ་སྐྱེ་བ་བླངས་པ་ཡིན་ཙང་ད་ཡོད་ན་ང་ཚོ་ཡོད་དགོས་ཡ་འདྲ་བོ་ཆགས་ཀྱི་འདུག་བ། འདི་རེད། འདི་ཡིན་དུས་ང་ཚོ་ལ་དཀའ་ལས་ཁག་པོ་ཞེ་པོ་ཆགས་ཡོང་གི་འདུག་བ། ཨ་ནི་ང་རང་ཚོ་མང་ང་རིགས་ག་བ་ལ་སྐྱེ་བ་བླངས་ཡོད་རེད་ལབ་དུས་ངན་སོང་ལ་སྐྱེ་བ་བླངས་ནས་ཡོད་རེད། གལ་སྲིད་མི་ལ་སྐྱེ་བ་བླངས་པའི་དབང་དུ་བྱས་པ་ཡིན་ནའི་ལས་མང་ང་དེ་ག་བ་ལ་སྐྱེ་བ་བླངས་ཡོད་རེད་ལབ་དུས། གོ་བྱེད་ཀྱི་རེད་བ། སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་དེ་འདྲ་ལ་ཕལ་ཆེར་སྐྱེ་བ་བླངས་ཡོད་རེད་བ། དེ་ཡིན་དུས་དེའི་སྐབས་སུ་ལ་སྡིག་པ་མ་གཏོགས་དགེ་བ་བསགས་ཡ་ཟེར་དེ་ཧ་ལམ་ཉུང་ཉུང་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་གཙོ་བོ་འགྲོ་ས་དེ་ད་ག་བ་འགྲོ་རེད་ཟེར་ལབ་དུས་སྒང་ལ་དེའི་སྒང་ནས་འགྲོ་གི་ཡོད་རེད་བ། འོ་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་དགེ་བཤེས་ལེགས་བཤད་ལགས་ད་ལྟ་དེ་རེད་ཤག་ད་ཀྱེ་ཏོ་ཁོང་ཚོ་ད་ལྟ་ཀྱི་དེ་ལ་སློབ་སྦྱོང་འདྲ་བོ་གོ་ལ་ཁོང་ཚོ་བྱེད་ཐུབ་ཡོད་རེད། དོགས་པ་ཟེར་ཞུ་ཡོད་ཀྱི་མ་རེད། ཡིན་ན་ཡང་ད་དེའི་གི་བརྙན་དེ་མ་འོངས་པ་ལ་ལྟ་མཁན་མང་པོ་ཅིག་ཡོང་རོགས། འདི་བྱེད་དུས་མི་མང་པོ་ཅིག་འདི་དྲན་ལངས་འདུག་ད། སྒོམ་རྒྱབ་ཟེར་ལབ་འོང་དུས་ཀྱི་ག་རེ་འདྲ་སྒོམ་དགོས་ན། ད་ག་རེ་འདྲ་སྨན་འདྲ་བོ་ཅིག་བཙོང་སྐྱེ་གོང་མ་བྲལ་བ་འདྲ་བོ་ཅིག་སྒོམ་དེ་རྒྱབ་ཏུ་དགོས་ཡོད་ན་བསམ་བསམ་འདྲ་བོ་ཅིག་ད་སྒོམ་ཟེར་བ་ག་འདྲ་རྒྱབ། ད་འདི་ད་ལྟ་དགེ་བཤེས་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན། ཨ་ནི་རྒྱུ་ཡི་སྒོ་ནས་རྙེད་དཀའ་ཚུལ་བསམ་བློ་ཅིག་གཏོང་། དཔེ་ཡི་སྒོ་ནས་རྙེད་དཀའ་ཚུལ་བསམ་བློ་ཅིག་གཏོང་། དག་པ་བརྒྱད་དང་འགྱུར་བ་10་དང་དེ་ཚོ་གི་བསམ་བློ་ཅིག་གཏོང་། ཨ་ནི་ཀྱི་ཚུལ་ཁྲིམས་རྣམ་པར་དག་པའི་གཞི་དང་ཨ་ནི་སྦྱིན་སོགས་ཀྱི་གྲོགས་དང་འདི་འདྲའི་གི་རིམ་པས་བྱེད་དགོས་པའི་གི་འགྲོ་སྟངས་དེ་བསམ་བློ་ཅིག་གཏོང་བདེ་བ་ཡིན་ན། ད་དེ་རིང་སློབ་ཁྲིད་ཁྲིད་པ་དེ་ཨ་ནི་འདི་འདྲའི་མར་སྒོམ་ཅིག་རྒྱག་སྐར་མ་10་ཙམ་15་ཅིག་སྒོམ་ཅིག་བརྒྱབ་བསྡད་ན། ད་དེའི་སེམས་ལ་འགྱུར་བ་ཏན་ཏན་འགྲོ་གི་ཡོད་རེད། ད་དེའི་སེམས་ལ་འགྱུར་བ་ཏན་ཏན་འགྲོ་གི་ཡོད་རེད། ད་དེ་དཔྱད་སྒོམ་ཟེར་བ་དེ་ཆགས་ཡོད་རེད་དེ་མ་རེད། སྒོམ་ཟེར་བ་དེ་ཆགས་ཡོད་རེད་དེ་མ་རེད། ད་མི་མང་པོ་ཅིག་དེ་འདྲའི་སྐྱེ་བསམ་བློ་གཏོང་དེ་ད་དེ་ད་སྒོམ་ཡིན་ས་མ་རེད་བསམ་འགྲོ་མཁན་དེ་འདྲ་ཡོང་འདུག་མ་རེད་རྒན། ད་སྒོམ་དཔེ་དེ་ག་རེ་ཟེར་ན། དངོས་གནས་རེད། ད་ཞི་གནས་ཚད་གཅིག་པ་སྒྲུབ་ཡས་དེ་འདྲ་མ་གཏོགས་ཤེས་མང་ང་དེ་དཔྱད་སྒོམ་རང་གི་སྒང་ནས་འགྲོ་དགོས་ཀྱི་ཡོད་རེད། དཔྱད་སྒོམ་གྱི་སྒང་ནས་འགྲོ་དུས་སྒང་ལ་དཔེར་ན་ང་ཚོས་དལ་འབྱོར་གྱི་ལུས་རྟེན་བཟང་པོ་འོ་ཟེར་བྱས་རེད་བ། དེ་རིན་ཐང་ཆེན་པོ་ཡིན་པ་མཐོང་ཡས་ཅིག་ཡོད་རེད་བ། འདི་ལ་དེ་རིན་ཐང་ཆེན་པོ་ཞེ་པོ་ཅིག་རེད་ཟེར། དཔེ་དེ་ཁོ་རང་མང་པོ་ཅིག་ནས་བསམ་བློ་བཏང་ཡོང་དུས་ངན་སོང་ལ་སྐྱེ་བ་བླངས་ན་ཨ་ནི་གཅིག་གི་རེད་བ། དོན་དག་ཆེན་པོ་དེ་འགྲུབ་ཡས་མི་འདུག་ལྷ་ལ་སྐྱེ་བ་བླངས་པ་ཡིན་ན་ལས་དོན་དག་ཆེན་པོ་དེ་འགྲུབ་ཡས་མི་འདུག་གཅིག་གི་རེད་བ། སྐྱེ་བ་སྔ་ཕྱི་ཡང་མི་ལ་སྐྱེ་བ་བླངས་པ་ཡིན་ན་ལས་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་ཞིག་ཡིན་ན་ཨ་ནི་དེ་ཡས་གཅིག་གི་རེད་བ་འགྲུབ་ཐུབ་ཡས་མི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་ད་ལྟའི་གི་ལུས་རྟེན་འདི་ག་རེ་སྒྲུབ་ཐུབ་ཀྱི་འདུག་ལབ་དུས། གཅིག་གི་རེད་བ། སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་། ཐར་པའི་གོ་འཕང་། ཐམས་ཅད་མཁྱེན་པའི་གོ་འཕང་དེ་ག་ཚང་མ་སྒྲུབ་ཐུབ་ཀྱི་འདུག་སངས་རྒྱས་ཀྱི་གོ་འཕང་ལ་རིན་ཐང་དེ་འདྲས་འདུག་ཐར་པའི་གོ་འཕང་ལ་རིན་ཐང་དེ་འདྲས་འདུག་ཟེར་རྦད་དེ་ཡང་ཡང་བརྟག་དཔྱད་བྱས་ཀྱི་ཡོད་རེད་བ། འོ་དེ་འདྲས་བྱས་ཡོང་དུས་སེམས་ནང་ལ་རིན་ཐང་ཆེན་པོ་ཚོར་ཡས་ཤིག་སླེབས་ཡོང་གི་རེད་བ། བྱས་ཙང་འདི་ལ་སྒོམ་ཟེར་ལབ་ཀྱི་ཡོད་རེད། དཔྱད་སྒོམ་གོ་འདི་རེད་གས། བྱས་ཙང་རེད་བ། ག་རེ་ཟེར་ན་སྒོམ། གཅིག་གི་རེད་བ། སྒོམ་ཟེར་ལབ་དུས་ཡིན་ནའི་ཡིན་གཅིག་མིན་གཉིས་ཀྱི་རྩེ་གཅིག་པ་ཨ་ནི་ཞི་གནས་སྒྲུབ་ཡས་ཀྱི་བསམ་བློ་དེ་ཁྱོན་ནས་མ་རེད། ད་བྱང་ཆུབ་ཀྱི་སེམས་སྒོམ་ཡས། མ་རེད། ད་ག་ཚོད་འཆི་བ་མི་རྟག་པ་སྒོམ་ཡས། དལ་འབྱོར་དོན་ཆེན་རྙེད་དཀའ། བཤེས་གཉེན་བསྟེན་ཚུལ། ད་དེ་མ་སྙིང་རྗེ་སྒོམ་ཡས་ལ་སོགས་པ་དེ་གས་མང་ཆེ་བ་ག་རེ་ཟེར་ན་དཔྱད་སྒོམ་རང་གི་སྒང་ནས་ཡོང་ཡས་རེད། ད་གང་ལྟར་དཔྱད་སྒོམ་ལབ་དུས་སྒང་ལ་འོ་བསམ་བློ་བཏང་ཡས་ཅིག་རེད་བ། འོ་རྒྱུ་མཚན་བཀོད་ནས་བསམ་བློ་བཏང་ཡས་དེ་ག་རང་སླེབས་འགྲོ་གི་ཡོད། དེ་གས་ཚང་མ་སྒོམ་རང་རེད། ལགས་སོ། ཨ་ནི་ཁྱོད་རང་ཚོ་དྲི་བ་ག་རེ་ཡོད་ན་གཏོང་། དྲི་བ་གཏོང་ཆོག་གི་རེད་ད། དྲི་བ་སུ་གཏོང་སྙིང་བྲོ་ན་ག་རེ་གཏོང་སྙིང་བྲོ་ན་གཏོང་འགྲིག་གི་རེད། ད་ལྟ་བརྗོད་གཞི་འདི་ལ་ངེས་པ་དགོས་ཡ་ཡོད་མ་ད། དགེ་བཤེས་ཐོགས་མེད་ལ་ལན་རྒྱབ་འགྲོ། རྒན་ལགས་ད་ནང་སྙིང་རྗེ་སྒོམ་ལ་ད་ག་འདྲ་ཞིག་སྒོམ་དགོས་རེད། དཔེ་རེ་བཞག་པ་ཡིན་ན། ཨ་ལེ་ལགས་སོ། ཨོ། ད་ལྟ་སྒོམ་རྒྱག་ཟེར་ཡ་ཞིག་འདུག་བ། སྒོམ་རྒྱག་ཟེར་དེ་ད་ཡག་པོ་ཞིག་གོ་གི་འདུག་ངས་དེ་ཨམ་ཅོག་བླུག་ཡ་དེ། སེམས་ཁྲལ་ཁོ་རང་མི་འདུག་སྐད་གསེང་ཁྲ་མི་སྐྱོ་མེད་ན་ཀྱི་གནད་འགག་མི་འདུག་འོ་ཡ། ད་སྒོམ་རྒྱག་ཟེར་ཡ་དང་པོ་ངས་སྒོམ་རྒྱག་ཟེར་ཡ་དེ། ཏོག་ཙམ་ཞིག་རྒན་ལེགས་བཤད་ཀྱི་དེ་ལ་སྣོན་པ་ཏོག་ཙམ་ཞིག་བརྒྱབ། ཨ་ནི་དེ་ནས་སྙིང་རྗེ་སྒོམ་ཟེར་ཡ་དེ་ལབ་དགོས་ཨ། སྒོམ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་བཞག་ཡོད་རེད་ཟེར་ན། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐམས་ཅད་རྣམ་གཡེང་གི་དབང་དུ་མ་གཏོང་བ་བྱས་ནས་དྲན་པས་བཟུང་དགོས་རེད་ཟེར་ཡ་དེ་རེད། སྒོམ་ཟེར་ཡ་དེ། ཨ་ནི་ཟས་ཀྱི་ཚོད་རིག་པ། དབང་པོའི་སྒོ་སྡོམ་པ། སོ་སོ་འགྲོ་གི་ཡོད་ན་འདྲ། བསྡད་ཀྱི་ཡོད་ན་འདྲ། བྱ་བ་ལས་ཀ་གང་བྱེད་ཀྱི་ཡོད་ན་དྲན་པ་རྒྱ་ཡན་དུ་མ་གཏོང་བ་བྱེད་ཡག་དེ་རེད། སྒོམ་བརྒྱབ་པའི་དགོས་པ་འདྲ་དེ་གཙོ་བོ་ག་རེ་ཟེར་ན་ངེས་ཤེས་དང་ཡིད་ཆེས་ཤུགས་དྲག་རྙེད་ཡག་གི་ཆེད་དུ་རེད། ག་རེ་རེད་ཟེར་ན། ངེས་ཤེས་ཤུགས་དྲག་མེད་ན། ཡིད་ཆེས་མེད་ན། ངེས་ཤེས་མེད་ན། དེའི་ཕྱོགས་ལ་འཇུག་གི་མ་རེད་བ། དེ་བྱེད་དུས་སྒོམ་བརྒྱབ་པའི་དགོས་དོན་དཔྱད་སྒོམ་ཟེར་ཡ་དེའི་དགོས་པ་ལ་ངེས་ཤེས་ཤུགས་དྲག་འདྲེན་ཡག་གི་ཆེད་དུ་རེད། དཔྱད་སྒོམ་ཟེར་ཡ་དེ་ངེས་ཤེས་འདྲེན་པའི་ཆེད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ངས་དཔེ་ཅིག་བཞག་དགོས་རེད་བ། ཨ་ནི། སོ་སོ་གི་ཚོང་ཁང་ཅིག་ནང་ལ་ཅ་ལག་ཅིག་མཐོང་། དེའི་ཅ་ལག་དེ་གསར་པ་རེད། སོ་སོའི་བསམ་བློ་ལ་ཞེ་པོ་བབས་ཀྱི་ཡོད་རེད། ཉོ་དགོས་བསམ་པ་ཅིག་དང་པོ། དེའི་རྗེས་ནས་དེའི་ཅ་ལག་དེ་བལྟས། ཆེ་ཆུང་རན་པའི་རན་རབས། ཚོས་གཞི་ཡག་པའི་ཡག་རབས། བཟོ་གྲྭ་ཡག་པའི་ཡག་རབས། ད་ཡག་པོ་ཅིག་ཕར་ཡང་ནས་ཡང་དུ་ཨ་ལོ་རྒྱག་ཕར་ལྟ་ཚུར་ལྟ་ཡོང་དུས། ཡག་པོ་ཞེ་པོ་ཅིག་མཐོང་ནས་སོ་སོ་ལ་པེ་ཤ་དེ་ག་ལ་འདང་གི་མེད་ན་ཡང་མོའི་ལག་པ་ལ་གཡར་ནས་ཉོ་འགྲོ་གི་ཡོད་རེད་བ། དེ་དཔྱད་སྒོམ་རེད། ད་དེ་ནང་བཞིན་སོ་སོ་གི་ཆགས་ཡུལ་གྱི་བུ་དང་བུ་མོ་གཅིག་ལ་གཟུགས་བཟང་བའི་བཟང་རབས། སྐད་སྙན་པའི་སྙན་རབས། སྤྱོད་པ་བཟང་བའི་བཟང་རབས། དེ་འདྲ་ཡང་ནས་ཡང་དུ་སྒོམ་ཡོང་དུས་བསམ་བློ་དེའི་ཆ་ལ་རྐྱང་རྐྱང་ཤོར་འགྲོ་ཡ་དེ་དཔྱད་སྒོམ་བྱེད་ཀྱི་ཡོད་རེད། ཉོན་མོངས་ཕྱོགས་ལ་དཔྱད་སྒོམ་བྱེད་ཀྱི་ཡོད་རེད། དེ་ནང་བཞིན་བཟང་ཕྱོགས་ལ་ད་སྙིང་རྗེ་ཟེར་ཡ་དེ། རང་ཟེར་དུས་གཅིག་རེད། གཞན་ཟེར་དུས་གྲངས་ཀྱིས་མི་ཆོད་པ་རེད། སོ་སོ་གི་ད་ལྟའི་བདེ་སྐྱིད་འདི་ཚེ་འདིའི་ཕ་མས་གཙོས་པའི་སེམས་ཅན་གཞན་རྐྱང་རྐྱང་ལ་བརྟེན་ནས་ཡོང་བསྡད་ཀྱོག་རེད། ང་གཅིག་པུ་གཅིག་ས་ཆ་མི་མེད་ལུང་སྟོང་གཅིག་ལ་བསྡད་ན་ཉི་མ་བདུན་ལ་འཚོ་ཐུབ་ཀྱི་མི་འདུག་རང་ཟེར་ཡ་དེ་གཅིག་རང་རེད་ཤག་གཞན་ཟེར་ཡ་དེ་དུ་མ་རེད་ཤག་འདི་གཅིག་སྐྱེ་བ་ཐོག་མ་མེད་པ་ནས་ཕ་མ་བྱས་པ་རེད། དེ་ཙམ་དུ་མ་ཟད་ད་ལྟའི་གི་སོ་སོ་གི་འབྲས་ཕོར་པ་གང་ཟ་ཡ་ཡིན་ན་འདྲ། བག་ལེབ་ཅིག་ཟ་ཡ་ཡིན་ན། སེམས་ཅན་བརྒྱ་ཕྲག་སྟོང་ཕྲག་གི་ལག་པ་བརྒྱུད་ནས་སླེབས་བཞག་རྒྱུ་རེད་ཤག་ད་གཞན་ཟེར་ཡ་དེ་བདེ་སྐྱིད་འབྱུང་ས་རེད་ཤག་རང་ཟེར་ཡ་དེ་རང་གཅེས་པར་འཛིན། གཞན་ལ་གནོད་པ་རྐྱང་རྐྱང་བྱས་ན་སོ་སོ་གི་ཕན་ཐོགས་བྱེད་མཁན། སོ་སོ་ལ་ཕན་བདེ་སྒྲུབ་མཁན་ལ་གནོད་པ་བྱེད་བསྡད་མཁན་ཟེར། ད་སུ་ག་རེ་ཟེར་བ་རེད། སོ་སོ་གི་ཉེ་ས་ལ་སྦྱིན་པ་བཏང་བའི་བཟོ་འདྲ་ཅིག་སོ་སོ་ལ་ཕན་ཐོགས་བྱེད་མཁན་གྱི་སེམས་ཅན་དེ་ལ་གནོད་པ་བྱེད་པ་ད་དེ་གཏན་ནས་འགྲིག་མི་འདུག་བསམ་པ་ཅིག་ང་ཚོ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ཟེར་ཡ་དེ། སྙིང་རྗེ་སྒོམ་ཟེར་ཡ་དེ་སེམས་ཅན་ཐམས་ཅད་སྐྱེ་ཞིང་ཕོངས་པའི་རྣམ་པ་ཅན། ཡིད་འོང་གི་རྣམ་པ་ཅན་དུ་སྐྱེ་ཡག་ཆེད་རེད། དེ་འདྲའི་ཡང་ཡང་ཡོང་བ་དེ་བརྩེ་བ་ལ་རག་ལས་པ་རེད། བརྩེ་བ་ག་འདྲའི་རག་ལས་པ་རེད་ཟེར་ན། ཨ་མ་གཅིག་གིས་སྤུ་གུ་དེ་ལ་སློབ་སྦྱོང་སློབ་གྲྭ་བཏང་ནས་སློབ་གྲྭའི་ནང་ལ་ཨང་དང་པོ་རྐྱང་རྐྱང་སློང་བ་ཡིན་ན་ཨ་མས་ཕྲག་དོག་བྱེད་ཀྱི་རེད། ཕྲག་དོག་བྱེད་ནི་བྱེད་ཀྱི་མ་རེད། ཨ་མའི་སེམས་ལ་དགའ་ཚོར་ཞེ་པོ་ཡོད། ག་རེ་རེད་རྒྱུ་མཚན། བུ་དེ་ལ་ཞེ་པོ་སྙིང་ཉེ་བོ་ཡོད་རེད། བརྩེ་བ་ཡོད་རེད། བརྩེ་བ་དེའི་དབང་གིས་དེ་ལ་ཕྲག་དོག་དེ་གཏན་ནས་ཡོང་ས་ཡོད་མ་རེད། ད་ཨ་མ་དེ་ལས་གཞན་པའི་སྤུ་གུ་གཅིག་འགྲན་བསྡུར་ཡོད། དེའི་ནང་ལ་ཨང་དང་པོ་གཉིས་པ་འགྲོ་གི་ཡོད་ན་གཞན་པའི་སྤུ་གུ་དེ་ལ་ཨང་དང་པོ་རག་སོང་ན་ཕྲག་དོག་ཡོད། སོ་སོའི་སྤུ་གུ་ལ་རག་ན་ཕྲག་དོག་མི་འདུག་རྗེས་སུ་ཡི་རང་སྒོམ་འདུག་དགའ་བ་སྒོམ་འདུག་དེ་ནང་བཞིན་སེམས་ཅན་ཐམས་ཅད་ལ་རྒྱུ་མཚན་ག་རེ་རེད། སོ་སོ་དེ་བུ་དེ་ལ་སྙིང་བརྩེ་བ་ཡོད་པ་ཡིན་ཙང་རེད། ཕར་རྒྱ་གི་སྤུ་གུ་དེ་ལ་སྙིང་བརྩེ་བ་མེད་པ་ཡིན་ཙང་དེ་རེད། དེའི་བརྩེ་བ་ཡང་ཡང་གི་ཆེད་དུ་ད་ལྟ་དེ་བུ་ཡིན་པའི་རྒྱུ་མཚན་རེད། བུ་ཡིན་པའི་རྒྱུ་མཚན་ཡིན་ན་ཕར་རྒྱ་གི་སྤུ་གུ་དེ་སོ་སོའི་ཚེ་འདི་ལ་བུ་བྱེད་མྱོང་ཡོད་མ་རེད། སྐྱེ་བ་ཐོག་མ་མེད་པ་ནས་བུ་གྲངས་ཀྱིས་མི་ཆོད་པ་བྱས་ཚར་བ་རེད། ད་ངོ་ཤེས་ཀྱི་མི་འདུག་དེ་རེད་བ། ང་ཚོས་བསམ་བློ་གཏོང་ས་ངོ་མ་འདྲ་ངོ་ཤེས་ཀྱི་མི་འདུག་ཟེར་ཡ་རེད། ངོ་མ་ཤེས་པ་རྒྱུ་མཚན་བྱས་ནས་ཨ་མ་དང་བུ་ངོ་མ་ཆོད་ཚེ་འདི་ལ་ཡོད་རེད། ཨ་མས་བུ་ངོ་མ་ཤེས་མཁན་བུ་ངོ་མ་ཤེས་མཁན་ཡོད་རེད། ངོ་ཤེས་མ་ཤེས་སྐད་ཆ་བརྩི་ས་མི་འདུག་ད་རྐྱེན་གྱིས་ཕོག་པའི་དབང་གིས་ངོ་མ་ཤེས་པ་ཙམ་རེད་འདུག་མ་གཏོགས་སེམས་ཅན་ཐམས་ཅད་རང་གི་ཕ་མ་བྱེད་མྱོང་མཁན་བུ་ཕྲུག་བྱེད་མྱོང་མཁན་གཅིག་པ་གཅིག་རྐྱང་རེད་ཤག་བརྩེ་བ་བྱེད་ན་བྱེད་མཉམ་བྱེད་དགོས་ཀྱི་འདུག་སྡང་བ་བྱེད་ན་བྱེད་མཉམ་བྱེད་དགོས་ཀྱི་འདུག་ཐོག་མ་མེད་པ་ནས་དགྲ་བྱས་ནས་ང་ཚོ་གསོད་རེས་གཏུབ་རེས་བྱེད་མྱོང་འདུག་ཕ་དང་མ་དང་བུ་དང་བུ་མོ་དང་བྱེད་མྱོང་ནས་བརྩེ་བས་སྐྱོང་མྱོང་འདུག་འདི་ལ་གཅིག་སོ་སོ་ལ་ཚོར། ངའི་བུ་དང་བུ་མོ་ཡིན་ཟེར་ཚོར་རིས་སུ་སྐྱེས། གཅིག་ལ་དེ་མ་རེད་ཟེར་ཕར་རིང་དུ་སྐྱེ་ཡ་འདི། རྐྱེན་གྱིས་ཕོག་པའི་དབང་གིས་ངོ་མ་ཤེས་པ་རྒྱུ་མཚན་རེད་མ་གཏོགས་དེ་རིག་པ་རྣམ་དག་རེད་མི་འདུག་བསམ་ནས་སེམས་ཅན་ཐམས་ཅད་ལ་སྐྱེ་ཞིང་ཕོངས་པའི་ཡིད་འོང་གི་རྣམ་པ་ཅན་དུ་སྐྱེ་ཡག་གི་བསམ་བློ་དེ་འདྲ་ཡང་ཡང་བསྐོར་ནས། སོ་སོ་གི་ཚེ་འདི་གི་ལུས་རྟེན་འདི་ད་ལྟ་འདི་ར་ལེན་དགོས་ཡ་ག་འདྲས་བྱེད་རེད། བསམ་བློ་གཏོང་དགོས་རེད་བ། ང་ཚོ་ཆོས་བྱེད་ཟེར་ཡ་དེ་བསམ་བློ་གཏོང་དགོས་རེད། ང་འདིར་སྐྱེ་ཡ་དེ་ག་རེ་བྱེད་པ་རེད། ད་དེ་ལས་ཀྱི་དབང་གིས་བྱེད་པ་རེད། ང་ཚོ་ལས་འབྲས་ཟེར་ཡ་དེ་སྐྱེ་བ་ལེན་པ་དང་ཤི་བ་དང་སྐྱེ་བ་ཕྱི་མ་ག་འགྲོ། ད་དེ་ལས་འབྲས་རང་ལ་རྒྱུ་དགོས་རེད། སྤྱིར་བཏང་རྒྱུ་འབྲས་དང་ལས་འབྲས་གཉིས་ཏོག་ཙམ་འདྲ་གི་མ་རེད། ལས་འབྲས་ཟེར་ཡ་དེ་རྒྱུ་འབྲས་ཁོངས་གཏོགས་རེད་དེ། རྒྱུ་འབྲས་ལ་ལས་འབྲས་ཡིན་པས་ཁྱབ་དགོས་མ་རེད། ཞིང་ལས་སྟོན་ཐོག་སྐྱེ་བ་ས་ཡི་ལས་རྩི་ཤིང་ནགས་ཚལ་སྐྱེ་བ་དེ་ལས་འབྲས་ཟེར་མཁན་མ་རེད་བ། ད་ལས་འབྲས་ཟེར་དུས་སོ་སོ་སྐྱེ་བ་གང་དང་ལེན་ཡང་གདམ་ཁ་ཁྱོན་ནས་ཡོད་མ་རེད། སྐྱེ་བ་ཕྱི་མ་ག་དུས་ཤི་གི་ཡོད་མེད་གདམ་ཁ་ཡོད་མ་རེད། ཤི་ནས་སྐྱེ་བ་ག་རེ་ལེན་གི་ཡོད་མེད་གདམ་ཁ་ཡོད་མ་རེད། ལས་དགེ་སྡིག་དབང་གིས་རྗེས་འགྲོ་བྱེད་ཀྱི་ཡོད་རེད། དེ་བྱེད་ཀྱི་ཡོད་པ་ཡིན་ཙང་ད་ལས་ཀྱི་དབང་གིས་སོ་སོ་ད་ལྟ་ཆོས་སྒྲུབ་པའི་བོད་པ་ཕ་མ་ཆོས་ལ་དད་པ་ཡོད་མཁན་འདི་ལ་སྐྱེས་པ་རེད། ད་འདི་སྐྱེས་པ་འདི་ཁྱོད་ངོ་འཕྲོད་ཀྱི་ཡོད་རེད། སྙིང་རྗེ་དང་དེ་འདྲའི་ཉམས་ལེན་བྱེད་ས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་བཀའ་སློབ་ཉན་ཡག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་སོ་སོ་གི་མ་བྱེད་མྱོང་པ། ད་ལྟ་མ་ཡིན་པ་ངོ་ཤེས་ཀྱི་མི་འདུག་ཟེར་ནས་ངོ་མ་ཤེས་པ་རྒྱུ་མཚན་དུ་བྱས་ནས་མ་མ་ཡིན་པ་སྒྲུབ་ཐུབ་ཀྱི་མེད་པ་དེ་འདྲའི་ཡང་ཡང་བསམ་བློ་བཏང་ནས་སེམས་ཅན་ཐམས་ཅད་མ་བྱེད་མྱོང་འདུག་བསམ་པའི་ངེས་ཤེས་དྲངས་ཡོང་ན། ཨ་ནི་ཚེ་འདིའི་མ་དང་གཅིག་པ་རེད། ག་རེ་རེད་ཟེར་ན། ཟླ་ཉིན་ཁྱོད་ལ་ཕན་བཏགས་མཁན་དེ་དང་ད་ལོ་ཁྱོད་ལ་ཕན་བཏགས་མཁན་གཉིས་གཅིག་པ། ཟླ་ཉིན་ཕན་བཏགས་མཁན་ ཐོགས་བྱུང་བ་དང་ད་ལོ་ཕན་གལ་མ་རེད་བ། སྐྱེ་བ་སྔ་མའི་ཨ་མ་དེ་དྲིན་ཆུང་བ་དང་ཚེ་འདིའི་ཨ་མ་དྲིན་ཆེ་བ་གལ་མ་རེད་བ། སྐྱེ་བ་ད་ལྟའི་སྤུ་གུ་དེ་ལ་བརྩེ་བ་ཆེ་དགོས་ཡ་དང་ཨ་ནི་ད་ལྟའི་སྤུ་གུ་མ་ཡིན་མཁན་ལ་བརྩེ་བ་ཆུང་དགོས་ཡ་རྒྱུ་མཚན་མི་འདུག་ད་དེ་དོན་དག་ངོ་མ་ཤེས་པ་རྒྱུ་མཚན་ཅི་བཞག་རྒྱུ་རེད་ཤག་བསམ་པ་དེ་འདྲའི་ཡང་ཡང་བསྐུར་ན་ཏོག་ཙམ་ཅིག་བློ་ལྷོད་རེ་འགྲོ་གི་ཡོད་རེད། གཞན་དག་ལ་ད་དེ་ཡོང་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཕྲག་དོག་དང་ང་རྒྱལ་མང་པོ་ཅིག་སྒོ་རྒྱག་དགོས་ཡོད་དེ། ཟེར་ཡ་ཡོད་ར་མི་ལ་རང་བཞིན་གྱི། འགྲན་སེམས་ཟེར་ཡ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ང་དང་ཁྱོད་ཟེར་ཡ་རིས་སུ་བཅད་ནས་འགྲན་སེམས་བྱེད་ཀྱི་ཡོད་རེད། དེ་འགྲན་སེམས་དེ་སོ་སོ་གི་བུ་དང་ཨ་མ་ལ་འགྲན་སེམས་སྐྱེས་དེ་ལ་ཡག་པོ་བྱུང་སོང་ན་མ་དགའ་བ་སྐྱེ་གི་མི་འདུག་སྨྱོན་པ་འདྲ་ཅིག་ན་མ་གཏོགས། དེ་མ་སྐྱེ་བ་དེ་ག་རེ་རེད་ཟེར་ན་གཉེན་ཉེ་བ་ཡོད་ཚད་དེ་རེད་བ། དེ་ཡིན་ཙང་དེ་ཐམས་ཅད་བྱང་ཆུབ་སེམས་དཔའི་གི་མར་སྙིང་རྗེ་ཟེར་ཡ་དེ་སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་མ་ཡི་བུ་གཅིག་པོ་ལ་ལྟ་ཚུལ་ནང་བཞིན་ལྟ་བའི་ཡིད་འོང་གི་བྱམས་པ་ཟེར་ཡ་ཅིག་རེད། དེ་ཡོད་སོང་ན་གཞན་དག་ལ་ཕྲག་དོག་དང་འགྲན་སེམས་ཟེར་ཡ་དེ་ཐིགས་པ་ཅིག་ཡོང་གི་ཡོད་མ་རེད། དེ་མེད་ན་ཉོན་མོངས་མང་པོ་ཅིག་སྒོ་བརྒྱབ་འགྲོ་གི་ཡོད་རེད། འོ་དེ་འདྲའི་སྟེང་ལ་བསམ་བློ་གཏོང་དགོས་རེད་ཟེར། ད་སྙིང་རྗེ་སྒོམ་ཟེར་རྒྱུ་དང་པོ། ད་སྙིང་རྗེ་རྒྱུད་ལ་སྐྱེས་ཚར་ན་ད་སེམས་ཅན་གྱི་སྡུག་བསྔལ་ཨ་ནི་མཐོ་སྲིད་རྩེ་ནས་དམའ་མནར་མེད་བར་དུ་ག་ནས་སྐྱེས་བསྡད་མཁན་ཚང་མ་ལས་ཉོན་གྱིས་སྐྱེ་གི་ཡོད་པ་ལས་དང་ཉོན་མོངས་པ་ཟེར་ཡ་དེ་མེད་པ་བཟོ་མ་ཐུབ་ཕྱིན་ཆད་ལ། གནས་སྐབས་ལྷ་དང་མིའི་ལུས་རྟེན་ལ་སྐྱེས་བསྡད་ཡོད་ན་ཡང་འོང་ལས་ཀྱི་དབང་གིས་ངན་སོང་ལ་སྐྱེ་དགོས་ཡ་དེ་འདྲའི་ཆགས་བཞག་བསམ་པའི་སེམས་ཅན་གྱི་སྡུག་བསྔལ་བསམ་པའི་སྐོར་དེ་དེ་དང་སྡུག་བསྔལ་བྲལ་ན་ཀྱེ་མ་རུང་བྲལ་བར་གྱུར་ཅིག་ཨ་ནི། བྲལ་བར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ལོ་བསམ་ནས་སེམས་ཅན་གྱི་སྡུག་བསྔལ་ལ་དམིགས་ནས་དེ་སྡུག་བསྔལ་དང་བྲལ་བར་འདོད་པའི་བསམ་བློ་གཅིག་ལ་སྙིང་རྗེ་ཟེར་གྱི་ཡོད་རེད་བ། ད་དེའི་སྙིང་རྗེ་དང་འདོད་ཆགས་གཉིས་ནོར་རྒྱུ་ཡོད་མ་རེད། ང་ཚོ་ད་ལྟའི་གནས་སྐབས་ལ་མང་ཆེ་བ་ཅིག་འདོད་ཆགས་དང་སྙིང་རྗེ་གཉིས་པོ་དེ་འདྲ་བོ་འདྲ་བོ་འདྲ་ཅིག་ཡོད་རེད་བ། བརྩེ་བ་ཟེར་གྱི། འདོད་ཆགས་ཟེར་ཡ་དེ་རིས་སུ་བཅད་བསྡད་མཁན་ཅིག་སོ་སོའི་ཕྱོགས་གཏོགས་ལ་དཔེ་ཆགས་ཞེན་བྱེད་བསྡད་མཁན་ཅིག་སྙིང་རྗེ་ཟེར་ཡ་དེ་རིས་མེད་མཁན་གྱི། སོ་སོ་ལ་ཚེ་འདི་ལ་འབྲེལ་བ་ཡོད་མེད་ལ་མ་ལྟོས་པར་རང་བཞིན་གྱིས་དཔེར་སྡུག་བསྔལ་མནར་བའི་སེམས་ཅན་མཐོང་ཡོང་དུས་ངམ་ངམ་ཤུགས་ཤུགས་ཀྱིས་ཨ་ཁ་སྙིང་རྗེ་ཅི་དྲག་གང་དྲག་བསམ་མཁན་བློ་ཅིག་རེད་བ། ད་འདོད་ཆགས་དང་སྙིང་རྗེ་གཉིས་ཀྱི་ཁྱད་པར་ཕྱེ་དུས་རིས་སུ་བཅད་མཁན་གྱི་བློ་རེད་འདུག་མི་འདུག་གི་ཁྱད་པར་དེ་ནི་བསམ་བློ་གཏོང་དགོས་པ་ད་མང་པོ་རེད་འགྲོ་གི་འདུག་བ། སྙིང་རྗེ་སྒོམ་ཟེར་ཡ་དེ་ད་དེ་འདྲས་ཀྱི་ཡོང་ཡག་གི་ཐབས་ལམ་ལ་འབད་བརྩོན་བྱེད་ཡ་དེ་ལ་སྙིང་རྗེ་ལ་སྒོམ་ཟེར། ད་སྙིང་རྗེ་དང་སེམས་བསྐྱེད་ཟེར་ཡ་དེ་དཔྱད་སྒོམ་རྐྱང་རྐྱང་རེད། བསམ་བློ་བཏང་ནས་རྒྱུ་མཚན་རིགས་པས་དེད་ནས། འོ་དེ་འདྲ་བྱས་ནས་ཨ་ནི་སོ་སོའི་སེམས་ལ་ངེས་པ་དྲང་ཡ་དེ་ལ་སྒོམ་ཟེར། དཔྱད་སྒོམ་ཟེར། སྒོམ་ནང་ལ་སྤུས་དག་ཤོས་ཡག་ཤོས་དེ་དེ་རེད། ལགས་སོ། ཨ་ནི། ལགས་སོ། རྒན་པ་དྲི་བ་ཡོད། ཨ་ནི། དྲི་བ་ཡོད་ན་གཏོང་ཆོག་དེ་ཅི་དྲི་བ་ཡོད་ཀྱི་རེད་ད། བཟོ་ཡ་ཡོད་མ་རེད་དྲི་བ། འདི་ལ་འདི་ད་ལྟ་ང་ཚོ་ད་ལྟ་ལས་དང་པོ་བ་བྱས་ཏེ་དམིགས་གོམས་གཤིས་ག་ལོར་གལ་ཡོད་མ་རེད་བ། ཨ་ནི་སྦྱང་དུས་ག་ལ་དང་པོ་སྦྱང་དུས་ག་ལ་ངེས་འབྱུང་ལ་ནི་སྦྱང་དུས། ཨ་ནི་ངེས་འབྱུང་འདི་བསམ་བློ་ཡང་སེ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 ་བཏང་དུས་ཨ་ནི་སེམས་མ་ཞུམ་འགྲོ་གི་འདུག་པས། ཡང་འདི་ལ་ཡང་ག་ལོ་རེད། བྱང་ཆུབ་ཀྱི་སེམས་དང་འདི་འདྲའི་ཉམས་ལེན་གལ་མེད། ཐོས་བསམ་ཞེ་དྲག་མེད་དུས་ག་ལ། ཨ་ནི་ག་དུས་ནས་སྐྱོ་ལྷང་ལྷང་འདྲ་བོ་ཅིག་དེ་འདྲའི་བསྡད་མཁན་འདྲ་བོ་ཅིག་སེམས་ཞུམ་འགྲོ་མཁན་འདྲ་བོ་ཅིག་འདི་མེད་པ་ཆགས་ཡ་ཅིག་དང་ད་བྱང་ཆུབ་སེམས་སྦྱང་དགོས་རེད་དེ། ཡིན་ནའི་འདི་མང་ལོས་འགོར་གྱི་ཡོད་ན། ལེགས་བཤད་ལགས་ཀྱིས་ལན་རྒྱག་གནང་རོགས་ད་དེ། ལགས་སོ་དགེ། ད་སྤྱིར་བཏང་ང་ཚོ་ངེས་འབྱུང་སྒོམ་ཡ་ཅིག་ཡོད་རེད་བ། འདི་སེམས་སྐྱོ་ལྷང་ལྷང་བཟོ་ཡ་གི་ཆེད་དུ་རེད། ག་རེ་ཟེར་ལབ་ན། འཆི་བ་མི་རྟག་པ་སྒོམ་ཡ་ཟེར་འགྲོ། ཨ་ནི་ངན་སོང་གི་སྡུག་བསྔལ་སྒོམ་ཡ་ཟེར་འགྲོ། འཁོར་བའི་སྡུག་བསྔལ་སྒོམ་ཡ་ཟེར་འགྲོ་ཅིག་འདུག་བ། དེ་ཡ་དེ་ག་རེ་རེད་ཟེར་ལབ་ཡིན་ན། སེམས་ནང་ལོགས་ལ་སྐྱོ་ལྷང་ལྷང་བཟོ་ཡ་གི་ཆེད་དུ་རེད། ད་སེམས་ནང་ལ་སྐྱོ་ལྷང་ལྷང་བཟོས་པའི་དགེ་མཚན་ག་རེ་ཡོད་རེད་ཟེར་ལབ་ཡིན་ན། སྙིང་པོ་མེད་པ་མཐོང་། བྱས་ཙང་ད་དེ་ལས་གཏན་དུ་ཐར་ཡ་ཅིག་འདུག་ག་མི་འདུག་ཟེར་བྱས་ཞིབ་འཇུག་དེ་སླེབས་ཀྱི་ཡོད་རེད་བ། བྱས་ཙང་ད་འདི་ཡིན་དུས་སྒང་ལ། གཅིག་གི་རེད་བ། འཁོར་བ་ལས་གཏན་དུ་ཐར་འདོད་ཟེར་འོ་དེ་སྐད་སླེབས་ཀྱི་ཡོད་རེད། བྱས་ཙང་འཁོར་བ་ལས་གཏན་དུ་ཐར་འདོད་ཐར་པ་དོན་གཉེར་གྱི་བློ་ཟེར་འོ་འདི་འདྲའི་སླེབས་ཡ་འདི་ལ་དང་པོ་སྔོན་ལ་ག་རེ་བཟོ་དགོས་རེད་ཟེར་ལབ་ཡིན་ན། སེམས་ལ་སྐྱོ་ལྷང་ལྷང་བཟོ་ཡ་ཅིག་ཡོད་རེད་བ། འདི་བཟོ་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ། ཁྱེད་རང་གིས་རེད་བ། ངའི་སེམས་ནང་ལ་སེམས་ལ་སྐྱོ་ལྷང་ལྷང་ཅིག་སླེབས་ཡོང་གི་ཡོད་འདུག་བྱས་ཙང་ཡང་འདི་མེད་པ་བཟོ་ཡ་གི་ཐབས་ལམ་ཅིག་ག་རེ་ཡོད་རེད་ལབ་ན། དེ་ཅིག་རེད་བ། མེད་པ་མ་བཟོས་ན་ཡག་ག་ཡོད་རེད་བསམ་གི་ཡོད་རེད་ངས་བྱས་ན། དེ་ང་ཚོ་སྐྱོ་ལྷང་ལྷང་ཡོང་ཡ་གི་ཆེད་དུ་ལ་རྐང་བཙུགས་ནས་དེ་འབད་བརྩོན་བྱས་རེད་ད། འདུག་ཟེར་རེད། ད་དེ་ནས་ཁྱེད་རང་གིས་ག་རེ་བསམ་བློ་བཏང་དགོས་རེད་ཟེར་ལབ་ཡིན་ན། ད་ལྟ་ད་གིན་གོ་ས་སྙིང་རྗེ་སྒོམ་ཟེར་གྱི་ཡོང་བསྡད་ཀྱི་འདུག་བ། དེ་དང་མཉམ་དུ་འབྲེལ་ནས་ཡིན་ད། ག་རེ་རེད་ཟེར་ལབ་ཡིན་ན། སོ་སོ་སྐྱོ་ལྷང་ལྷང་བྱས་ནས་ཡོང་བསྡད་ཀྱི་འདུག་བ། འདུག་བ། ད་གང་ལྟར་སོ་སོས་ག་དུས་ཡིན་ནའི་ལས་སོ་སོ་ལ་དཀའ་ངལ་འདི་འཕྲད་ཤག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 ་མི་ཚེ་གཅིག་ལ་ཆ་བཞག་པ་ཡིན་ནའི་ལས་སོ་སོ་ལ་དཀའ་ངལ་ག་ཚོད་བྱུང་དང་མ་བྱུང་། ར་གཞན་ལ་དཀའ་ངལ་ག་ཚོད་བྱུང་དང་མ་བྱུང་འདུག་ཟེར་བསམ་བློ་བཏང་དང་དེ་ཡིན་དུས་སྒང་ལ་ཁོ་སྐྱོ་སྣང་ཅིག་སླེབས་ཡོང་གི་འདུག་བ། ད་རང་ལ་ཅིག་གི་རེད་བ། སྐྱེ་བ་སྔ་ཕྱི་ཕར་བཞག་བྱས་མི་ཚེ་འདི་ལ་ཨ་ནི་ཅིག་གི་དཀའ་ངལ་ག་ཚོད་འཕྲད་ཡོང་གི་འདུག་དེ་ག་ནང་བཞིན་ཅིག་གཞན་ལ་འཕྲད་པ་འཕྲད་འདུག་ག་མི་འདུག་ལྟ་རྒྱུ་རེད། གཞན་ལ་འཕྲད་པ་མཐོང་ཡོང་དུས་སྒང་ལ་ཨ་ནི་གཞི་ནས་ག་རེ་སླེབས་དགོས་རེད་ཟེར་ལབ་ཡིན་ན་སྙིང་རྗེ། ཕ་ཆོས་སྙིང་རྗེ། ད་འདིའི་ངོས་ནས་ཅིག་དཀའ་ལས་ཡོད་རེད། ད་སྙིང་རྗེ་ཟེར་ཕ་གིར་ཨ་ནི་གཞི་ནས་ག་རེ་སླེབས་ཀྱི་འདུག་ཟེར་ལབ་ཡིན་ན། འདི་སླེབས་ཡོང་གི་འདུག་བ། བྱེད་ཀྱི་རེད་བ། སྙིང་རྗེ་སྒོམ་ཟེར། ད་ངས་སྙིང་རྗེ་དེ་སྙིང་རྗེ་ཆེན་པོའི་སྐད་ཆ་དང་མ་རེད། བྱས་ཙང་གང་ལྟར་སྙིང་རྗེ་ཟེར་འོང་འདུག་སེ་སླེབས་ཡོང་གི་འདུག་བ། དཔེར་ན་ང་ཚོས་འདུག་སེ་ཆ་བཞག་ད་རེད་བ། མི་གཅིག་གིས་རང་ལ་ཐུབ་ཚོད་ཞེ་པོ་བཏང་པ་ཆ་བཞག་འགྲམ་ལྕག་གཞུས། ཨ་ནི་ཡིན་གཅིག་གིས་དཔལ་འབྱོར་རྐུ་མ་བརྒྱབ་འདུག་སེ་བྱས་ཡོང་དུས་ང་ཚོ་བློ་ཕམ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་སྒང་ལ་ཡང་སོ་སོའི་ངོས་ནས་གཞན་དག་ཅིག་གི་ས་ནས་རྐུ་མ་རྐུ་དགོས་འདུག་འགྲམ་ལྕག་གཞུ་དགོས་འདུག་ཨ་ནི་གཅིག་གི་རེད་བ། ཚོགས་གཏམ་བཏང་དགོས་འདུག་ཟེར་འོ་དེ་འདྲ་བྱས་པ་འདྲ་ཞིག་ཡིན་ན་ཡང་ཁོ་སྙིང་རྗེ་གི་རེད་བ། གཅིག་པ་རེད་བ། ག་རེ་རེད་ཟེར་ལབ་ཡིན་ན་རང་ལ་གཞན་གྱིས་ཐུབ་ཚོད་བཏང་པ་ཡིན་ན་ཨ་ནི་མི་བཟོད་པ་སྐྱེ་གི་ཡོང་གི་འདུག་དེ་ག་ནང་བཞིན་གཞན་ལ་ཡང་སོ་སོའི་རེད་བ་ཐུབ་ཚོད་བཏང་པ་ཡིན་ན་ཨ་ནི་མི་བཟོད་པ་སྐྱེ་ཡ་དེ་སླེབས་ཀྱི་ཡོད་རེད་བ། འདུག་སེ་རེད། རང་གིས་ད་ག་རེ་ཟེར་ན། ཐུབ་ཚོད་མ་བཏང་བ་གཞན་གཅིག་གིས་ཐུབ་ཚོད་བཏང་པ་ཡིན་ན་ལས་ཐུབ་ཚོད་བཏང་ན་ད་དངོས་གནས་ག་རེ་ཟེར་ན་དཀའ་ལས་ཞེ་པོ་ཞིག་ཡོད་རེད། ང་ལས་སྔོན་མ་ཐུབ་ཚོད་བཏང་མྱོང་ཟེར་རང་དཔེ་རེ་བྱས་ནས་གཞན་ལ་ཁ་སྤོས་ནས་ཨ་ནི་གཅིག་གིས་དཀའ་ངལ་གྱིས་མནར་བ་ལ་ཨ་ནི་མི་བཟོད་པ་སྐྱེ་ཡ་ཡོང་གི་འདུག་ཨ། འདི་ལ་འོ་ད་སྙིང་རྗེ་ཟེར་འོ་ད་འདུག་སེ་ལབ་ཀྱི་ཡོད་རེད། ལགས་སོ་ལགས་སོ། ཨ་ནི། ལགས་སོ། ད་ད་ལྟ་དྲི་བ་ཡོད། ངས་ཀྱི་དཔེ་ཅིག་ལ་ད་དྲི་བ་དེ་གཏོང་ཡོད། གཞན་དག་དྲི་བ་གཏོང་ཡོད། ད་དུས་ཚོད་ཞིག་རག་མི་འདུག་ཅོ། འོ་ཡ། དྲི་བ་འོ་ན་གཏོང་ཆོག་ཨ་ནི་མེད་ན་དྲན་ཡོད་དེ་ལས་ཀྱང་ཅིག་ཞུ་དགོས་དྲན། འོ་ཡ། དྲི་བ་མེད། འོ་ཡ། མེད་ན་ད་ཡ། ད་ཅོ་ལོ་ལོ་ཟེར་ཡ་དེ་ལ་ཡིན་ད། དེ་ལ་ཡིན་ད། དེ་དངོས་གནས་ད་དེ་ལ་དུས་དུས་ཆེ། ག་རེ་རེད་ཟེར་ན། ཀྱེ་ངེས་འབྱུང་གི་བསམ་པ་དང་འཁོར་བའི་སྡུག་བསྔལ་བསམ་ཡོང་དུས་སེམས་ནང་ལ་སྐྱོ་ལྷང་ལྷང་ཅིག་ཡོང་ཡ་དེ། ཀྱེ་ག་རེ་ཟེར་དགོས་རེད་ཟེར་ན་ད་ཀྱེ་ཆོས་ཀྱི་ལམ་སྣེ་ཟིན་གྱི་ཡོད་པའི་རྟགས་འདྲ་ཅིག་རེད། དེ་བྱེད་དུས་ག་རེ་དགོས་རེད་ཟེར་དཔེར་ན་ང་ཚོ་ན་ཚ་དྲག་པོ་ཅིག་ཕོག་ན་ཚ་དྲག་པོ་ཅིག་ཕོག་ནས་ད་སེམས་ནང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། ད་དེ་ནད་ངོ་མ་ཟིན་ནས་ད་ན་ཚ་དྲག་པོ་ཕོག་བསྡད་པའི་གནས་སྐབས་སུ་སེམས་ནང་ལ་སྐྱོ་སྣང་ཞེ་པོ་ཅིག་ཡོད་རེད་བ། དེའི་ན་ཚ་དེ་ངོས་ཟིན། ད་སྨན་ཁང་ནང་ལ་སོང་ཁྱོད་ན་ཚ་དེ་དེ་རེད་ཤག་ན་ཚ་ངོས་ཟིན། དེ་དྲག་ཡ་ཡོད་དང་མེད་སྨན་ཕན་མཁན་ཅིག་ཡོད་དང་མེད་སྐད་ཆ་མེད་པའི་གནས་སྐབས་སུ། ད་སྐྱོ་ལྷང་ལྷང་ཅིག་རེད། ད་ན་ཚ་དེ་གིས་ང་འདི་མེད་པ་བཟོ་ཡ་ཡོད་ན་མེད་ན། དྲག་རྒྱུ་ཡོད་ན་མེད་ན། ད་སེམས་ནང་ལ་སེམས་ཁྲལ་ཞེ་པོ་ཡོད་རེད་བ། ད་དེ་ནས་ཁྱོད་རང་སྨན་ཁང་ཆེ་ས་ཅིག་ལ་སོང་ནས་ད་དེ་ཅིག་ཕན་ཐོགས་ཡོད་དང་མེད་ཨེམ་ཆི་གཅིག་གཅིག་ཅིག་ལ་བསྟན། ད་དེ་ཨེམ་ཆི་དེའི་འཁྲིས་ལ་འགྲོ་དུས། ན་ཚ་དེ་ཧ་གོ་གི་ཡོད་རེད། ཁྱོད་ན་ཚ་དེ་རེད་ཤག་ད་དེ་ཕན་མཁན་སྨན་ཡོད་མེད་དེ་ཧ་གོ་གི་ཡོད་མ་རེད། ད་ཨེམ་ཆི་མཁས་པ་ཅིག་རྩ་ལ་སོང་ནས་ཨེམ་ཆི་དེ་གིས་ཁྱོད་རང་ན་ཚ་དེ་དེ་རེད། དེ་ཕན་མཁན་གྱི་སྨན་འདི་རེད་ཟེར་དུས། སེམས་ནང་ལ་དགའ་ལྷང་ལྷང་ཅིག་སླེབས་དགོས་རེད་བ། དང་པོ་ན་ཚ་དེ་ར་འཕྲོད་ནས་སྐྱོ་ལྷང་ལྷང་ཅིག་རེད། དེའི་རྗེས་ནས་དེ་ལ་ཕན་མཁན་གྱི་སྨན་དེ་ར་འཕྲོད་ནས་དགའ་ལྷང་ལྷང་སླེབས་རེད། ག་རེ་རེད་ཟེར་རེ་བ་ཅིག་སླེབས་པ་རེད་བ། ན་ཚ་དེ་དྲག་ཡག་གི་རེ་བ་སླེབས་པ་རེད། དེ་ནང་བཞིན་འཁོར་བའི་ཉེས་དམིགས་དང་ཟག་བཅས་ཀྱི་ཕུང་པོ་ནི་ད་ཀྱི་དེ་སྐད་ཆ་ལབ་དུས་སེམས་ནང་ལ་སྐྱོ་ལྷང་ལྷང་ཅིག་སྐྱེ་ཡོང་དུས། ད་འདི་ལས་ཐར་ཡག་ཡོད་དམ་མེད། ཐར་ཡག་གི་ཐབས་ལམ་ཡོད་དམ་མེད་བརྩིས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ལས་ཐར་ཡག་གི་ཐབས་ལམ། ཨ་ནི་ཅིག་སྡུག་བདེན་གྱི་ཉེས་དམིགས་བསམ་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་ནས་ཀུན་འབྱུང་ཉོན་མོངས་ཀྱི་རྩ་བ་གཅོད་བྱེད་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་རྒྱབ་རྟེན་བྱས་ནས་བདེན་པ་བཞི་ལ་བློ་སྦྱོང་བ་ཡིན་ན། འཁོར་བ་ལས་ཐར་རྒྱུ་ཡོད་རེད་ཟེར། ང་ཚོ་སྡུག་ཀུན་གྱི་ན་ཚ་ལས་ཐར་ཡག་གི་སྨན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡོད་རེད་བ། དེའི་སྨན་དེ་ངོ་འཕྲོད་ཡོང་དུས་སོ་སོ་ན་ཚ་དེ་ལས་ཐར་ཡག་ཡོད་པ་ཡོང་དུས་དགའ་ལྷང་ལྷང་དུ་སྐྱེ་དགོས་རེད། ད་ཐར་ཡག་དེའི་གནས་སྐབས་དེ་ག་རེ་རེད་ཟེར་ན་དལ་འབྱོར་དེ་རེད། དལ་འབྱོར་གྱི་ལུས་རྟེན་དེ། མི་ཡི་གྲུ་ལ་བརྟེན་ནས་ནི་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ་ཟེར་ལབ་འདུག་ད་དལ་འབྱོར་གྱི་སྐོར་དེ་བསམ་ཡོང་དུས་དགའ་ལྷང་ལྷང་། འཁོར་བའི་ཉེས་དམིགས་བསམ་ཡོང་དུས་སྐྱོ་ལྷང་ལྷང་། དེ་ལས་ཐར་རྒྱུ་ཡོད་པ་དང་ཐར་ཡག་གི་ལུས་རྟེན་ཡག་པོ་ཅིག་ཐོབ་ཏུ་ཡོད་པ་འདིའི་སྟེང་ལ་ཅིག་བྱེད་དགོས་བསམ་པ་དེ་སྐྱེ་ཡོང་དུས་དགའ་ལྷང་ལྷང་། ད་དེ་གཉིས་ཀ་ཟུང་འབྲེལ་ཡོད་དགོས་པ་རེད་ད། དེ་ང་ད་ལྟ་དཔེ་དེ་ར་འཕྲོད་སོང་། ཨ་ནི་དང་པོ་ན་ཚའི་དཀའ་ངལ་ཞེ་པོ་འཕྲད། ན་ཚ་དེ་ངོས་ཟིན་བཅོས་རྒྱུ་ཡོད་མེད་ཧ་མ་གོ་བའི་གནས་སྐབས་ལ་སྐྱོ་ལྷང་ལྷང་ཅིག་འདུག་བ། དེའི་བཟོ་ལྟ་འདྲ་ཅིག་རེད། འཁོར་བའི་གནས་སྟངས་དེ་བསམ། དེའི་གནས་སྟངས་ལ་བསམ་ཡོང་དུས་སྐྱོ་ལྷང་ལྷང་ཅིག་ཡ། དེའི་གནས་སྐབས་ལ་ད་འཁོར་བ་ལས་ཐར་ཡག་གི་ཐབས་ལམ་ཡོད་པ་དེ་ར་འཕྲོད་ཡོང་དུས་དགའ་ལྷང་ལྷང་། དེའི་ཐར་ཡག་གི་རྟེན་དེ་ལུས་རྟེན་དེ་དལ་འབྱོར་གྱི་རྟེན། སོ་སོ་དལ་བ་བརྒྱད་འབྱོར་བ་10་ཚང་ཚུལ་དེ་བསམ་ཡོང་དུས་དགའ་ལྷང་ལྷང་། འོ་དེ་འདྲ་ཅིག་སླེབས་དགོས། དོན་དག་སྐྱོ་ལྷང་ལྷང་དེ་སྡུག་རྟགས་མ་རེད་ད། ཡག་པོ་རེད། ཆོས་ཀྱི་ལམ་སྣ་ཟིན་གྱི་ཡོད་པའི་རྟགས་རེད། ཨའི་སྐད་ཞེ་པོ་བཅག་སོང་ད། ད་དེ་རེད་ཤག་བདེན་པ་བཞི་ཡི་ནང་ནས་དེ་གཅིག་ག་རེ་ཟེར་ན། སྡུག་ཀུན་གཉིས་ལ་རྐྱང་རྐྱང་བསམ་གོམས་ཆགས་བསམ་བློ་གཏོང་། འགོག་ལམ་གཉིས་ལ་བསམ་བློ་ཁྱོན་ནས་གཏོང་མི་འདུག་དོན་དག་དོན་དག་བྱས་ན། སྡུག་ཀུན་གཉིས་ལ་བསམ་བློ་གཏོང་དུས་སྐྱོ་ལྷང་ལྷང་ཅིག་ཡོང་ཡོད་ས་ར། འགོག་ལམ་གཉིས་ལ་བསམ་བློ་གཏོང་བ་ཡིན་ན་དགའ་ལྷང་ལྷང་ཅིག་ཡོང་ཡོད་ས་ར། ད་དེ་མཉམ་དུ་ཉམས་ལེན་བྱེད་དགོས་ས་རེད། ད་རྗེས་མ་འདི་གཞན་དག་དྲི་བ་ཡོད་ཁྱེད་ཚོ། དྲི་བ་གཏོང་། གཞན་པ་དྲི་བ་གཏོང་ཡ་མེད་ན་དེ་གྱིས་དྲི་བ་གཏོང་ཡ་ཡོད་ན་གཏོང་ན་འགྲིག་རེད་ད། དེ་གྱིས་དྲི་བ་བཟོ་ཡ་ཡོད་པ་ད། མགོ་འདི་ལ་ཡིན་ད་ཚོ་ད་ལྟ་དྲི་བ་གཏོང་ན་གཏོང་། དྲི་བ་ག་རེ་སོ་སོ་སོ་གཏོང་ཡ་ཡོད་ན་གཏོང་། ཨ་ནི་མེད་ན་དེ་ནི་མཚམས་ཐོག་བཞག་འགྲོ་ཡིན་ད། དྲི་བ་གཏོང་ཡ་ཡོད་ན་གཏོང་། སོ་སོ་ནམ་རྒྱུན་ག་རེ་སེམས་ནང་ལ་དོགས་པ་ཡོད་ན་དྲི་བ་གཏོང་ན་འགྲིག། དེ་ལ་མགོ་ནས་གཅིག་བཏང་ཆོག་ཅིག་གོ་ན། དེ་ཨ་ནི་འགོག་བདེན་དང་ལམ་བདེན་དེ་ར་འཕྲོད་པ་ག་འདྲ་བྱེད་པ་རེད། ཡ་ད་ལགས་སོ། ལེགས་བཤད་ཀྱི་ཡ་ཐོབ་པ་ཡིན་པས། ཁྱད་པར་མེད་མཁན་ལེགས་བཤད། ཡ་ལེགས་བཤད་ཀྱི་ཡིན། འགོག་བདེན་དང་ལམ་བདེན་ར་འཕྲོད་པ་བྱས་བྱས་ཡོད་རེད་བ། དེ་དང་པོ་ངེད་ལ་ད་འགོག་བདེན་ར་སྤྲོད་བྱས་བྱས། འགོག་བདེན་ཟེར་ལབ་དུས་སྒང་ལ་ཨ་ནི་ཉོན་མོངས་པ་ཐམས་ཅད་ཟད་པར་སྤངས་པའི་ཆ་དེ་འདྲ་ཅིག་ལ་ཨ་ནི་འགོག་བདེན་ཟེར་དེ་ལབ་ཀྱི་ཡོད་རེད། དེ་ཡིན་དུས་ཨ་ལས་ངས་དང་པོ་ལ་ཉོན་མོངས་དེ་ག་ཚང་མ་ར་འཕྲོད་དགོས་ཀྱི་ཡོད་རེད། ཉོན་མོངས་ཀྱི་ནང་ནས་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཟེར་དེ་ར་འཕྲོད་དགོས་ཡོད་རེད། འཕྲོད་དགོས་ཀྱི་ཡོད་རེད། བྱས་ཙང་ང་རང་ཚོས་ག་རེ་ཟེར་ན། ཉོན་མོངས་དེ་གྱད་ཀྱི་ཐམས་ཅད་ཀྱི་རྩ་བ་དེ་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱིས་བྱས་བསྡད་ཀྱི་ཡོད་རེད་བ། བདག་འཛིན་དེ་ལ་བརྟེན་ནས་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་དེ་གྱད་སྐྱེ། དེ་ལ་བརྟེན་ནས་ལས་ངན་པ་བསགས། དེ་ནས་འཁོར་བ་ལ་སྐྱེ་བ་བླངས། སྡུག་བསྔལ་སྣ་ཚོགས་མྱོང་དགོས་ཡ་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་གི་སྡུག་བསྔལ་དེ་ཐམས་ཅད་ཟད་པ་ལ་ཨ་ནི་ཕུགས་ཀྱི་རྒྱུ་བདག་འཛིན་དེ་ཟད་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ། བདེན་འཛིན་བདག་འཛིན་ཟད་པ་སྤངས་པའི་ཆ་དེ་ལ་འགོག་བདེན་ཟེར་ལབ་རྒྱུ་བྱས། སྤོང་བྱེད་ཀྱི་ཐབས་ལམ་དེ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་གཅིག་གི་རེད་བ། བདག་མེད་པ་རྟོགས་པའི་བློ་ཅིག་བྱུང་ན་ཁོ་བདག་འཛིན་དང་ཁ་གཏད་རང་ཆགས་ཡོད་རེད་བ། ཁོ་གཅིག་གི་འཛིན་སྟངས་དངོས་འགལ་ཟེར་ལབ་ཀྱི་རེད། གང་ལྟར་བདག་འཛིན་ཟད་པར་སྤོང་ཡས་འདི་ལ་དངོས་གནས་ཀྱི་ག་རེ་སྐྱེ་དགོས་རེད་ལབ་ན། བདག་མེད་པ་རྟོགས་པའི་བློ་དེ་སྐྱེ་དགོས་ཡོད་རེད། བདག་མེད་པ་རྟོགས་པའི་བློ་དེ་ཡང་ཡང་གོམས་འདྲིས་བྱས་ནས་མངོན་སུམ་དུ་ཨ་ནི་གཅིག་གི་རེད་བ་མཐོང་ཐུབ་པ་ཅིག་བྱུང་ན། དེ་འདྲའི་མངོན་སུམ་དུ་མཐོང་བའི་བློ་དེ་ལ་ལམ་གྱི་བདེན་པ་ཟེར། འོང་འདུག་ཟེར་ལབ་ཀྱི་ཡོད་རེད། དེ་འདྲས་ཅིག་ད་ལྟ་དང་དངོས་གནས་བཤད་ཁག་པོ་ཡོད་ཀྱི་རེད་དེ། ཡིན་ནའི་ལས་གང་ཐུབ་ཅི་ཐུབ་ཀྱིས་དེ་ལ་ཨ་ནི་གོམས་གཤིས་སྤྲད་ཡ་ཅིག་ཡོད་རེད་བ། དེ་དག་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། བདེན་པ་བཞི་ཡི་ཟེར་ཅིག་ཡོད་རེད་བ། དེ་ལ་སློབ་སྦྱོང་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད་བ། འོ་འདུག་ཟེར་རེད་ཤག་དེ་བྱས། དེ་ནས་འོ་ད་དེ་ག་རེ་ཟེར་ན། ཐར་པ་གཅིག་གི་རེད་བ། སོ་སོ་ལ་སེམས་ནང་ལ་སྐྱོ་ལྷང་ལྷང་ཅིག་བྱུང་ཡོང་དུས་སྒང་ལ་ཨ་ནི་གཅིག་གི་རེད་བ། ད་གང་ལྟར་འཁོར་བའི་ཉེས་སྐྱོན་ལ་བརྟེན་ནས་ཨ་ནི་སྐྱོ་ལྷང་ལྷང་དེ་བྱུང་རེད་བ། སྐྱོ་ལྷང་ལྷང་སངས་ཡས་ཀྱི་ཆེད་དུ་འཆམ་འཆམ་ལ་འགྲོ་རྒྱུ་ཡོད་མ་རེད་ཁྱོན་ནས་རེད་བ། ཨ་ནི་ཡིན་གཅིག་ཡང་སྣང་བ་སྐྱིད་པོ་དེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། འདི་བྱས་པ་ཡིན་ན་སེམས་སྐྱོ་ལྷང་ལྷང་དེ་མེད་པ་ཆགས་འགྲོ་གི་རེད་བ། བྱས་ཙང་དེ་འདྲའི་སེམས་སྐྱོ་ལྷང་ལྷང་ཞིག་ཡོད་རེད་བ། དེ་གཅིག་གི་ཡོང་དགོས་ཡས་ཞིག་རེད། གཅིག་གིས་ག་རེ་ཟེར་ལབ་ཡིན་ན། སེམས་སྐྱོ་ལྷང་ལྷང་ད་ད་གིན་ངས་ང་ཚོས་ལབ་ཡས་དེ་རེད། ག་རེ་རེད་ཟེར་ལབ་ཡིན་ན། གཅིག་གི་རེད་བ། ཁམས་གོང་མའི་རྟེན་ལ་མཐོང་ལམ་གསར་དུ་སྐྱེ་བ་ཡོད་མ་རེད་ཟེར་འདུག་ཟེར་རེད། རྒྱུ་མཚན་དེ་ག་རེ་རེད། ཁམས་གོང་མའི་གང་ཟག་རྣམས་ལ་འཁོར་བ་ལ་དམིགས་པའི་སྐྱོ་ཤས་དྲག་པོ་དེ་ཡོད་མ་རེད་ཟེར་འདུག་ཟེར་རེད། འདོད་པ་ལ་འཁོར་བ་ལ་དམིགས་པའི་སྐྱོ་ཤས་དྲག་པོ་ཡོད་པ་ཡིན་ཙང་། འོ་དེ་གི་སྐྱོ་ཤས་དེ་གི་ཤུགས་རྐྱེན་ཐེབས་ནས་ཨ་ནི་གཞན་ལ་དམིགས་པའི་སྙིང་རྗེ་ཡང་སྐྱེ་ཤུགས་ཆེན་པོ་ཡོང་གི་ཡོད་རེད་བ། འོ་བྱས་དེ་གི་འབུད་རྒྱག་བཏང་ནས་ཨ་ནི་ལམ་གཅིག་གི་རེད་བ། ཤུགས་དྲག་པོ་ཡང་མ་སྐྱེས་པ་གསར་དུ་སྐྱེ་ཡས། སྐྱེས་ཟིན་གོང་འཕེལ་དུ་འགྲོ་ཡས། འོ་འདི་སླེབས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཡང་འདི་དངོས་གནས་རེད། ངས་ག་རེ་ལབ་ཀྱི་ཡོད། རྩེད་མོ་རྩེ་ནས་ལབ་ཀྱི་མེད། སེམས་ལ་སྐྱོ་ལྷང་ལྷང་བྱུང་ཡོང་དུས་སྒང་ལ་མ་སྐྱིད་པ་འགྲོ་བྱུང་ན་ང་འཆམ་འཆམ་ལ་འགྲོ་དགོས་མེད་འགྲོ། ཡང་གཅིག་གི་རེད་བ། གཅིག་གཅིག་བྱེད་དགོས་མེད་འགྲོ། གཉིས་གཉིས་བྱེད་དགོས། སེམས་ཡེངས་ཡེངས་བྱེད་རྒྱུ་ཡོད་རེད་བ། དེ་དག་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། དེ་སྐྱོ་ལྷང་ལྷང་དེ་སྡུག་ག་ཟེར་གང་ཡང་མ་རེད་རེད་བ། བྱས་ཙང་དེ་ཡིན་དུས་སེམས་སྐྱོ་བ་སླེབས་ཡ་ཅིག་ཡོད་རེད་བ། དེ་ནི་གཅིག་གི་རེད་བ། འཁོར་བ་ལ་ཉེས་དམིགས་ལྟ་ནས་སྐྱོ་བ་དེ་སླེབས་པ་རེད་བ། དེ་ཡིན་དུས་འཁོར་བ་ལ་ད་གཅིག་གི་ཉེས་དམིགས་མཐོང་ནས་སྐྱོ་བ་སླེབས་དུས་སྒང་ལ་ཨ་ནི་འཁོར་བ་ལས་གཏན་དུ་ཐར་པ་འདུག་ག་མི་འདུག་ཟེར་ད་གིན་རྒན་ཐོགས་མེད་ཀྱིས་གསུང་ཡས་དེ་རེད། འོ་ད་འགོག་ལམ་ལ་བསམ་བློ་བཏང་ཡོང་དུས་སྒང་ལ་ཨ་ནི་གཅིག་གི་གང་ལྟར་རེད་བ། འགོག་ལམ་ཚད་མས་གྲུབ་པའི་གང་ཟག་ཞིག་ཡིན་ནའི་ལས་སེམས་ནང་ལས་སྐྱོ་སྣང་དེ་གྲུབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྐྱོ་སྣང་དེ་སྡུག་ག་ཟེར་གང་ཡང་མ་རེད་བ། འོ། འགྲིག་སོང་། ད་འགྲིག་སོང་ཨ། ལགས་སོ། ཨ་ནི་ད་ལྟ་དེ་ལ་ད་དྲི་བ་བཏང་མཁན་ཞེ་དྲག་མི་འདུག་ངས་དེ་ལ་རྒན་གྱིས་གསུང་ཡ་དེ་ལ་ད་དཔེ་ཅིག་བཞག་དགོས་རེད་བ། ཨ་ནི་འགོག་བདེན་དང་ལམ་བདེན་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ཡ་དེ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གི་རྒྱུད་བླ་མའི་ནང་ལས་ཨ་ནི་དཔེ་ཁ་གསལ་པོ་ཞེ་པོ་ཅིག་བཞག་ཡོད་རེད། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་དང་། དེ་ནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། ཨ་ནི་སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ་ཟེར་བདེན་པ་བཞི་དཔེ་ལ། ད་སྡུག་བསྔལ་དང་ཀུན་འབྱུང་ལ་མ་གོ་བ་ཞིག་ནད་དང་ཨ་ནི་ནད་ཀྱི་རྒྱུ་གཉིས་དེ་རེད། ད་ནད་ལྟ་བུ་དེ་ན་ཚའི་གི་སྡུག་བསྔལ་ལྟ་བུ་དེ་སྡུག་བསྔལ་བདེན་པ་ལ་དཔེ་བཞག་རེད། ཨ་ནི་དེ་ཡོང་ཡག་གི་ནད་ཀྱི་རྒྱུ་ཆ་འདྲ་དེ་ཨ་ནི་ཀུན་འབྱུང་བདེན་པ་ལ་དཔེ་བཞག་རེད་བ། ད་དེ་ལས་ཐར་ཡག་གི་རྒྱུ་ཆ་སྨན་དེ་ན་ཚ་དེ་དྲག་ཡག་གི་སྨན་དེ་ལམ་བདེན་དང་ཆོས་མཚུངས་པ་རེད་བ། ན་ཚ་མེད་པའི་བདེ་བ་དེ་འགོག་བདེན་དང་ཆོས་མཚུངས་པ་རེད་བ། ད་དཔེར་ན་དེ་ དཔེ་ཡི་སྟེང་ལ་གསལ་བོ་འདུག་སྟེ་དོན་དག་སྟེང་ལ་གསལ་བོ་ཞེ་དྲག་རེད་མ་སོང་ཟེར། ད་དེ་རེད་བ། ཁག་ཡོད་མ་རེད། དོན་དག་སྟེང་ལ་གསལ་བོ་རེད་ཀྱི་མ་རེད། དཔེར་ན་ང་ཚོ་སེམས་ནང་ལ་དངངས་སྐྲག་དང་སྡུག་བསྔལ་ཟེར་ཡ་དེ་ཡུལ་དངོས་པོའི་གནས་ཚུལ་ལ་ཡོད་མེད་ལ་རག་ཁྱོན་ནས་ལས་ཡོད་མ་རེད། སོ་སོ་བསམ་བློ་གཏོང་ཕྱོགས་སྟེང་ནས་སླེབས་དགོས་ཡོད་རེད་བ། དཔེར་ན་ས་ཆ་གཅིག་ལ་སོ་སོ་གི་སྦྲུལ་མེད་ས་གཅིག་ལ་ཤིང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཤིང་སྡོང་མར་ས་ལ་ཟགས་བསྡད་ཆོག་ཤིང་ཆུང་ཆུང་དེ་འདྲའམ་ཡང་ན་ཐག་པ་འདྲ་དེ་འདྲ་གཅིག་ལ་སྦྲུལ་འདུག་བསམ་ནས་གསལ་བོ་མེད་པའི་ཁ་ཐུག་དངངས་སྐྲག་ཞེ་པོ་ཅིག་སྐྱེས། སྦྲུལ་འདུག་བསམ་པའི་ཞེད་སྣང་ཞེ་པོ་ཅིག་སྐྱེས་ཡོད། དེའི་ཞེད་སྣང་དེ་སྦྲུལ་འདུག་བསམ་པའི་བསམ་བློ་དེས་སྐྱེས་བཞག་རྒྱུ་རེད་མ་གཏོགས་དངོས་པོའི་གནས་ཚུལ་ལ་སྦྲུལ་ཡོད་ནས་སྐྱེས་ཡོང་རྒྱུ་མ་རེད་བ། དེའི་ཞེད་སྣང་དེ་མེད་པར་བྱེད་པ་ལ་ག་རེ་བྱེད་དགོས་རེད། དེ་དངོས་གནས་སྦྲུལ་རེད་འདུག་མི་འདུག་དཔྱད་པ་བྱས་ནས་སྦྲུལ་མ་ཡིན་པ་ཧ་གོ་བ་དེའི་ཚེ་ན་སེམས་ནང་ལ་ལྷོད་འགྲོ་རེད་བ། དང་པོ་དངངས་སྐྲག་ཞེ་པོ་ཅིག་ཡོང་དེ་སྙིང་ལྡིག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 ་གཡུག་གི་ཡོད་ཀྱི་རེད་དེ། དངངས་སྐྲག་དེ་ད་དེ་མ་ཐག་ཏུ་ཞི་འགྲོ་གི་རེད། དེའི་བློ་དེ་ཐག་པ་སྦྲུལ་དུ་འཛིན་པའི་བློ་དེའི་ཞེད་སྣང་དངངས་སྐྲག་དེ། ཐག་པ་སྦྲུལ་དུ་ཐོག་མ་མེད་པ་ནས་འཛིན་འཛིན་བསྡད་ཡོད་མ་རེད། ཧོབ་ཏེ་ཁ་ལ་འཛིན་ཆོག་རེད་དེ། སྦྲུལ་མ་ཡིན་པ་ཧ་གོ་བ་ཙམ་གྱིས་ཞི་འགྲོ་རེད། ང་ཚོ་གི་རང་ཕྱོགས་ལ་ཞེན་གཞན་ཕྱོགས་ལ་སྡང་བའི་བློ་དེ་ཧོབ་ཏེ་ཁ་ལ་སླེབས་བསྡད་ཡོད་མ་རེད། ཐོག་མ་མེད་པ་ནས་གོམས་ནས་གོམས་ནས་ཡང་ཡང་ཅིག་སླེབས་བསྡད་ཡོད་རེད་བ། དེ་མེད་པ་བཟོ་དུས་བཟོ་ཡ་དེ་ལས་སླ་བོ་དེ་ནང་བཞིན་ཡོད་མ་རེད་དེ། བཟོ་སྟངས་དེ་དེ་བཟོ་དགོས་རེད། ད་ཉོན་མོངས་ཟེར་ཡ་དེ་གི་དངོས་གནས་ཁོ་རང་ཡོད་མཁན་ཅིག་ལ་འཛིན་གྱི་ཡོད་རེད། མེད་མཁན་ཅིག་ལ་སྒྲོ་བཏགས་ཀྱི་ཡོད་རེད། བསམ་བློ་གཏོང་ཡོང་དུས་སོ་སོ་གི་འདོད་ཆགས་སྐྱེ་གི་ཡོད་ན་རེད། ཞེ་སྡང་སྐྱེ་གི་ཡོད་ན་རེད། ཁྱབ་ཡུལ་དེ་ལ་དངོས་པོ་གནས་ཚུལ་ལས་བརྒལ་བའི་ཡིད་དུ་འོང་བ་དང་མ་འོང་བ་སྒྲོ་བཏགས་ནས་འཛིན་བསྡད་མཁན་ཅིག་ཡིན་པ་ཧ་གོ་ཧ་མ་གོ་ན་ཡང་དེ་འདྲས་ཀྱི་རེད་བསམ། དེ་ཡང་ནས་ཡང་དུ་ཆགས་སྡང་ལ་མགོ་གནོན་བྱེད་ཡོང་དུས་ཆགས་སྡང་ཆུང་རུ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 ། ཆགས་སྡང་ཆུང་རུ་འགྲོ་བའི་ཚོད་ཀྱིས་མ་ཆགས་པ་དང་མ་སྡང་བའི་བློ་ཡར་ཇེ་འཕེལ་ཇེ་འཕེལ་ཇེ་འཕེལ་འགྲོ། ཁོ་གཉིས་ཡོང་མཚམས་ཚོད་རེད། ད་ལྟའི་གནས་སྐབས་ལ་ང་ཚོ་ཆགས་སྡང་ཤུགས་ཆེ་ནས་མ་ཆགས་མ་སྡང་བའི་བློ་ཡོང་ས་ཁྱོན་ནས་རག་གི་ཡོད་མ་རེད། ང་ཚོ་ས་ཆ་འགའ་ཤས་དེ་འདྲ་ཡོད་མ་རེད་པས། འུག་པ་མང་པོ་ཡོད་ས་ལ་བྱ་རོག་ཁྱོན་ནས་འཁོར་ས་རག་གི་ཡོད་མ་རེད། དེའི་ཚོད་ལྟར་ང་ཚོའི་སེམས་ནང་ལ་ཉོན་མོངས་ཀྱིས་ཁེངས་བསྡད་པ་ཡིན་ཙང་གཉེན་པོ་དེ་ཚོ་ཞེ་དྲག་ཞེ་དྲག་ཡོང་ས་རག་གི་ཡོད་མ་རེད། ད་ད་གིན་འཁོར་བ་ལ་སྐྱེ་འགྱུར་བྱེད་པའི་སྐྱོ་ལྷང་ལྷང་དེ་གཉེན་པོ་མགོ་རེད། ད་དེ་ལ་བརྟེན་ནས་ད་དེའི་འཁོར་བའི་སྡུག་བསྔལ་དེ་ཡོང་སའི་གི་རྒྱུ་ཆ་དེ་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་བ་ཆགས་སྡང་གཉིས་དེ་རེད། ཆགས་སྡང་གཉིས་པོ་དེ་དངོས་པོའི་གནས་ཚུལ་ལ་ཡོད་མཁན་གྱིས་འཛིན་གྱི་ཡོད་རེད་པས། སོ་སོའི་བསམ་བློའི་ནང་ལ་དངོས་པོའི་གནས་ཚུལ་ལས་བརྒལ་ནས་འཛིན་གྱི་ཡོད་རེད་པས། བརྒལ་ནས་འཛིན་གྱི་ཡོད་རེད། ད་དེ་ཡག་པོ་བསམ་བློ་བཏང་ན་ཧ་གོ་གི་རེད། དང་པོ་སོ་སོ་མི་གཅིག་ལ་ཡིད་དུ་འོང་ཚུལ་ལས་སྒྲོ་བཏགས་གྲོགས་པོ་སྒྲིག་ཞེ་པོ་ཅིག་ཕྱིན་ནས་དེ་ཉི་མ་གཅིག་ལ་མ་ཐུག་ན་བློ་མི་བདེ་མཁན། དེ་གི་བྱ་སྤྱོད་ངན་པ་ངོ་མ་ཅིག་མཐོང་ཡོང་དུས་དེ་མ་ཐག་ཏུ། མི་དེ་ལ་ཐག་རིང་རེ་འགྲོ་འདུག་བ། ཆགས་དེའི་ཆགས་པ་དེ་མི་འདུག་བ། དེ་ག་རེ་བྱས་རེད། བློ་ཡི་འཁྱེར་སོ་དེ་ལས་ར་དང་པོ་ནོར་དེ་རྒྱག་རེད་བ། འོ་གཉིས་པ་དེ་ཧ་ཅང་དེ་ལས་སྡུག་པ་ཅིག་མར་དེ་རེད་བ། ད་དངོས་པོ་གནས་ཚུལ་ལ་ག་རེ་ཡིན་པ་དེ་རྩད་གཅོད་བྱས། ད་ཅིག་སོ་སོའི་ཆགས་སྡང་གིས་བཟུང་བ་ནང་བཞིན་མེད་བསམ་པ་ཅིག་ཧ་ཅང་ཆགས་ཀྱི་འདུག་ན་དེ་ཆགས་ཡུལ་གྱི་དེའི་ཅིག་ཉེས་དམིགས་དང་དེ་འདྲ་ལ་བསམ། ཧ་ཅང་གི་སྡང་སེམས་སྐྱེ་གི་འདུག་ན་ད་ཁོ་རང་གི་དེ་བྱེད་ཡག་དེ་ཁག་ཡོད་མ་རེད། ཁོ་རང་ཉོན་མོངས་ཀྱི་གཞན་དབང་དུ་གྱུར་དུ་ཡོད་རེད། དེ་འདྲ་ཡིན་གྱི་རེད་བསམ་པ་ཅིག་ཨ་ནི་སོ་སོ་གི་ཚེ་འདི་ལ་ཕར་གནོད་པ་སྐྱེལ་ནས་དེ་ཡིན་གྱི་རེད་བསམ་པ་ཅིག་ཚེ་འདི་ལ་གནོད་པ་སྐྱེལ་མེད་ན་ཡང་སྐྱེ་བ་ཐོག་མ་མེད་པ་ནས་ངས་ཁོ་ལ་གནོད་པ་འདི་འདྲ་སྐྱེལ་བ་རེད། དེའི་གནོད་ལན་ད་སོ་སོ་རྣམ་སྨིན་འཁོར་ཡིན་གྱི་རེད་བསམ་པ་དེ་འདྲ་སྐད་ཆ་བྱུང་སོང་བ་ཡིན། སེམས་ནང་ལ་ལྷོད་ལྷོད་འདྲ་ཡོང་གི་རེད་བ། ད་དེ་མེད་ན་བརྒྱ་ཆ་100་ནས་100་ཐམ་པ་ཁོའི་ནོར་འཁྲུལ་རྐྱང་རྐྱང་ཡིན་པ་སྒྲོ་བཏགས་ཡོང་ན་ཞེ་སྡང་ཆེ་རུ་ཆེ་རུ་འགྲོ་གི་རེད་བ། དེ་འདྲའི་ཆགས་སྡང་གཉིས་ལ་ཁ་གཏད་བཅག་སྟངས་ཀྱི་བློ་དེ་ཏོག་ཙམ་མར་བསམ་བློ་བཏང་། ཨ་ནི། རྗེ་དགེ་འདུན་གྲུབ་ཀྱི་སྒྲོལ་མའི་བསྟོད་པ་ལེགས་བྲིས་མ་ཡོད་རེད་བ། དེའི་ནང་ལས་ཆགས་སྡང་གི་ཉེས་དམིགས་ཀྱི་གསུངས་ཡོད་རེད་བ། འཇིགས་པ་ཀུན་ལས་མྱུར་དུ་བསྐྱབ་ཏུ་གསོལ། འཇིག་ཚོགས་ལྟ་བའི་རི་སུལ་གནས་བཅས་ཏེ། གཞན་ལས་མཆོག་ཏུ་འཛིན་པའི་སེམས་མཁན་གྱིས། ཕ་རོལ་ཁྱད་དུ་གསོད་པའི་བ་ཅན་གྱི། ང་རྒྱལ་སེང་གེའི་འཇིགས་པ་བསྐྱབ་ཏུ་གསོལ། དྲན་ཤེས་ལྕགས་ཀྱུ་ནོར་བུ་མ། དེ་རིང་མ་ཉོན་མོངས་བརྒྱད་ཀྱི་ད་ཉེས་དམིགས་གསུངས་ཡོད་རེད་དེ། རྒན་དེ་ཚོ་ལ་ཏོག་ཙམ་ཁྲིད་རོགས་ལབ། ཨ་ནི་སོ་སོ་གི་དེ་ཀློག་འགྲེལ་པ་འགྲེལ་བཤད་ལྟ། མི་ལ་སྐད་ཆ་དྲིས། དེ་འདྲས་བྱས་ནས་སོ་སོའི་གནས་སྐབས་དེ་ལ་ཆགས་སྡང་ཧ་ཅང་སྐྱེ་སའི་གི་ཡུལ་དེ་ལ་ཏོག་ཙམ་ཆགས་སྡང་ཆུང་རུ་འགྲོ་ཡག་གི་ཐབས་ལམ་འགོ་བཙུགས་དགོས་རེད། ད་དེ་འདྲའི་ཆགས་སྡང་ཆུང་རུ་ཏོག་ཙམ་སོང་ན་འགོག་བདེན་གྱི་འགོ་ཚུགས་ཡོད་རེད། ཆུང་རུ་ཏོག་ཙམ་སོང་དུས་འགོག་བདེན་གྱི་ཏོག་ཙམ་ས་བོན་ལ་ཏོག་ཙམ་ཅིག་པའི་ཆོས་དང་སློབ་པ་ཁྲིད་ནས་ཡར་སྦྱོང་དགོས་ཅེས་ཤེས་བྱེད་ཀྱི་ཡོད་པའི་རྟགས་བསྟན་ཡོད་རེད། དེ་འདྲས་བྱེད་དགོས་རེད། ལགས་སོ། ཨ་ནི། ད། རྣམ་པ་ལྷན་རྒྱས་ཚོ་སང་ཉིན་ལས་ཀ་འགྲོ་དགོས་ཀྱི་རེད། དགེ་བཤེས་རྣམ་པ་གཉིས་ལོ་གསར་གཏོང་དགོས་ཀྱི་རེད། ད་དུས་ཚོད་ཞེ་པོ་ཅིག་བཞག་ཁ་བྱས་པ་ཡིན་ན། གང་ག་དེ་ལ་མཐའ་མེད་ཐག་ཆོད་ཁོང་ཁྲོ་མེ་འབར་བྱེད། དགེ་བ་གང་ག་དེ་ལ་མེ་བ་བསགས་ཆགས་བྱེད། ཨ་ནི་རྗེས་མ་ལོ་གསར་རྗེས་ནས་ཡོང་ཆགས་ཀྱི་རྒྱབ་ཆོག་པ་གྱིས་ཟེར་བ་དེ་འདྲ་གྱིས།